ལགས་སོ། ཨ་ནི་ཁ་སང་བདུན་ཕྲག་ད་ལྟ་ང་ཚོ་མཚམས་བཞག་ས་དེ་ཕལ་ཆེར་དབུ་མ་རང་རྒྱུད་པའི་ལུགས་ཀྱི་ད་དེ་བདེན་གྲུབ་འགོག་ཚུལ་དེ་རེད་བ། དེ་ནས་མར་འཕྲོས་ཀྱི་ད་དེ་དེའི་གཡས་གཡོན་དེ་བ་ཅིག་ང་ཚོ་མཚམས་བཞག་ཡ་དྲན་གྱི་འདུག་ཨ་ནི་དེ་རིང་ད་ག་རང་ནས་མུ་མཐུད་བྱས་ང་ཚོ་ཀློག་ཡ་བྱས། ཨ་ནི་མུ་མཐུད་བྱས་ནས་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་ཡ་ཡིན། འདི་ཨ་ལེ་སྔོན་ལ་ངས་སི་ཀི་རིན་ཤེར་ཅིག་བྱེད་ཆོག་པ་ཅིག་འདི་ཀརྨ་ལགས་ད་ལྟ་འདི་དཔེ་ཆ་འདིའི་མདུན་ལ་ཁ་ཕྱེ་ཡོད་ན། ཡོད་ལགས། ལགས་སོ་ལགས་སོ། འདི་ད་ལྟ་འདི་ང་ཚོ་མཚམས་བཞག་ས་འདི་ངས་ད་དེ་ནས་མར་འགོ་འཛུགས་བཞག་ན་འགྲིག་གི་འདུག་ད་ལྟ་འོག་ནས་རང་རྒྱུད་པའི་ཨ་ནི་རིགས་པས་འགོག་ཚུལ་ཐུན་མོང་མ་ཡིན་པ་རྣམས་མི་སྟོན་པས་གསུངས་ཡོད་ཞུ་དོ། འདི་མཚམས་དེ་མར་བྱས། ཨ་ནི་དེ་ནས་མར་ང་ཚོ་ཀློག་བྱས། ཨ་ནི་དེ་ནས་མར་ཅིག་རང་རང་གོ་བ་ག་རེ་ཆགས་ཀྱི་ཡོད་མེད་དེའི་ཐོག་ལ་བགྲོ་གླེང་ཞུས་བཞག་ན་རོ། ཨ་ནི། རབ་དགའ་ལགས། ཨ་ལེ་ལགས་འོང་གསུངས་དང་། ང་གཅིག་ཞུ་ཡ་ཅིག་འདུག་ཁ་སང་རབ་དགའ་ལགས་ཀྱིས་འདི་ད་ལྟ་གསུང་ཡས་ད་སྐོར་ལ་ཡ་དྲི་བ་18ཅིག་བཏོན་གནང་འདུག་ཨ་ལགས། ལགས་འོང་ལགས་འོང་། འོ་འདི་ད་ངས་ཀྱི་བདུན་ཕྲག་འདིའི་ནང་ལ་ཏོག་ཙམ་ལན་མར་བྲིས་ཡས་ཐབས་ཤེས་འདྲ་བོ་བྱས་པ་ཡིན། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་ནི་འགོ་འདི་ནས་མར་ཕལ་ཆེར་གཅིག་གི་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཚོ་བར་དུ་རོབ་རོབ་ཅིག་ད་ཕལ་ཆེར་10པ་ཙམ་ཅིག་རོབ་རོབ་བྲིས་ཁུལ་བྱས་པ་ཡིན་ལགས། ཨ་ནི་དེ་ནས་ཨ་ནི་གཅིག་གི་བཀླགས་བྱས་ཁྱོན་ནས་ཅིག་ཁུངས་འཁྱོལ་མ་སོང་། ལགས་སོ་ལགས་སོ། ཨ་ནི་དེ་རིང་ང་ཚོ་འདིའི་དྲི་བ་ད་ག་རང་མར་རེ་རེ་བྱས་བྱས་གོ་བསྡུར་གནང་ན་ག་འདྲས་ཡིན་ན་བསམ། གང་ཡིན་ཟེར་ན་ད་བརྗོད་གཞི་གོ་རབ་དགའ་ལགས་ད་ལྟ་གསུང་ཡས་ད་དཔེ་ཆའི་ནང་ད་ག་རང་རེད་བ་ལགས་ཡིན། ཨ་ནི་འདི་ངའི་བསམ་པ་འདི་དྲི་བ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་བསམ་གི་ཧ་གོ་ཡས་ལགས། ད་ཡང་འདི་དེབ་འདི་ཡང་བསྐྱར་ཡང་བསྐྱར་ཀློག་ན། སྤྱིར་བཏང་ག་ཚོད་ཀློག་ན་དེ་ཚོད་གསལ་རུ་འགྲོ་ཡས་འགྲོ་གི་འདུག་དེ་ཡང་པ་ར་ཅིག་ནས་ཐེངས་མང་པོ་ཀློག་ན་ཡང་མགོ་འཁྲུག་འགྲོ་ཉེན་འདྲ་བོ་ཅིག་འདུག་ལགས། རེད་བ། དེ་བྱེད་དུས་འདི་རབ་དགའ་ལགས་ཀྱིས་དྲི་བ་འདི་གས་འདི་མར་རེ་རེ་བྱས་ལན་ཅིག་གོ་བསྡུར་གནང་ཡིན་ན་ཡག་པོ་མེད་འགྲོ་བསམ་སོང་ལགས། ལགས་སོ་ལགས་སོ། འདི་བྱས་ན་འགྲིག་གི་འདུག་སྐར་མ་ཞུ་བ་འདི་དྲི་བ་འདི་ངས་སི་ཀི་རིན་ཤེར་ཅིག་བྱས་ཐུབ་ན་ཡག་པོ་འདུག་དྲི་བ་འདི་རབ་དགའ་ལགས་ངས་མ་ནས་མགོ་ནས་ཏོག་ཙམ་ཅིག་ལན་ཅིག་བརྒྱབ་ཡོད་ལགས། འདིའི་ལན་འདི་འགྲིག་འདུག་མི་འདུག་ཅིག་ལྟ་ཡས་བྱུང་ན་ཕན་ཐོགས་ཆེན་པོ་ཞིག་ཡོང་ས་རེད། ལགས་སོ་ལགས་སོ། ཡ་འགྲིག་འདུག་ད་ཡང་འདི་ག་རེ་ཟེར་དགོས་རེད། ཤེར་བྱེད་ཡས་དེ་ཏག་ཏག་ཅིག་འགྲིག་གི་མི་འདུག་བ་ལགས། འདི་ག་འདྲས་བྱེད་དགོས་ཡིན་ན། དྲི་བ་འདི་ངས་ཤེར་བྱེད་དགོས་རེད་བ། ཤེར་བྱེད་ཆོག་ཨ་ནི་ཀརྨ་ལགས་ཀྱིས་འདིའི་ཐོག་ལ་ད་ལན་དང་དགོངས་ཚུལ་ག་རེ་ཡོད་ན་ཐད་ཀར་ཐད་ཀར་གསུང་གི་གནང་ན་ར། ཨ་ལས་ལགས་སོ། འདི་ཕལ་ཆེར་དགའ་ས་མ་རེད་ར། དེ་འདྲ་བྱས་བཞག་པ་ཡིན་ན། འདི་ཨོ་ཀརྨ་རེད། འདི་དྲི་བ་འདི་ངས་ད་ལྟ་ཀརྨ་ལགས་ད་ལྟ་སི་ཀི་རིན་ཤེར་གཟིགས་ཐུབ་མི་འདུག་ཡིན་ནའི་ད་ལྟ་ཨོ་ཇོ་ལགས་བཀྲ་ཤིས་བདེ་ལེགས་ཕེབས་ཤག་བཀྲ་ཤིས་བདེ་ལེགས། རྒྱུན་རིང་པོ་བྱས་ནས་མཇལ་སོང་། བཀྲ་ཤིས་བདེ་ལེགས། ང་དེ་ཚར་མི་ཚར་ནས་ཕ་གིའི་ཝཱ་ར་ཎ་སི་སླེབས་བསྡད་པ། ཨ་ལས་ལགས་སོ་ལགས་སོ། འདི་ད་ལྟ་ཨ་ལས་ཇོ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ཅག་ཡིན་ཟེར་བ། ད་ལྟ་རྡོ་རྗེ་གདན་ད་ལྟ། ཨོ་དེ་མཚམས་དེ་ལྟ་བུ་ཕ་གི་ཚར་ནས་ཝཱ་ར་ཎ་སི་སླེབས་འདུག་ད་ལྟ་དེ་རོགས་པ་བྱ་སླེབས་འདུག་ད་ངེད་གཉིས་བྱས་པ་ངས། ལགས་སོ་ལགས་སོ། ཡིན་ད་ཡིན། རེད་རེད་རེད། ཐུགས་རྗེ་ཆེ། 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 ཇོ་བཀྲ་ཤིས་བདེ་ལེགས་ཕེབས། ཡ་ཡ། ལགས་སོ། འདི་དྲི་བ་འདི་ངས་ད་ལྟ་སྐར་མ་ཞུ་བ་ཀརྨ་ལགས་ངས་འདི་སི་ཀི་རིན་ཤེར་ཞུ་ཆོག་ཨོ་དེ་དྲི་བ་དེ་ངས་སོ། ཨོ་ཁེ། ཡིན་ན་ངས་གནས་སྐབས་ངས་ད་ལྟ་དགོངས་པ་རབ་གསལ་འདི་ངས་སི་ཀི་རིན་ཤེར་མ་བྱེད་རུ་བྱས། འདི་རེད་བ། ཨོ་ཁེ། འདི། ཨོ་ཁེ། ད་ལྟ་དེ་ལ་སི་ཀི་རིན་ཤེར་ཞུས་བྱས་ཡོད་རེད་བ། ད་དྲི་བ་ད་ག་རང་རེད། ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་ངས་ད་འདི་དྲི་བ་འདི་ཚོ་ང་རང་རང་གི་གཅིག་ནས་ང་རང་ལ་དོགས་འདྲི་ག་རེ་བྱུང་པ་དེ་རེད་བ། དོགས་པ་བྱུང་པ་དེ་འདྲས་ཡང་མིན་ན་དྲི་བ་དེ་ཚོ་གནད་འགག་ཆེན་པོ་འདུག་དྲན་པ་དེ་ཚོ་ངས་གཅིག་གནད་དོན་ཁག་དེ་ཚོ་ངས་དྲི་བའི་གི་ཚུལ་དུ་བཀོད་བཞག་པ་ཡིན། ཨ་ནི་སྤྱིར་བཏང་དྲི་བ་དེ་འདྲས་ཡོད་པ་ཡིན་ན་ཡང་རང་རང་དཔེ་ཆ་བལྟ་ཡོང་དུས་ཡང་གཅིག་གོ་བ་ཕྲན་བུ་ཆགས་ཡ་ཅིག་ཡོད་རེད། ཡིན་ན་དངོས་སུ་ཡང་དེ་འདྲའི་དྲི་བ་དེ་འདྲ་ཡོད་པ་ཡིན་ན་ཡང་བསམ་བློ་བཏང་སྟངས་ལ་ཡང་ཅིག་བསམ་བློ་བཏང་ཕྱོགས་ལ་ཡང་ཅིག་ཁྱད་པར་བཟོ་གི་མེད་ན་དྲན་སོང་ར། དེ་ཡིན་ཙང་ངས་དྲི་བ་བཀོད་པ་ཡིན། ཨ་ནི་ངས་ཞུ་ཡ་ཅིག་ལ་ད་དེ་དྲི་བ་ལ་ལན་ཡོད་དང་མེད་དེ་ཕྱོགས་གཅིག་ནས་བསམ་བཏང་ན་དྲི་བ་ཡང་དག་པ་ཡིན་མིན་ལ་རག་ལས་ར། སྤྱིར་བཏང་ལན་ཡོད་མེད་དེ། ལན་ཡོད་པ་བྱས། དེ་ཡང་སོ་སོ་ཤེས་མ་ཤེས་སྐད་ཆ་གཅིག་རེད་དེ། ཡིན་ན་དྲི་བ་ཁོ་རང་གལ་སྲིད་ཡང་དག་པ་ཅིག་མ་ཡིན་པ་ཅིག་ཡིན་ན། དྲི་བ་མ་དག་པ་ཅིག་ཡིན་ན། ཨ་ནི་དེ་ལ་ལན་འཚོལ་བ་ཡིན་ན་ལན་རྙེད་མཁན་ཡོད་མ་རེད་བ། དེ་ཡིན་ཙང་ངས་དྲི་བ་བཏང་བཞག་པ་དེ་100%ཡང་དག་པ་ཅིག་དང་ལན་ཡོད་པ་ཅིག་རེད་ལབ་ཅིག་ངས་100%ཅིག་ང་ལ་གདེང་ཚོད་མེད་ཞུ་ཡས་ཡིན། ཡིན་པ་ཡིན་ན་དེའི་ཐོག་ལ་བགྲོ་གླེང་ཞུས་པ་ཡིན་ན་ཡང་དེའི་དྲི་བ་ཁོ་རང་ཡང་དག་པ་ཡིན་དང་མིན་གསལ་པོ་ཆགས་ཀྱི་རེད་བ། དེ་ཡིན་ཙང་ཕྱོགས་གཉིས་ཆ་ལ་དགེ་མཚན་ཡོད་ས་རེད་དྲན་གྱི་འདུག་ད་ཡིན་ན་ད་མང་པོ་ཞུ་མི་དགོས། ད་དེའི་སྒང་ལ་ང་ཚོས་ཕྱིན་པ་ཡིན་ན་རེད་བ། དེའི་བརྒྱུད་ནས་ཨ་ནི་ལྷག་པར་དུ་དབུ་མ་རང་རྒྱུད་པའི་ལུགས་ཀྱི་ད་ཅིག་དགག་ཕྱོགས་ངོས་བཟུང་བ་དང་། དེ་དང་འབྲེལ་བའི་ཐོག་ནས་ང་ཚོས་ཅིག་ག་ལ་གང་འཚམ་ཅིག་ད་ལྟ་དགོངས་པ་རབ་གསལ་གཞི་བཞག་བྱས་ནས་མར་ཕྱིན་ཡོད་རེད། ཡིན་པ་ཡིན་ན་ད་དྲི་བ་འདི་ཚོ་ལ་ང་ཚོས་ཅིག་རང་རང་གི་བསམ་ཚུལ་ཞིག་ཞུས་ནས་རེད་བ། ཨ་ནི་ག་གམ་ཞིག་སོ་སོ་ལ་ད་ཅིག་བློ་ལ་ཅིག་ཤར་གྱི་འདུག་དང་མི་འདུག་རེད་བ། གནད་དོན་ཁག་འདི་ཚོ་དེ་གི་ཐོག་ནས་ཡང་ཅིག་རང་རྒྱུད་པའི་ལུགས་ཀྱི་ལྟ་བའི་གོ་བ་ག་ཚོད་ཆགས་ཀྱི་ཡོད་མེད་དེ་སོ་སོ་ལ་ཅིག་ག་ལ་གང་འཚམ་ཅིག་ད་སོ་སོ་ལ་ཅིག་ངེས་པ་རེ་ཅིག་རྙེད་བཅུག་གི་རེད་བ། དེ་ཡིན་ཙང་ད་ང་ཚོ་དྲི་བ་དེ་རེ་རེ་བྱས་ནས་མར་དེ་འདྲ་འགྲོ་ཤེ་ན་ར། དེ་ཡིན་དུས་དྲི་བ་དང་པོ་དེ་དེ་རེད་ཤག་ར། ད་ཡིན་དེ་ད་དགོངས་པ་རབ་གསལ་ནང་མཇལ་ཡོད་པའི་རང་རྒྱུད་པའི་ལུགས་ཀྱི་དགག་ཕྱོགས་ངོས་བཟུང་དང་། ཨ་ནི་ལྷག་པར་དུ་དེ་དང་འབྲེལ་བའི་ས་བཅད་ད་ལྟ་འཇིག་རྟེན་པ་ལ་ལྟོས་པའི་སྒྱུ་མའི་དཔེས་བསྟན་པའི་ས་བཅད་གཉིས་དང་འབྲེལ་བའི་ཨ་ནི་དྲི་བ་ཁ་ཤས་ཅིག་དེ་ལ་ཨ་ནི་ངས་བཀོད་བཞག་ཡོད་ལ་ནི་ངས་ཅིག་ཞུས་ཡོད། དེ་ནང་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་རང་རྒྱུད་པའི་ལུགས་ཀྱི་རིགས་པའི་དགག་བྱ་དེ་ག་ཡིན་མིན། རང་རྒྱུད་པའི་ལུགས་ལ་རིགས་པའི་དགག་བྱ་ལབ་ན་ག་འདྲས་ཅིག་ཚད་ག་འདྲས་ཅིག་བཞག་གི་ཡོད་མེད། འོ་དེའི་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་ཡ་ཡོད་ན་གསུང་རོགས་གྱིས། དང་པོ་ཀ་མ་ལ་ཡིན་པས། ཀ་མ་ལ་འདི་སྒང་ལ་ཅིག་ལན་འདི་འདྲ་ཅིག་ཁ་ཤས་ཅིག་བཀོད་གནང་ཡོད་གསུངས་འདུག་ལགས་འོང་རབ་དགའ་ལགས། དེ་ལ་ད་ལྟ་རང་རྒྱུད་པའི་ལུགས་ཀྱི་རིགས་པའི་དགག་བྱ་ངོས་བཟུང་བྱས་རེད་བ་ལ། འདི་ལ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མིན་པར། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ནི་དབུ་མ་རང་རྒྱུད་པའི་རིགས་པའི་དགག་བྱ་ཡིན། དགག་བྱ་ཡིན། ཡང་ན། ཡང་མིན་ན་འདི་གཞན་པ་ཅིག་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི། བདེན་པ་དང་དོན་དམ་པ་དང་ཡང་དག་པར་ཡོད་པ་དང་དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། དེ་ད་ཕ་གི་ད་ལྟ་དེ་དབུ་མ་འཇུག་པ་རང་གི་ག་རེ་ཟ་དགོངས་པ་རབ་གསལ་ནང་གི་ཚིག་རང་རེད་བ་ལ། རེད་རེད་རེད། གང་གི་འདི་ང་ཚོ་ལ་ད་ལྟ་དགེ་བཤེས་ལགས་ཀྱིས་ རེད་རེད། དགེ་བཤེས་ལགས་ གསུང་ཡས་དེ་བྱས། རེད་རེད། དེ་འགྲིག་གི་ཡོད་ན་ལ། དེ་ཕལ་ཆེར་ངས་འགྲིག་གི་ཡོད་རེད་བསམ་གྱི་འདུག་རེད་བ། ད་དེ་དགོངས་པ་རབ་གསལ་ནང་གསུངས་པ་དེ་ད་དེ་རེད་དེ། ཡིན་ན་བྱུང་གསུམ་བྱུང་ན་ད་ལྟ་དགེ་བཤེས་ལགས་ཀྱིས་གང་གསུངས་པ་དེ་ད་ག་རང་ཅིག་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་བློ་འཛིན་བྱས་ཐུབ་པ་ཡིན་ན་དེ་ཡག་པོ་ཡོད་ས་རེད་ར། བློ་གནོད་མེད་སྣང་བས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་དེ་ཨ་ནི་དགག་བྱ་བདེན་གྲུབ་རེད་ཟེར་བ། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་གྲུབ་རེད། འོ་ཡ། ད་འོ་འདི་ཕལ་ཆེར་ད་ག་རང་ཞུས་ན་འགྲིག་གི་རེད་བསམ་གྱི་འདུག་ར། ལགས་སོ་ལགས། འོ་འདི་དྲི་བ་དང་པོ་དེ་བྱས། འོ་འདིའི་ཐོག་ལ་དོགས་འདྲི་ཡོད་ན། ད་སྤྱིར་བཏང་བློ་གནོད་མེད་ལབ་ན་ག་རེ་རེད། འདི་ཕལ་ཆེར་གཤམ་ལ་སླེབས་ཀྱི་རེད་དྲན་གྱི་འདུག་ར། ཡིན་ན་སྤྱིར་བཏང་དགག་བྱ་གི་ཚད་ག་བ་ལ་བཞག་གི་ཡོད་མེད་འདི་ད་ཅིག་དགེ་བཤེས་ལགས་ཀྱིས་ད་ཅིག་གསུངས་པ་ནང་བཞིན་བྱས་ནས་ད་ཇི་བཞིན་པ་ཅིག་ད་སོ་སོའི་བློ་ལ་བློ་འཛིན་བྱེད་ཐུབ་ཡ་དེ་ད་གནད་འགག་ཆེན་པོ་རེད་དྲན་གྱི་འདུག་དེ་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་དེ་ད་ག་རང་བྱས། ད་དྲི་བ་གཉིས་པ་དེ་དེ་རེད་དོ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱོར་ཚུལ་གཉིས་ཡོད་པ་དེ་གང་ཡིན་ར། དང་པོ་དྲི་བ་དེ་ལ་ནང་གསེས་གཉིས་འདུག་ནང་གསེས་དང་པོ་དེ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ལབ་ནས་དོན་དམ་མེད་དོན་དམ་དུ་མེད་ལབ་ནས་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་རྒྱུ་གཉིས་ཡོང་གི་འདུག་ཟེར་བ། ད་ལྟ་དབུ་མ་སྣང་བ་ནས་གཉིས་བྱུང་གི་འདུག་ཨ། དེ་ཡིན་ཙང་ད་ག་རང་ནས་རང་རྒྱུད་པའི་ལུགས་ལ་གཉིས་ཡོད་པ་དེ་ད་ག་རང་ནས་གོ་ཐུབ་ཀྱི་རེད་བ། དེ་གཉིས་ག་རེ་ཡིན་མིན་གཅིག་བྱས། དེ་གཉིས་སོ་སོར་མ་ཕྱེ་བ་ཡིན་ན་རེད་བ། སོ་སོའི་དབྱེ་བ་མ་ཕྱེ་བ་བྱས་འདྲེས་སོང་པ་ཡིན་ན། གཅིག་ཏུ་གོ་བ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་མེད། འདི་དྲི་བ་གཉིས་པ་བྱས་རེད་བ། དེ་ནང་ནང་གསེས་གཉིས་པ་རུ་བྱས། ཨ་ལེ་སྔོན་ལ་དེ་ནང་གི་ནང་གསེས་དང་པོ་དེ་ཡིན་ད་རེད་བ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱོར་ཚུལ་གཉིས་ཡོད་པ་དེ་ག་རེ་ཡིན། འོ་དེའི་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཅིག་དགོངས་ཚུལ་གསུང་ཡ་ཡིན་ན། ཨོ། འདི་ལ་ཡ་རབ་དགའ་ལགས། ད་ལྟ་ངས་འདི་བྲིས་པ་འདི་མར་ཅིག་ཀློག་གི་ཡིན། ཨ་ནི་ད་ལྟ་ག་རེ་ཟ་བཀྲ་ཤིས་ལགས་དང་ཨ་ནི་རྣམ་པ་ཚོ་དགོངས་ཚུལ་གསུང་རོགས་གནང་། ད་ལྟ་ངས་འདི་ལ་འདི་འདྲ་བྲིས་ཤག་ལ། དགག་བྱ་དོན་དམ་གྱི་ཁྱད་པར་སྦྱོར་ཚུལ་གཉིས་ནི། ཐོས་བསམ་སྒོམ་གསུམ་གྱི་རིགས་པའི། སོ་རི། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་སྦྱོར་ཚུལ་གཅིག་དང་། བློའི་དབང་གིས་བཞག་པ་མིན་པར་དོན་གྱི་འདུག་ལུགས་སུ་ཡོད་པ་གཉིས་སོ། འདི་གཉིས་འདི་ཁྱད་པར་གཉིས་གོ། ཨ་ནི་ནང་གསེས་ཀྱི་དྲི་བ་གཉིས་པ་དེ་ལ། འདི་གཉིས་སོ། ཀརྨ་ལགས། དང་པོ་འདི་ནང་དྲི་བ་དང་པོ་འདི་ང་ཚོས་གསལ་པོ་བཟོས་ན་ར། ལགས་སོ་ལགས། ད་ལྟ་ཀརྨ་ལགས་གསུངས་པ་འདི་ངས་ཕལ་ཆེར་ད་ག་རང་རེད་དྲན་གྱི་འདུག་དེ་ད་ལྟ་ངས་དགོངས་པ་རབ་གསལ་ད་ལྟ་ངས་དེ་སི་ཀི་རིན་ཤེར་བྱས་བཞག་ཡོད། དེའི་ནང་ལོགས་ལ་ད་ལྟ་དེ་འདྲས་གསུངས་འདུག་སྤྱིར་བཏང་དྲི་བ་དོགས་འདྲི་དེ་ཡོང་ས་དེ་འདི་རེད་ར། ད་ལྟ་དེའི་རྒྱབ་ལྗོངས་འདྲ་ཞུས་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེས་འདི་གསུངས་ར། བློ་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ངོས་ནས་ཡོད་པ་འཛིན་པ་དེ་ཨ་ནི་བདེན་འཛིན་རེད། ཨ་ནི་དེ་ལྟར་ཡོད་པ་དེ་བདེན་གྲུབ་རེད་གསུངས་ར་བ། རང་རྒྱུད་པའི་ལུགས་ལ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་འདྲ་གསུངས་ར་བ། དེ་ལྟར་བྱས་ན། བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་པ་དང་ཡང་དག་པར་ཡོད་པ་དང་གི་ཀརྨ་ལགས་གསུངས་པ་ནང་བཞིན། དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། ཨ་ནི་དེ་ལ་དྲི་བ་དེ་འདྲ་ཞིག་སླེབས་ར། དོགས་པ་དེ་འདྲ་ཞིག་སླེབས་རེད། འོ་ན་དབུ་མ་སྣང་བ་ད་ག་རང་ར་དེ་ཉིད་ལས། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། དོན་དམ་པར་སྐྱེ་བ་མེད་ལབ་ཡས་ཀྱི་ད་ལྟ་སྐྱེ་བ་མེད་ས་ཀྱི་དོན་དམ་འདི། དགག་བྱའི་གི་ཁྱད་པར་དོན་དམ་འདི་ག་རེ་རེད་ལབ་ཡིན་དུས་དབུ་མ་སྣང་བ་ནང་དེ་འདྲས་ཅིག་གསུངས་ཤག་ར། དེ་དག་ཡང་དག་པའི་ཤེས་པའི་སྐྱེ་བ་མ་གྲུབ་བོ་ཞེས་བཤད་པར་འགྱུར་རོ། ལབ་ཡིན་དུས་འདི་དོན་དམ་འདི་ཡང་དག་པའི་ཤེས་པ་ལ་གོ་དགོས་རེད། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་གོ་དགོས་རེད་ར། དེ་འདྲས་ཅིག་གསུང་ཚུལ་འདུག་ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི་དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱི་སྐྱེ་བ་དང་ཡོད་པར་སྒྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན་ར། དེ་ཡིན་དུས་དེ་འདྲའི་གི་གོ་བ་དོན་དམ་གྱི་གོ་བ་ལེན་སྟངས་གཉིས་པ་ཅིག་འདུག་བ། དེ་ཡིན་ན་གང་གསུངས་པ་དེ་དང་ཨ་ནི་འགལ་གྱི་མ་རེད་པས། དོན་དམ་གྱི་གོ་བ་དེ་མི་འདྲ་བ་ཆགས་ཀྱི་མི་འདུག་པས་ལབ་བྱས། དེ་འདྲའི་དོགས་གཅོད་ཞིག་སླེབས་ར། དེ་སླེབས་དུས་ཨ་ནི་དེ་གཤམ་དུ་རྗེ་རིན་པོ་ཆེ་དེ་གསུངས་ལ་བདེན་ཏེ་ར། བདེན་ཏེ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་ལ་གཉིས་ཤེས་དགོས་ཏེ། ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་དོན་དམ་གཅིག་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས་དེའི་ངོར་ཡོད་པ་དེ་དོན་དམ་དུ་ཡོད་པ་གཅིག་གོ་བ་གཅིག་བྱས་ར། ཨ་ནི་བློའི་དབང་གིས་བཞག་པ་མིན་པའི་དོན་གྱི་སྡོད་ལུགས་སུ་ཡོད་པ་ལ་དོན་དམ་དུ་བྱས་བྱས། ཨ་ནི་དེར་ཡོད་པ་དེ་ཨ་ནི་དོན་དམ་དུ་ཡོད་ཚུལ་གཉིས་པ་དེ་རེད་ར། དེ་ཡིན་ཙང་དོན་དམ་དོན་དམ་ལ་ནི་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་དེ་ལ་གོ་བ་གཉིས་ལེན་ཡོད་རེད་ར། གཅིག་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས། ཨ་ནི་གཞན་པ་དེ་བློའི་དབང་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་སུ་ཡོད་པ་དེ་དོན་དམ་བྱས། དེ་ཚོ་དོན་དམ་དོན་དམ་ལ་ནི་སྦྱར་ཚད་ཚང་མ་གོ་བ་གཅིག་ལ་དྲན་ཡས་ཡོད་མ་རེད། སྐབས་རེ་སྐབས་རེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་གོ་ཡས་ཡོད་རེད། སྐབས་རེ་སྐབས་རེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ་གོ་ཡས་ཡོད་རེད་ཟེར། ད་དེ་གསལ་པོ་ཆགས་སོང་། དེ་ཀརྨ་ལགས་ཀྱིས་གསུངས་པ་དེ་ད་རང་རེད། ལགས་སོ། ཨོ་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ་ད་ལྟ་དེ་དེ་རིང་ང་ཚོ་ད་ལྟ་ངས་ད་གིན་ངས་ཁ་སང་དྲི་བ་ཁ་ཤས་ཤིག་བཏང་བཞག་ཡོད། ཨ་ནི་དེའི་ཐོག་ལ་ཨ་ནི་ཅིག་ཀརྨ་ལགས་ཀྱིས་གོ་བསྡུར་བྱེད་ཐུབ་ན་ཡག་པོ་འདུག་གསུང་གི་འདུག་ཨ་ནི་དེ་ཡིན་ཙང་ང་ཚོ་དྲི་བ་རེ་རེ་བྱས་ནས་ད་ལྟ་མར་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་དྲི་བ་གཉིས་པ་དེར་སླེབས་བསྡད་ཡོད། དྲི་བ་གཉིས་པ་དེ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་གཉིས་དེ་ག་རེ་ཡིན་མིན་དང་། ཨ་ནི་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་དོན་དམ་གཉིས་དེ་སོ་སོར་ཨ་ནི་དབྱེ་བ་ཕྱེ་མ་ཤེས་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་མེད། དེ་གཉིས་གོ་བ་གཅིག་ལ་དྲན་པ་ཡིན་ན་སྐྱོན་ག་རེ་ཡོད་མེད་ཀྱི་ཐོག་ལ་ང་ཚོ་ད་ལྟ་དེ་འདྲའི་གོ་བསྡུར་བྱེད་བཞིན་པ་རེད། ལགས་སོ། ཨ་ནི་ད་ཀརྨ་ལགས་ཀྱིས་ད་ལྟ་དེ་དང་པོ་དེ་གསུངས་སོང་བ། ནང་གསེས་དང་པོ་དེ་གི་ལན་གསུངས་སོང་། དེ་ཕལ་ཆེར་ངས་ད་ག་རང་དྲན་གྱི་འདུག་ད་དེ་ནང་གི་དྲི་བའི་ནང་གསེས་གཉིས་པ་དེའི་ཐོག་ལ་ཀརྨ་ལགས་དགོངས་ཚུལ་ག་རེ་ཡོད་ན། ད་ལྟ་དེ་གཉིས་སོ་སོ་ཕྱེ་མ་ཤེས་པ་ཡིན་ན་སྐྱོན་ག་རེ་ཡོད་མེད། འདི་གཉིས་སོ་སོར་ཕྱེ་དགོས་པ་ནི། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་སྦྱོར་བ་ནི། དོན་དམ་དཔྱོད་བྱེད་ཀྱི་བློ་ཡིན་པས། འདིའི་ངོར་སྟོང་ཉིད་གྲུབ་ཀྱི། བློའི་དབང་གིས་བཞག་པ་མིན་པར། དོན་གྱི་སྡོད་ལུགས་སུ་ཡོད་པ་ནི། གོ་བ་འདི་བྱུང་མ་སོང་། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པར་དཔྱོད་པ་ནི་མེད་པའི་ཕྱིར་རོ། དེ་ཡོད་མ་རེད། གཉིས་པ་དེ། ད་རང་རེད་ལ། ཨ་ལས་ཨ་ལས། ཨ་ནི་ལགས་སོ། ད་དེ་བློའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ལགས། འདི་གཅིག་བྱས། ཨ་ནི་ཡིན་ན་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་ཡོད་རེད་པས། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་ཨ་ནི་འདི་དོན་དམ་དཔྱོད་བྱེད་ཀྱི། ལགས་ལགས། འདིའི་ངོ་ལ་ག་རེ་ཡོད་རེད། གོ་བ་ལ་དོན་དམ་དཔྱོད་བྱེད་ཀྱི་ བློ་ཡིན་པས་དེའི་ངོར་སྟོང་ཉིད་གྲུབ། དེའི་ངོ་ལ་སྟོང་པ་ཉིད་དེ་གྲུབ་ཀྱི་ཡོད་རེད་བ། ཨ་ལས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་སྟོང་པ་ཉིད་གྲུབ་ཀྱི་རེད་ཟེར་བ། ལགས་འོང་། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་སྟོང་པ་ཉིད་གྲུབ་ན། ཨ་ནི་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་གཉིས་དེ་གཅིག་ལ་གོ་ན་སྐྱོན་ག་ཡོད་རེད། དོན་དམ་བློ་གཉིས་པོ་འདི་མ་རེད་པས་ལ་ག་རེ་ཟ། བློ་གནོད་མེད་ལ་སྣང་བས་བཞག་པ་ཟེར་ཡས་འདི་དང་ད་ལྟ་ཐོས་བསམ་སྒོམ་གསུམ་རིགས་ཤེས་འདི། རེད་རེད་རེད། ད་འདི་སྟོང་པ་ཉིད་འདི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་གྲུབ་ཡོད་རེད་བ། ལགས་འོང་། ད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་གྲུབ་པ་དེ་དོན་དམ་པར་ཡོད་ལབ་རེད་བ། དེའི་བྱས་ཨ་ནི་གལ་སྲིད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་ཡོད་པ་དང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་གཉིས་དེ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་དོན་གྱི་སྡོད་ལུགས་སུ་ཡོད་པ་གཉིས་དེ་གོ་བ་གཅིག་ལ་ལེན་བཞག་པ་ཡིན་ན། ཨ་ནི་སྟོང་ཉིད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་གྲུབ་ན་ཨ་ནི་ག་རེ་ཡིན་དགོས་པ་ཁྱབ་ཀྱི་རེད། ཡིན་དགོས་ཀྱི་རེད། གལ་སྲིད་དེ་གཉིས་གཅིག་ཡིན་ན། ཨོ་རེད། ད་འདི་སྟོང་ཉིད་འདི། ཨོ་འདི་ཕལ་ཆེར་ཀརྨ་ལགས་ཀྱིས་འདི་ལན་ཕལ་ཆེར་ད་གིན་ཕུལ་སོང་དྲན་གྱི་འདུག་ར། ལན་གསུངས་སོང་ར། ད་འདི་ངས་ཏོག་ཙམ་གསལ་བོ་བཟོས་པའི་སྐད་ཆ་འདྲ་ཅིག་རེད། ད་དཔེར་ན་ཆ་བཞག་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་གྱི་སྡོད་ལུགས་དངོས་སུ་ཡོད་ན་ཨ་ནི་ག་རེ་རེད་འདི། དབུ་མ་རང་རྒྱུད་པའི་ལུགས་ཀྱི་ག་རེ་རེད། ཨ་ནི་རང་བཞིན་གྱིས་གྲུབ་པ་ཆགས་ཀྱི་རེད་བ། དེ་རང་བཞིན་གྱིས་གསུང་ཡ་ཡོད་མ་རེད་ད་ཀརྨ་ལགས། བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་ཨ་ལས་ལོ། ག་ལ་ན་དབུ་མ་རང་རྒྱུད་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་རེད་བ། ཡིན་ཙང་དབུ་མ་རང་རྒྱུད་པའི་ལུགས་ལ་ད་དམིགས་སུ་བཀར་བྱས་ང་ཚོས་བདེན་པར་གྲུབ་པ་ཡང་དག་པར་གྲུབ་པ་དོན་དམ་པར་གྲུབ་པ་དེ་གསུམ་པོ་གཅིག་པོ་དགག་བྱ་ལ་ཁས་ལེན་པ་མ་གཏོགས། རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་བ། རང་ངོས་ནས་གྲུབ་པ་དེ་གསུམ་པོ་དེ་དགག་བྱ་ཁས་ལེན་གྱི་ཡོད་མ་རེད་བ། དེ་ང་ཚོ་གསལ་བོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་གཅིག་བྱས། གཉིས་པ་དེ་ད་ལྟ་ད་ཀརྨ་ལགས་གསུངས་པ་ནང་བཞིན་རེད། གལ་སྲིད་བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་སུ་ཡོད་ན། ཨ་ནི་དེ་བདེན་པར་གྲུབ་པ་ཆགས་ཀྱི་རེད་ཟེར་བ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་རེད། བདེན་གྲུབ་དེ་ག་རེད། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་རེད་དམ་མ་རེད། དགག་བྱ་རེད་བ། དགག་བྱ་རེད་ལ། དགག་བྱ་ལབ་པ་ཡིན་ན་ད་དེ་རྩ་བ་ཉིད་ནས་དེ་བདེན་པར་གྲུབ་པ་མེད་ལབ་དགོས་རེད་བ། གལ་སྲིད་བདེན་པར་གྲུབ་པ་ཡོད་ན་བདེན་པར་གྲུབ་པ་དེ་དགག་བྱ་ཆགས་ཀྱི་མ་རེད་བ། དེ་ཡིན་ཙང་བདེན་པར་གྲུབ་པ་དེ་ཀརྨ་ལགས་ཡིས་ད་གིན་གསུངས་པ་ནང་བཞིན་བདེན་པར་གྲུབ་པ་རྩ་བ་ཉིད་ནས་མེད་ཟེར་བ། བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་རྩ་བ་ཉིད་ནས་མེད་རེད་བ། མེད་པ་རེད་གསུངས་རེད་བ། དེ་འདྲ་ཅིག་མེད་པ་རེད། ཨ་ནི་གལ་སྲིད་དེ་འདྲ་དེ་མེད་པ་ཡིན་ན། ཨ་ནི་སྟོང་པ་ཉིད་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་གྲུབ་ཡོད་རེད་གསུངས་རེད་བ། ཀརྨ་ལགས། ད་གལ་སྲིད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་གྲུབ་པ་དང་བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་སུ་ཡོད་པ་དེ་གཉིས་གོ་བ་གཅིག་ལ་ལེན་ན། སྟོང་པ་ཉིད་དེ་བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་སུ་ཡོད་པ་ཅིག་ཡིན་དགོས་ཀྱི་རེད་བ། གལ་སྲིད་དེ་གཉིས་གཅིག་པ་ཡིན་ན། རེད་བ། རེད་རེད། ཡིན་ན་སྟོང་པ་ཉིད་དེ་མེད་པ་ཆགས་འགྲོ་གི་འདུག་བ། ཡང་མིན་ན་སྟོང་པ་ཉིད་དེ་བདེན་པར་གྲུབ་པ་ཆགས་ཀྱི་འདུག་བ། དེ་ཡིན་ཙང་ཡང་མིན་ན་སྟོང་པ་ཉིད་དེ་བདེན་པར་གྲུབ་པ་རེད་ལབ་ནས་ཁས་ལེན་དགོས་ཀྱི་རེད། ཡང་མིན་ན་སྟོང་པ་ཉིད་དེ་གཞི་མ་གྲུབ་ལབ་དགོས་ཀྱི་རེད་བ། སྟོང་པ་ཉིད་དེ་ཤེས་བྱ་མ་རེད། རེད་བ། དགག་བྱ་ཆགས་འགྲོ་གི་འདུག་དེ་དེ་གཅིག་ངས་ད་ལྟ་བཤད་པ་དེ་གོ་ཡོད་ན། ཨོ་ད་འདི་དཔེ་ཡག་པོ་བྱུང་སོང་རེད་པ་ལ། ང་འདི་གོ་འགྲོ་གོ་འགྲོ་བྱས་ཡང་དེ་ནས་འཁྲུག་འགྲོ་གི་འདུག་ལ། ད་ད་ལྟ་བར་དུ་ང་འདི་འཁྲུག་སོང་། རང་བཞིན་གྲུབ་པ་དང་། ག་རེ་ཟ། དོན་དམ་མ་རེད། གཞན་པ་འདི་ད་ལྟ་ག་རེ་གསུངས་སོང་ཨ་ལ། ད་ཁོང་ཚོས་རང་བཞིན་གྲུབ་པ་དེ་ཁས་ལེན་གྱི་ཡོད་རེད་བ་ལ། དེ་དུས་འདི་དགག་བྱ་མ་རེད་བ། ལགས་འོང་ལགས་འོང་། ཨོ། དེ་ཡིན་ཙང་དེ་ཡི་ཆད་མ་ཤེས་པ་ཡིན་ན་ནི་སྟོང་པ་ཉིད་དེ་བཞག་ཁག་པོ་ཞིག་ཆགས་ཡོད་ས་རེད་ར། ག་ལ་ན་སྟོང་ཉིད་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་གྲུབ་པ་ཅིག་ཁས་ལེན་ཕྱིན་ཆད་ལ། ཨ་ནི་སྟོང་པ་ཉིད་དེ་ཨ་ནི་བདེན་པར་གྲུབ་པ་ཡིན་པ་ཅིག་ཡང་མིན་ན་སྟོང་པ་ཉིད་དེ་ཤེས་བྱ་མ་རེད་ལབ་དགོས་ཀྱི་སྐོར་ལྟར་ར། སྟོང་པ་ཉིད་དེ་རིགས་པའི་དགག་བྱ་ཆགས་འགྲོ་གི་ར། ག་ལ་ན་བདེན་གྲུབ་ཆགས་འགྲོ་གི་འདུག་ཟེར་ད་ཅེ། འོ་དེ་འདྲའི་གི་ད་ཅིག་སྐྱོན་འགྲོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ག་ལབ་པ་ཡིན་ན་ད་ངས་དབུ་མ་འཇུག་པ་རང་ནས་མར་ཅིག་ཀློག་པ་ཡིན་ན་ར། དེ་འདྲ་གསུངས་འདུག་དེས་ན་སྐར་མ་ཞུ་ར། འདི་གཤམ་དེ་ནས་མར་བྱས། ད་ལྟ་དབུ་མ་འཇུག་པའི་ནང་ད་ལྟ་བདེན་ཏེ་གསུང་ཡས་དེ་ནས་མར་བྱས། དེ་སྔར་བཤད་པ་ལྟར་གྲུབ་པ་གཅིག་དང་དེ་དགག་བྱ་གི་དོན་དམ་ཁྱད་པར་སྦྱར་ཚུལ་གཉིས་དེ་གསུངས། དེ་ངོར་གྲུབ་པ་ཡིན། དེ་འདྲ་གསུངས་འདུག་ དོན་དམ་དུ་ཡོད་པར་བཞག་པ་གཉིས་ཀྱི་དང་པོའི་དོན་དམ། དང་པོའི་དོན་དམ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོར་ར། རིགས་ཤེས་དེ་དོན་དམ་བྱས། དེའི་ངོར་ཡོད་པ་དེ་དོན་དམ་དུ་ཡོད་པ་དང་པོ་དེ་བྱས། ཨ་ནི་བློའི་དབང་གིས་བཞག་པ་མིན་པའི་དོན་གྱི་སྡོད་ལུགས་སུ་ཡོད་པ་དེ་དོན་དམ་བྱས། དོན་དམ་སྦྱོར་ཚུལ་གཉིས་པ་དེ་བྱས། དེ་ལྟར་ཡོད་པ་དེ་དོན་དམ་དུ་ཡོད་ཚུལ་གཉིས་པ་དེ་བྱས། དེ་ཡིན་དུས་དེ་ན་དེ་འདྲའི་གསུངས་འདུག་རྗེ་རིན་པོ་ཆེ་གིས། དོན་དམ་དུ་ཡོད་པར་བཞག་པ་གཉིས་ཀྱི་དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡང་ཡོད་ལ། དང་པོའི་དོན་དམ་དེ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ཡོད་པ་ཅིག་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ནི་ཡོད་པ་ཅིག་རེད། ཨ་ནི་དེའི་ངོར་གྲུབ་པ་ཡང་ཡོད་ལ། དེའི་ཡུལ་ཡོད་རེད་བ། དེའི་ངོར་གྲུབ་ལབ་ན་དེའི་ཡུལ་ཡིན་པ་ཅིག་རེད་བ། ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་སྟོང་ཉིད་དེ་ཡོད་རེད་བ། ད་ལྟ་ཀ་མ་ལ་གསུངས་པ་ནང་བཞིན། ཕྱི་མའི་དོན་དམ་དང་དེ་ཡོད་པ་གཉིས་ཀ་ཡང་མི་སྲིད་དོ་རེད་བ། ཕྱི་མའི་དོན་དམ་དང་དེ་ཡོད་པ་གཉིས་ཀ་མི་སྲིད་པ་ཅིག་རེད། དེའི་རིགས་པའི་དགག་བྱ་རེད། དེ་ད་ལྟ་ཀ་མ་ལ་གསུངས་པ་ད་ག་རང་རེད་བ། དེ་ཡིན་དུས་དེ་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་། རེད་བ། དེ་ཡིན་དུས་ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་དུ་ཡོད་དགོས་ཀྱི་རེད་ཟེར་བ། བློ་ལ་སྣང་བའི་བཞག་པ་མིན་པ་ཡུལ་རང་གི་སྡོད་ལུགས་དངོས་སུ། སྡོད་ལུགས་ངོས་ནས་གྲུབ་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་གྲུབ་དགོས་ཀྱི་རེད། ཁྱབ་ཀྱང་སྔ་མའི་ཡོད་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། ད་འདི་ང་ཚོས་འགྲོ་མི་དགོས་ཡ་ཆེ་ར། འདི་སྔོན་མ་འགྲོ་ཚར་རེད། ཡིན་ན་ད་ལྟ་འདི་བར་དུ་གཤམ་དེ་འདྲ་ཞིག་གསུངས་རེད། དེ་མ་ཆད་པར་ར། དེ་གཉིས་ཁྱད་པར་མ་ཆད་པ་ཡིན་ན། དེ་མ་ཆད་པར་དགག་བྱའི་མཚན་འཛིན་རིགས་པའི་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་སྟོང་པ་ཉིད་དེ་གཞི་མ་གྲུབ་དང་ར། དོན་དམ་བདེན་པ་དེ་ཨ་ནི་མེད་པ་རེད། གཞི་མ་གྲུབ་ལབ་ན་མེད་པ་ལ་གོ་ར། སྟོང་པ་ཉིད་དེ་ཡང་མིན་ན་མེད་པ་རེད། ཡང་མིན་ན་སྟོང་ཉིད་བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་བར་སྣང་ངོ་། དེ་ནི་རྗེ་རིན་པོ་ཆེ་གིས་དེ་དོན་དམ་ཁྱད་པར་མ་ཕྱེ་བ་ཡིན་ན། དགག་བྱ་ལ་དོན་དམ་གྱི་ཁྱད་པར་གཉིས་སུ་མ་ཕྱེ་བ་ཡིན་ན། ཡང་མིན་ན་དོན་དམ་བདེན་པ་སྟོང་པ་ཉིད་དེ་མེད་པ་ཅིག་ཁས་ལེན་དགོས་ཁེལ་གྱི་རེད། ཡང་མིན་ན་བདེན་པར་གྲུབ་པ་རེད་ལབ་ཅིག་ཁས་ལེན་དགོས་ཁེལ་གྱི་ཡོད་རེད་ཟེར་བ། དེ་ཡིན་དུས་དེ་འདྲའི་གི་ཨ་ནི་ག་རེ་ཞུ་དགོས་རེད། ནོར་བ་དེ་འདྲ་མང་པོ་ཡོང་གི་འདུག་ཟེར་བ། གོ་ནོར་ཐེབས་པ་དེ་འདྲ། གོ་བ་ལོག་པ་ཆགས་པ་དེ་འདྲ་མང་པོ་ཡོང་གི་འདུག་གསུང་གི་ཡོད་ས་རེད། འོ་དེ་འདྲ་འདྲ་ཅིག་རེད་དོ། ཕལ་ཆེར་ངའི་བསམ་ཚུལ་དེ་འདྲ་རེད་དྲན་གྱི་འདུག་ཨོ་ལགས། འོ་འདི་ཚོ་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་ཡོད་ན་གསུང་རོགས་བྱེད་རོགས། ད་ལྟ་ང་ཚོ་འདི་དྲི་བ་འདི་ཚོ་ང་ཚོ་རིམ་པ་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ལྷག་པར་དུ་དྲི་བ་འདི་ཚོ་ང་ཚོས་ཅིག་དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་ལྟ་བའི་གོ་བ་ཆགས་ཡ་ལ་ད་ཅིག་ཕན་ཐོགས་མ་ཡོང་བསམ་པའི་ཅིག་ངས་བཀོད་བཞག་ཡོད། དེ་ཚོ་ཨ་ནི་ཀརྨ་ལགས་ཀྱིས་འདི་དོགས་འདྲི་ཞུས་ན་ཡག་པོ་འདུག་གསུང་གི་འདུག་དེ་ཡིན་ཙང་ང་ཚོ་རིམ་པ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་དྲི་བ་གཉིས་པ་དེ་བྱེད་རོགས། ད་དྲི་བ་གཉིས་པ་འདི་ད་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ཚུལ་གཉིས་དེ་ག་རེ་ཡིན་པ་བྱས། ཨ་ནི་དེ་གཉིས་སོ་སོའི་ཁྱད་པར་མ་ཕྱེ་བ་ཡིན་ན་སྐྱོན་ག་རེ་ཡོད་མེད་བྱས། ད་དྲི་བ་གསུམ་པ་དེ་འདི་རེད་དོ། ད་གལ་སྲིད་ངས་ད་ལྟ་དྲི་བ་འདི་མགྱོགས་དྲགས་འདུག་ན་གསུང་རོགས་བྱེད་རོགས། རྣམ་པ་ལྷན་རྒྱས་ཚོ་ཡང་ཅིག་འདི་སྒང་ལ་དུས་ཚོད་མང་ང་བཏང་དགོས་ཡོད་དེ་འདྲ་ཡོད་ན་ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་འགྲོ་ཆོག་རོགས། ད་དེ་ནས་དྲི་བ་གསུམ་པ་དེ་འདི་ཆགས་ཀྱི་འདུག་ཐོས་བསམ་སྒོམ་གསུམ་གྱི་ཨ་ནི་རིགས་ཤེས་ལ་དོན་དམ་དུ་བྱས་ཏེ་ར། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ཏེ། དེའི་ངོར་མེད་པ་དེ་དོན་དམ་པར་མེད་པར་འཇོག་པ་དེ། ད་འདི་དོན་དམ་མེད་པར་འཇོག་སྟངས་དང་པོ་དེ་རེད་བ། ད་དེ་འདྲའི་གི་དོན་དམ་དུ་མེད་པར་འཇོག་པ་དེ་གཞི་བུམ་པ་ལྟ་བུར་མཚོན་ན་དེ་བུམ་པའི་སྟོང་ཉིད་ཡིན་དང་མིན། འདི་ག་རེ་དགོངས་ཀྱི་ཡོད་ན། འདི་ངས་མདོར་བསྡུས་ནས་ཞུས་ན། ད་ཕྱོགས་གཞན་པ་ཅིག་ནས་ཞུས་ན་ར། བུམ་པ་འདི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་གྲུབ་ཡོད་རེད་པས། དྲི་བ་དང་པོ་གཅིག་བྱས། བུམ་པ་འདི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལབ་ན་མི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་གྲུབ་ཡོད་དམ་མེད་ར། ད་གལ་སྲིད་བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་གྲུབ་ཡོད་མ་རེད་ལབ་པ་ཡིན་ན། བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་མེད་པ་འདི་བུམ་པའི་སྟོང་པ་ཉིད་རེད་དམ་མ་རེད། དྲི་བ་འདི་རེད། ད་དྲི་བ་འདི་གཉིས། འདིའི་ཐོག་ལ་དགོངས་ཚུལ་ཡོད་ན། འོ་དེ་ལ་རབ་དགའ་ལགས་ངས་གཅིག་ཞུ། ཨ་ནི་རྣམ་པ་ཚོས་གསུང་རོགས་གནང་། ཚིག་ཤུགས་ལ་ད་ལྟ། དེའི་གཞི་བུམ་པ་ལྟ་བུ་ལ་བཞག་ན་བུམ་པའི་སྟོང་ཉིད་ཡིན་དགོས་ཟེར་བྲིས་བཞག་ཅིའི་ཕྱིར་ཞེ་ན་དོན་དམ་དཔྱོད་བྱེད་ཀྱི་བློའི་ངོར་དོན་དམ་དུ་གྲུབ་པའི་ཕྱིར། འགྲིག་ཡོད་མ་རེད་ད་དེ། དོན་དམ་དཔྱོད་བྱེད་ཀྱི་བློའི་ངོར་དོན་དམ་གྲུབ་པའི་ཕྱིར། ད་འདི་ཀརྨ་ལགས་ཀྱིས་དོན་དམ་འདི་ག་རེ་ཟ། འདི་བུམ་པའི་སྟེང་གི་སྟོང་པ་ཉིད་རེད་གསུང་གི་ཡོད་རེད་བ། རེད་རེད་བསམ་གྱི་འདུག་ལགས་སོ། བུམ་པའི་སྟེང་གི་སྟོང་ཉིད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ན། བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་ཡོད་པ་འཛིན་པ་འདི་ཨ་ནི། བདེན་འཛིན་རེད་བ། འཕགས་པའི་མཉམ་གཞག་གི་ངོར་བུམ་པ་ཡོད་མ་རེད་བ་ལ། ཡིན་ན་ཡོད་རེད་བསམ་པ་དེ། བདེན་འཛིན་རེད་བདེན་འཛིན། བདེན་འཛིན་རེད། བདེན་འཛིན་ག་རེ་རེད། བདེན་འཛིན་ལྷན་སྐྱེས་རེད། བདེན་འཛིན་ལྷན་སྐྱེས་པ་བདེན་འཛིན་ཀུན་བཏགས། བདེན་འཛིན་ཀུན་བཏགས་རེད་ཟེར་བས། ཨ་ནི་བདེན་འཛིན་ཀུན་བཏགས་ཡིན་པ་ཡིན་ན། ཨ་ནི་བདེན་འཛིན་ཀུན་བཏགས་ཀྱི་ཞེན་ཡུལ་སུན་ཕྱིན་པ་དེ། ཞེན་ཡུལ་དེ་སུན་ཕྱིན་བྱས་རེད་བ། ཨ་ནི་བདེན་འཛིན་ཀུན་བཏགས་ཀྱི་ངོ་ལ་མེད་བསམ་པ་དེ་ཨ་ནི་སྟོང་པ་ཉིད་རེད་བས། དཔེ་ཆ་བཞག་ན་ད་ལྟ་ཇོ་ལགས་དེ་ཚོས་འདི་གསུངས་རེད་བ། བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པར་འཛིན་པ་འདི་བདེན་འཛིན་རེད་ཟེར་བ། བདེན་འཛིན་ནང་ལོགས་ནས་བདེན་འཛིན་ལྷན་སྐྱེས་དང་ཀུན་བཏགས་ནང་ལོགས་ནས་བདེན་འཛིན་ཀུན་བཏགས་རེད། ལྷན་སྐྱེས་མ་རེད་གསུངས་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་ན་བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ངོར་མེད་པ་འདི་ཨ་ནི་བུམ་པའི་གི་སྟོང་པ་ཉིད་རེད་བས། དེ། ད་ལྟ་ང་ཚོ་ཉེ་རིང་དེ་དབུ་མ་རང་རྒྱུད་པ་ལ་འདི་ཡོད་རེད་པ། ཉེ་རིང་དང་ཤེས་སྒྲིབ་ལ་ནི། ད་ཁོ་ཚོས་ཡང་དེ་ཤེས་སྒྲིབ་བཞག་སྟངས་དེ་ངས་ཧ་གོ་མེད་པས། ཡང་ནི་ངས་དེ་གི་ད་ལྟ་ཀུན་བཏགས་རེད་ལ་འདི་རེད། ད་ཁོ་ཚོས་ཤེས་སྒྲིབ་དེ་ཡང་ཉེ་སྒྲིབ་ལ་དོན་དག་དེ་འོང་དེ་ཡིན་པ། ཀུན་བཏགས་དེ་འདི་རེད། ཨ་ལས། དེ་ཀུན་བཏགས་དེ་རེད་སོང་། ད་ཡིན་ན་ད་དེ་བུམ་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་རེད་བ། བུམ་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་བུམ་པའི་ཆོས་ཉིད་རེད་བས། བུམ་པའི་སྟོང་ཉིད་རེད་བས། རེད་རེད། ཨ་ལས། བུམ་པའི་ཆོས་ཉིད་རེད་ཟེར་བ། རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན། བུམ་པ་འཕགས་པ་མཉམ་གཞག་ཡེ་ཤེས་ངོར་མེད་པར་འཛིན་པ་དེ་བུམ་པའི་ཆོས་ཉིད་རེད། མེད་པ་དེ་བུམ་པའི་ཆོས་ཉིད་རེད་ཟེར་བ། རེད་བ་རེད་བ། ཡིན་ན་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོར་ཡོད་པ་འཛིན་པ་དེ་ཨ་ནི་བུམ་པའི་བདེན་འཛིན་ལྷན་སྐྱེས་མ་རེད་ཟེར་བ། ཨ་ལས། བདེན་འཛིན་ཀུན་བཏགས་ཙམ་རེད་ཟེར་བ། རེད་བ། ད་ང་དེ་ག་རེ་བྱས་ནས་ཡིན་པས་ད་ངས་ཧ་གོ་མེད་ད། དེ་ཡག་པོ་འདུག་ད་དེ་དྲི་བ་བཀྲ་ཤིས་རེད་ལབ་པ་ཡིན་ན། དེ་སྟོང་ཉིད་རེད་ཟིན་པ་ཡིན་ན། དེ་གི་ག་ལབ་དགོས་རེད། དེ་གི་ལྡོག་ཕྱོགས་ཞུས་ན་མི་འདུག་དེ་གི་འཛིན་སྟངས་འགལ་བའི་བློ་ད་ལྟ་དེ་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་བསམ་པ་དེ་ཨ་ནི་བདེན་འཛིན་ལྷན་སྐྱེས་མ་རེད། བདེན་འཛིན་ཀུན་བཏགས་རེད། ལགས་སོ་ལགས་སོ། ད་དེ་ང་གསལ་པོ་བཟོ་རོགས་བྱེད། ཁོ་རང་ཟིན་གྱི་ན། ཨོ་དེ་ཚོ་ལ་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་གསུང་མཁན་ཡོད་ན། ང་ད་འདི་དེ་ང་ཚོ་ངོ་ཤེས་པ་ཚོང་ཁང་ནང་ཡོད་པ། ང་ཕྱི་ལོགས་དེ་ཉན་དེ་ཁོ་ཚོ་ནང་ལ་བསྡད་དེ་དོ། ཡང་ཐོབ་རྒྱ་བོ་མེད་པ་ཟེར་ནས་དགོངས་པ་དང་། ལགས་སོ་ལགས་སོ། ཨོ་ཡ། དེ་རབ་དགའ་ལགས་དེ་ཡང་ད་ལྟ་དབུ་མ་རང་རྒྱུད་པའི་ལུགས་གཞིར་བཟུང་ཨ་ནི་ཡང་སྣང་བ་ཡོད། ཨ་ནི་འཛིན་པ་མེད་ལབ་དེ་མ་རེད་པས། སྣང་བ་ཡོད། སྣང་བ་ཡོད་བྱས། ད་དབུ་མ་རང་རྒྱུད་པའི་གཞིར་བཟུང་ཡིན་པ་ཡིན་ན་ནི། ཁོ་སྟོང་ཉིད་རྟོགས་པ་ཡིན་ན། སྒྱུ་མ་མཁན་ནང་བཞིན་རེད་བ། སྣང་བ་ཡོད། ཨ་ལ་འདི་མ་རེད། འཛིན་པ་མེད། ད་འདི་ཕལ་ཆེར་འཛིན་པ་མེད་རེད་ག་ལ། ཆགས་ཀྱི་རེད། མིག་མ་བསླད་པའི་གང་ཟག་ཆགས་ཀྱི་རེད་བ། དེ། བད་ཁོ་རང་མིག་མ་བསླད་པའི་བད་ཁོ་རང་འདི་མིག་མ་བསླད་པའི་འདི་ཆགས་ཀྱི་རེད་བས། ག་ཅི་ལབ་ན་འདི་ད་ལྟ་འཕགས་པའི་མཉམ་གཞག་ཡེ་ཤེས་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་འདི་ད་སངས་རྒྱས་གོ་འཕང་ཐོབ་ཚར་བའི་སངས་རྒྱས་ལ་གསུང་གི་ཡོད་རེད་ད། སངས་རྒྱས་མ་རེད། སྤྱིར་བཏང་སངས་རྒྱས་ཀྱང་ སྟོང་ཉིད་རྟོགས་ཙམ་རེད་བས། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་རེད་བ། དེ་དབུ་མ་ཐལ་འགྱུར་བ་ལ་དེ། མ་རེད་ད་དབུ་མ། དབུ་མ་ཐལ་འགྱུར་བ་ལ་རྣམ་པ་ཡིན་པ་རེད། རེད། དབུ་མ་རང་རྒྱུད་པ་ལ་ད་འདི་རེད་བ། ང་རང་ཚོ་དཔེ་བཞག་པ་ཡིན་ན་གསུམ་ལ་བཞག་གི་ཡོད་རེད་བ། མིག་བསླད་པ་བྱས། མིག་མ་བསླད་པ་བྱས། ཨ་ནི། སྒྱུ་མ་མཁན། ད་སྒྱུ་མ་མཁན་དེ་བྱས། ད་སྒྱུ་མ་མཁན་ཡིན་པ་ཡིན་ན་སྟོང་ཉིད་རྟོགས་པ་བྱས། རེད་བ། སྟོང་ཉིད་རྟོགས་པ་ཙམ་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་བྱས་རེད་བ། འདི་མ་རེད། རེད་བ། སྟོང་ཉིད་རྟོགས་རེད་ད། ཡིན་ན་ཡང་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་ད་སྒྱུ་མ་མཁན་དེ། ད་ཅི་ལ་ཁོ་རང་སྣང་བ་ཡོད་རེད་བ། ད་སངས་རྒྱས་ཡིན་པ་ཡིན་ན་སྣང་བ་ཡོད་མ་རེད། རེད་བ། ཨ་ནི་འཛིན་པ་ཡང་ཡོད་མ་རེད་བ་ད། འདི་རྣམ་རྒྱལ་ལགས་ངས་འདི་ཞུ་ཡོད། སྒྱུ་མ་མཁན་དེ་ཡིན་གཅིག་མིན་གཅིག་སྟོང་ཉིད་རྟོགས་པ། སྟོང་ཉིད་རྟོགས་རེད་བ། སྟོང་ཉིད་རྟོགས་པ་ཙམ་གྱིས་ད་ལྟ་སྒྱུ་མ་མཁན་དཔེ་ལ་འགྲོ་གི་མ་རེད། དཔེ་བྱས་ན་སྟོང་ཉིད་རྟོགས་པ་ལ་རྟོགས་ཚུལ་གཉིས་ཡོད་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པ་དང་སྟོང་ཉིད་རྗེས་དཔག་ཚུལ་གྱིས་རྟོགས་པ་ཡོད་རེད་བ། དོན་སྤྱིའི་ཚུལ་གྱིས་རྟོགས་པ། དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་དང་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ནི་གཉིས་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་སྐབས་དུ་ཀུན་རྫོབ་པའི་ཆོས་ཀྱི་སྣང་བ་རྩ་བ་ཉིད་ནས་ཡོད་མ་རེད་བ། ཀུན་རྫོབ་པའི་སྤྲོས་པ་གང་ཡང་གཟིགས་མ་རེད། ཆོས་ཉིད་འབའ་ཞིག་ལ་མཉམ་པར་བཞག་ནས་བཞུགས་ཡོད་རེད་བ། ཆོས་ཉིད་འབའ་ཞིག་རྟོགས་ནས་བཞུགས་ཡོད་རེད་བ། མངོན་སུམ་དུ་རྟོགས་ནས་བཞུགས་ཡོད་རེད་བ། དེ་ཡིན་དུས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཟག་མེད་ཡེ་ཤེས་རེད་བ། ཟག་པ་མེད་པའི་ཡེ་ཤེས་ཡིན་དུས་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཨ་ནི་དེ་འདྲའི་གི་ཀུན་རྫོབ་པའི་སྤྲོས་པ་གང་ཡང་གཟིགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཕལ་ཆེར་མིག་མ་བསླད་པའི་གང་ཟག་བཞག་ན་འགྲིག་གི་ཡོད་ས་རེད། རང་རྒྱུད་པའི་ལུགས་ལ་ཡང་། ཨ་ལས་དབུ་མ་རང་རྒྱུད་པའི་ལུགས་ལ། ད་ལྟ་དེ་ཨ་ལས། དབུ་མ་ཐལ་འགྱུར་བས་ན་དེ་སྣང་བ་དང་འཛིན་པ་ལབ་དུས། འཛིན་པ་དེ་མེད་པ་བཟོས། བདག་འཛིན་མ་རིག་པ་དེ་མེད་པ་བཟོས། སྣང་བ་དེ་མེད་པ་དེ་ཤེས་རིག་མེད་པ་ཆགས་པ་རེད། དབུ་མ་རང་རྒྱུད་པ་ལ་བྱ་སྟངས་དེ་ག་འདྲ་བྱེད་ཀྱི་རེད། ཨ་ལས་དབུ་མ་རང་རྒྱུད་པ་ལ་ཡང་ཕལ་ཆེར་ད་དེ་སྤྱིར་བཏང་ཤེས་སྒྲིབ་ཀྱི་ད་ལྟ་མཚན་ཉིད་དེ་ཕལ་ཆེར་དེ་འདྲའི་བཞག་གནང་གི་མ་རེད་བ། ཤེས་སྒྲིབ་ཤེས་བྱའི་སྒྲིབ་པ་དེ་ཕལ་ཆེར་ཆོས་ཀྱི་བདག་འཛིན་ལ་བཞག་གི་ཡོད་ཀྱི་རེད་བ་ངས་བསམ་ན། ཡིན་པ་ཡིན་ན་ད་ལྟ་ཁོ་རང་ཚོའི་ལུགས་ལ་ཡང་མཉམ་གཞག་ཡེ་ཤེས་ཀྱི་གནས་སྐབས་སུ་ཨ་ནི་དེ་འདྲའི་རྟོག་པ་ཐམས་ཅད་རྟོག་བྲལ་རེད་བ། རྟོག་པ་ཐམས་ཅད་མར་ཞི་ནས་ཨ་ནི་ག་ལབ་དགོས་རེད། ད་ཅིག་ཆོས་ཉིད་འབའ་ཞིག་ལ་མཉམ་པར་བཞག་ནས་བཞུགས་ཡོད་ཙང་ཀུན་རྫོབ་པའི་སྤྲོས་པ་ཐམས་ཅད་ཞི་ད་ཉེ་བར་ཞི་བ་རེད་བ། ད་དེ་འདྲའི་གི་གནས་སྐབས་སུ་ཨ་ནི་དེ་འདྲའི་གི་ག་ལབ་དགོས་རེད། སྣང་བ་མེད། བདེན་གྲུབ་ཀྱི་སྣང་བ་ཡོད་མ་རེད་བ། དེ་སྐབས་དུ་བདེན་པར་གྲུབ་པའི་སྣང་བ་ཡོད་མ་རེད། ཡིན་ན་རྗེས་ཐོབ་ཡེ་ཤེས་ཀྱི་གནས་སྐབས་སུ་ཨ་ནི་བདེན་གྲུབ་ཀྱི་སྣང་བ་ཡོད་ཆོག་གི་རེད་བ། ཡིན་ན་སྣང་བ་ཡོད་ཀྱང་ཨ་ནི་ད་འཛིན་པ་མེད་པ་ཡོད་སྲིད་རེད་བ། དེ་ལ་དུ་རགས་པ་ལ་རྗེས་ཐོབ་སྐབས་སུ་མ་ཡིན་དགག་ཆགས་ཡོད་རེད་པས། མཉམ་གཞག་ཡེ་ཤེས་སྐབས་སུ་དགག་སྒྲུབ་དགག་པ་དེ་མེད་དགག་བྱས། ཨ་ནི་རྗེས་ཐོབ་སྐབས་སུ་མ་ཡིན་དགག་ཆགས་ཡོད་རེད་པས། མ་ཡིན་དགག་ཏུ་ཆགས་ཀྱི་ལབ་མ་རེད་བ། ག་རེ་ལབ་པ་ཡིན་ན། སྟོང་པ་ཉིད་རྟོགས་པ་ལ་ཡིན་གཅིག་མིན་གཅིག་སྟོང་ཉིད་མངོན་སུམ་རྟོགས་དགོས་མ་རེད་བ། ད་ལྟ་ང་རང་ཚོའི་བློ་ལ་སྐབས་རེ་སྐབས་རེ་ད་སྟོང་ཉིད་མེད་ན་ཡང་ད་ང་ཚོའི་བློ་ལ་མེད་དགག་ཤར་ཡ་ཡོད་རེད་བ། ཡིན་ཙང་དོན་སྤྱིའི་ཚུལ་གྱིས་ད་ངས་མཉམ་གཞག་ཡེ་ཤེས་སྐབས་སུ་ལབ་པ་རེད་ད། མཉམ་གཞག་ཡེ་ཤེས་ མཉམ་གཞག་ཡེ་ཤེས་སྐབས་སུ་ མ་ཡིན་དགག་ཆགས་ཀྱི་མ་རེད་བ། ད་ག་ས་རྗེས་ཐོབ་ད། ད་ལྟ་ང་ཚོ་མཉམ་གཞག་སྐབས་སུ་མཉམ་གཞག་དང་རྗེས་ཐོབ་ལབ་ཀྱི་རེད་བ། ལའོ་ལའོ། ད་ལྟ་དཔེར་ན་ཆ་བཞག་ན་སྒོམ་ནས་ཡར་ལངས་པའི་སྐབས་སུ་རྗེས་ཐོབ་རེད་བ་ད། མིག་གདངས་པའི་སྐབས་སུ། མིག་གདངས་ད་མིག་གདངས་པའི་སྐབས་སུ་ལའོ། མིག་གདངས་བྱས་རེད་བ། ད་ང་ཚོ་ཁ་ཐུག་བར་ཕལ་སྐད་ཞུས་པ་ཡིན་ན་ད་སྒོམ་རྒྱག་པའི་སྐབས་སུ་མཉམ་གཞག་བྱས། སྒོམ་ནས་ཡར་བཞེངས་པའི་སྐབས་སུ་ཨ་ནི་རྗེས་ཐོབ་བྱས་རེད་བ། རེད་རེད་རེད། ད་རྗེས་ཐོབ་སྐབས་སུ་སྣང་བ་ཐམས་ཅད་འཆར་ཡོང་གི་རེད་བ་ད། རེད་རེད་རེད། ཡོད་རེད། ཚང་མ་མཐོང་གི་རེད་བ་ད། ཨོ་ཚང་མ་མཐོང་གི་རེད་བ་ད་ང་ཚོའི་ཁོ་རང་། རེད་རེད་རེད། མདུན་གྱི་མི་ཚང་མ་མཐོང་གི་རེད། ལེབ་ཊོབ་མཐོང་གི་རེད། མི་ཚང་མ་ཡར་མར་འགྲོ་བ་མཐོང་གི་རེད། འདི་སྐབས་སུ་མེད་དགག་དེ་ཡལ་སོང་ད། མེད་དགག་ཡོད་མ་རེད། ག་བ་ཡོད་རེད། མེད་དགག་དེ་མཉམ་གཞག་ཨ་ནི། མཉམ་གཞག་དང་རྗེས་ཐོབ་བར་ལ་རེད་བ། འདི་རྣམ་རྒྱལ་ལ་འདི་དགོངས་པ་ མེད་དགག་དེ་ཡོད་རེད་ཡོད་མ་རེད་ད། འདི་དགོངས་པ་བཞེས་ད། མེད་དགག་འདི་ད། ཨོ། སྟོང་ཉིད་སྟོང་པ་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ལབ་ཀྱི་འདུག་འདི་ག་རེ་གསུང་གི་ཡོད་རེད། འདི་ད་མངོན་སུམ་མ་རེད་བ། དོན་སྤྱི་ཙམ་རྟོགས་རེད་བ། འདི་ག་དུས་རྟོགས་ཀྱི་རེད། ད་འདི་མཉམ་གཞག་སྐབས་སུ། མཉམ་གཞག་སྐབས་སུ་མངོན་སུམ་རྟོགས་ཀྱི་ཡོད་རེད་བ། མཉམ་གཞག་སྐབས་སུ་མ་རེད་ད། ངས་ཡང་མངོན་སུམ་ལབ་དུས་ག་རེ་འདྲ་འདྲ་ཞིག་དྲན་གྱི་འདུག་ལབ་བས། ང་རང་ད་ད་ག་འདི་ཡིན་ད་ཡང་། མཉམ་གཞག་ནས་ཡར་བཞེངས་པའི་སྐབས་སུ་རྗེས་ཐོབ་སྐབས་སུ་ཅ་ལག་དེ་ཚོ་ང་ཚོ་གིས་མཐོང་ཡོང་དུས་ག་ལ་རེད་བ། མངོན་སུམ་དུ་ང་ཚོ་གིས་ཅ་ལག་ཅིག་མཐོང་ཡོང་དུས་ག་ལ་རེད་ད། དཔེར་ན་ཆ་བཞག་ངས་རབ་དགའ་ལ་མཐོང་སོང་ན་མངོན་སུམ་ཁོ་ར་རྗེན་པ་ཁོ་ར་ཨོ་ད་ད་འདི་དངོས་གནས་ཨ་ནི་རང་ངོས་ནས་གྲུབ་པ་མི་འདུག་ལབ་ནི་རེད་བ། གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད་བ། དེ་འདྲས་ཅིག་ལ་ད་ངས་ཡང་དེ་འདྲས་ཅིག་མཐོང་གི་འདུག་ད་ཡང་། འདི། ཁ་ཅིག་ལབ་ན་རེད་བ། དོན་སྤྱི་འདི་ང་ཚོ་གི་རྟོག་པ་ལ་མ་གཞི་ཤར་གི་མ་རེད་བ། ཤར་གི་མ་རེད། མ་རེད་བ་ཡ། ད་ངས་ད་ང་རང་བསམ་ཚུལ་ཡིན་ད། ང་བདེན་པ་ཡིན་ད་ཧ་གོ་གི་མེད། དོན་སྤྱི་ལབ་དུས་ག་ལ་ང་ཡང་ང་ཚོའི་ག་རེ་ལབ་ན་ག་དུས་ཡིན་ན་བསམ་བློ་བཏང་ནས་དོན་སྤྱི་ཤར་ཡོང་གི་འདུག་བ། མ་གཏོགས་མངོན་སུམ་འདི་ང་ཚོ་མིག་གིས་མངོན་སུམ་ནས་ལྟ་བྱས་རེད་བ། ཕར་ཕྱོགས་འདི་རྦད་ཁོ་རང་རང་ངོས་ནས་ཡོད་པ་ཅིག་དངོས་གནས་དེ་འདྲའི་ཅིག་ཤར་ཡོང་དུས་ག་ལ་ད་འདི་ལ་ང་ཚོའི་གི་རེད་བ། ཨོ་ད་འདི་སྟོང་པ་ཉིད་རེད་ཤག་ཟེར་བ། དངོས་གནས་རང་ངོས་ནས་མི་འདུག་ལབ་ནས་མངོན་སུམ་ཁོ་རང་གི་སྟོང་པ་ཉིད་དེ་ཤར་ཡོང་ན་ཨ་ནི། ད་དེ་མངོན་སུམ་གྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་མ་རེད་པས་ལབ་ནི་ད། ཨོ་ད་དེ་ད་ལྟ་རྣམ་རྒྱལ་ལགས་ཀྱིས་དེ་གསུང་གི་འདུག་བ། མངོན་སུམ་གསུང་ཡས་དེ་ད་ལྟ་དབང་ཤེས་ལ་སྦྱར་གནང་གི་འདུག་བ། དབང་པོའི་ཤེས་པ་ལ། ད་དེ་ཡིན་དུས་ང་ཚོའི་ད་ལྟ་བློ་རིག་གི་རྣམ་གཞག་ནང་ལོགས་ལ་མངོན་སུམ་ལ་ནང་གསེས་མང་པོ་ཕྱེ་ཡོད། དབང་པོའི་མངོན་སུམ་བྱས། ཨ་ནི་མདོ་སྡེ་པ་གཞི་བཞག་ཡིན་ན་རང་རིག་མངོན་སུམ་འདུག་གི་རེད་བ། ཨ་ནི་དེའི་སྒང་ལ་ད་ལྟ་རྣལ་འབྱོར་མངོན་སུམ་གསུང་ཡས་ཅིག་ཡོད་རེད། ར། རྣལ་འབྱོར་མངོན་སུམ་ལབ་ཡ་དེ་ཨ་ནི་དབང་ཤེས་མ་རེད་ར། ད་དབང་ཤེས་ཡིན་ཆོག་གི་ཡོད་ཀྱི་རེད། ཡིན་ན་རྣལ་འབྱོར་མངོན་སུམ་ལབ་ནས་ལོགས་སུ་ཅིག་ཕྱེ་གནང་འདུག་ཨ། རྣལ་འབྱོར་མངོན་སུམ་གྱི་ནང་གསེས་ལ་ད་དཔེར་ན་ཆ་བཞག་ན་སྟོང་ཉིད་མངོན་སུམ་རྟོགས་པའི་བློ། དེ་རྣལ་འབྱོར་མངོན་སུམ་ཆགས་ཀྱི་ཡོད་རེད། ར། དེ་གིས་ག་རེ་མངོན་སུམ་དུ་མཐོང་གི་ཡོད་ལབ་ན། འཕགས་པའི་མཉམ་གཞག་ཡེ་ཤེས་སྐབས་སུ་ད་ཅིག་རི་ར་བ་ཁང་ཁྱིམ་ལ་སོགས་པའི་ཀུན་རྫོབ་པའི་སྤྲོས་པ་གང་ཡང་ཡོད་མ་རེད་ར། ཀུན་རྫོབ་པའི་ཆོས་གང་ཡང་གཟིགས་ཀྱི་ཡོད་མ་རེད་ར། ག་རེ་གཟིགས་ཀྱི་ཡོད་ལབ་ན། སྟོང་ཉིད་དེ་མངོན་སུམ་དུ་གཟིགས་ཀྱི་ཡོད་རེད། སྟོང་པ་ཉིད་མེད་དགག་དེ། དེ་ཚོ་སྟོང་ཉིད་མངོན་སུམ་དུ་གཟིགས་རྒྱུ་དང་སྟོང་ཉིད་གང་གི་སྟོང་ཉིད་ཡིན་པའི་སྟོང་གཞི་ཆོས་ཅན་ཡོད་རེད་བ། དཔེར་ན་བྱས་ན་བུམ་པ་འདྲ་བོ་དེ། དེ་མངོན་སུམ་དུ་གཟིགས་པ་དེ་ཡང་གོ་བ་ཁག་ཁག་ཡིན་ས་རེད་ར། བུམ་པ་དེ་ནི་ང་ཚོ་མིག་གིས་མངོན་སུམ་དུ་མཐོང་གི་རེད་བ། ཡ་མཉམ་གཞག་ནས་ཡར་བཞེངས་ཡོང་དུས་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ནས་ཡར་བཞེངས་ཡོང་དུས་ནི་དེ་འདྲའི་གི་མཐོང་ལམ་ཐོབ་ཚར་མཁན་གང་ཟག་ཅིག་ཡིན་ན་བུམ་པ་དེ་ཚོ་མངོན་སུམ་དུ་གཟིགས་ཀྱི་རེད། ཡིན་པ་ཡིན་ན་བུམ་པའི་གི་ཆོས་ཉིད་དེ་དེའི་སྐབས་སུ་མངོན་སུམ་དུ་གཟིགས་ཀྱི་ཡོད་ས་མ་རེད། རྗེས་ཐོབ་ཀྱི་གནས་སྐབས་སུ། དེའི་སྐབས་སུ་བུམ་པའི་གི་སྟོང་པ་ཉིད་བུམ་པའི་གི་ཆོས་ཉིད་དེ་དོན་སྤྱིའི་ཚུལ་ཤར་བ་མ་གཏོགས་མངོན་སུམ་དུ་གཟིགས་པའི་ནུས་པ་ཡོད་ས་མ་རེད། རྗེས་ཐོབ་ཡེ་ཤེས་ལ་ར། དེ་སངས་རྒྱས་འབའ་ཞིག་ལ་མ་གཏོགས་མེད་གསུང་གི་ཡོད་རེད་བ། དེ་གཉིས་ཅིག་ཅར་དུ་མཐོང་ཡ་དེ། དེ་ཡིན་ཙང་དེ་གཉིས་ཅིག་ཅར་དུ་མངོན་སུམ་དུ་མཐོང་ཡ་དེ་རེད་བ། སངས་རྒྱས་འབའ་ཞིག་ལ་མ་གཏོགས་མེད། ཨ་ནི་དེ་ནི་མཉམ་གཞག་ལ་རང་བྱུང་ཞུགས་པ་ཡིན་ན་དེ་དུས་ཀུན་རྫོབ་པའི་སྤྲོས་པ་ཐམས་ཅད་ཀུན་རྫོབ་བདེན་པའི་ཆོས་དེ་ཚོ་གང་ཡང་མ་གཟིགས། དོན་དམ་བདེན་པ་ཆོས་ཉིད་འབའ་ཞིག་དེ་མངོན་སུམ་དུ་གཟིགས་ཀྱི་ཡོད་ས་རེད། དེ་ཚོ་མངོན་སུམ་དུ་ག་རེ་ཀུན་རྫོབ་བདེན་པ་མངོན་སུམ་དུ་ག་དུས་གཟིགས་མ་གཟིགས་དང་དོན་དམ་བདེན་པ་མངོན་སུམ་དུ་ག་དུས་གཟིགས་མ་གཟིགས་དེ་མཉམ་གཞག་དང་རྗེས་ཐོབ་ཀྱི་ཁྱད་པར་དེ་འདྲ་ཕྱེ་གི་ཡོད་ས་རེད་ངས་བསམ་ན། ཨོ་བཀྲ་ཤིས་ལགས། ཇོ་བཀྲ་ཤིས་ལགས་གཅིག་གསུང་ཡ་ཟེར། ཨོ་མེད་མེད་མེད། ཨ་ལ་ལགས་སོ་ལགས་སོ། ཡ་ཡ། ཨོ་དེ་འདྲ་རེད་ད་དེ་ཡག་པོ་བྱུང་། མཉམ་གཞག་དང་རྗེས་ཐོབ་རེད་བ། ད་དེ་ནས་ད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དེ་མཉམ་གཞག་ལ་གོ་བ་ལེན་པ་ཡིན་ན་རེད་བ། ཨ་ནི་དེའི་ངོར་ཨ་ནི་བུམ་པ་དང་ཀ་བ་ལ་སོགས་པའི་ཀུན་རྫོབ་པའི་ཆོས་གང་ཡང་ཡོད་མ་རེད་བ། དེའི་ངོར་གྲུབ་ཡོད་མ་རེད་བ། ཨ་ནི་བུམ་པ་དཔེ་བཞག་ནས་རེད་བ། བུམ་པ་དེ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོར་མེད་པ་དེ་ཨ་ནི་བུམ་པའི་སྟོང་པ་ཉིད་རེད་པས་ཟེར་བ། ད་ལྟ་འདི་སྟོང་པ་ཉིད་ར་གོ་ལ་འདི་ཚིག་ཞིག་འདུག་བ། འདི་བ་ལ་བུམ་པའི་སྟོང་པ་ཉིད་ལས་འདི། དེ་ལ་ར་གོ་ལ་ད་ལྟ་དབུ་མ། ལའོ། ཨོ་རྣམ་རྒྱལ་ལ་མིའུཊ་བྱས་ཟེར། ཨ་ལས། ང་མིའུཊ་ལའོ་གུ་ཅིག་དགོངས་དག་ཨ་ལས་ལའོ། ད་ར་གོ་ལ་འདི་ཞིག་ཏུ་བུམ་པ་ལྟ་བུར་མཚོན་ན་ཟེར་བ། དེ་བུམ་པའི་སྟོང་ཉིད་ཡིན་ནམ་མིན་ལབ་ནས་དྲི་བ་ཅིག་འདུག་བ། ཨ་ནི་ད་ལྟ་དེ་ལ་དབུ་མ་འཇུག་པ་ནང་ལ་ཚིག་ཅིག་འདུག་བ། དེས་ན་སྒྱུ་མ་རྟ་གླང་དུ་སྣང་ཡང་དེ་སྟོང་པ་བཞིན་དུ། བུམ་སོགས་ཐམས་ཅད་བུམ་སོགས་སུ་སྣང་ཡང་། བུམ་སོགས་ཀྱིས་སྟོང་པ་ནི། སྒྱུ་མ་དང་ཆོས་གཞན་རྣམས་དཔེ་དོན་དུ་སྦྱར་བའི་དོན་གཏན་ནས་མིན་ཏེ་ལབ་འདུག་བ། འོ་འདི་ག་རེ་གསུང་དགོས་དང་ང་ཚོ་ཀུན་སྤྱོད། འོ་འདི། བུམ་སོགས་སྣང་ཡང་བུམ་སོགས་ཀྱིས་སྟོང་པ་མ་རེད་ལབ་ཡ་ཅིག་རེད་རེད་རེད། འོ་ད་འདི་སྤྱི་བཏང་ད་ལྟ་གཤམ་དེ་ལ་ཐོན་གྱི་རེད་རོ། དྲི་བ་ནང་ལོ། ཡིན་ན་འདི། བར་ཡོད་རེད་པས། ཨོ། རེད་རེད་རེད། འདི་དྲི་བ་18ཡིན་ན། ཨོ་18དེ་རེད་དོ། མཐའ་མ་འདི། དགོངས་པ་རབ་གསལ་ལས། སྒྱུ་མ་རྟ་གླང་དུ་སྣང་ཡང་དེ་སྟོང་པ་བཞིན་དུ། བུམ་སོགས་ཐམས་ཅད་བུམ་སོགས་སུ་སྣང་ཡང་དེ་སྟོང་པ་ནི། སྒྱུ་མ་དང་ཆོས་གཞན་ཐམས་ཅད་དཔེ་དོན་དུ་སྦྱར་བའི་དོན་གཏན་མིན་ཏེ་ཅེས་གསུངས་པ་ལས། དཔེ་དོན་དུ་སྦྱར་ཚུལ་འདི་མ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་ལྟར་སྦྱར་བ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་བྱས་འདི་དྲི་བ་18པ་ཆགས་ཀྱི་འདུག་ར། དེ་དུས་ཨ་ནི་དེ་ང་ཚོ་གོ་བསྡུར་ཞུས་པ་ཡིན་ན། ལགས་སོ་ལགས་སོ། ར་ལགས་སོ། ཨ་ནི་དེ་ད་ལྟ་གནས་སྐབས་ཀྱི་དྲི་བ་གསུམ་པ་དེ་ད་ལྟ་ད་བུམ་པའི་གི་སྟེང་གི་ད་བུམ་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ངོར་གྲུབ་ཡོད་མ་རེད། ད་འཕགས་པའི་མཉམ་གཞག་ཡེ་ཤེས་ངོར་ཡོད་པ་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་ཡིན་པ་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཐོང་བ་ད་ང་ཚོས་ཞེ་ས་མ་ཞུས་ན་ར། དེ་འདྲའི་མཐོང་ཡ་ཡོད་པ་རེད་ཅེས་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་ད་རྗེན་ཆེར་མཐོང་བ་ནང་བཞིན་གྱི་ཨ་ནི་བུམ་པ་དེ་མཐོང་ཡ་ཡོད་པ་ཅིག་དེ་ད་དེ་འདྲའི་གི་བུམ་པ་ཅིག་མེད་པ་ཅིག་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་བཏགས་དོན་བཙལ་བའི་ཚེ་ན་ད་བཏགས་དོན་བཙལ་བའི་ཚེ་ལབ་ཀྱི་མ་རེད་བ། རང་རྒྱུད་པས་ཡང་དེ་ཚོ་ཚང་མ་ཏྲི་ཏྲི་བཏང་ཡ་མི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་བདེན་པར་གྲུབ་ཡོད་དམ་མེད་བཙལ་བྱས་རེད་བ། ཨ་ནི་བུམ་པ་རྙེད་ཀྱི་མ་རེད་བ། ལབ་ན་བུམ་པ་བདེན་པར་མེད་པ་རེད། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་བུམ་པ་ཡོད་རེད་པས་ལབ་ན་བུམ་པ་ཡོད་མ་རེད་བ། བུམ་པ་གྲུབ་ཡོད་མ་རེད་བ། དེ་གྲུབ་མེད་དུས་ཨ་ནི་དེ་འདྲའི་གི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་བུམ་པ་མེད་པ་དེ་ཨ་ནི་བུམ་པའི་ཆོས་ཉིད་ཡིན་དམ་མེད། བུམ་པའི་སྟོང་པ་ཉིད་རེད་དམ་མ་རེད། འདི་ད་ལྟ་ཇོ་རུ་བཀྲ་ཤིས་ལགས་ཀྱིས་འདི་བུམ་པའི་སྟོང་པ་ཉིད་རེད་ཟེར་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་བུམ་པ་མེད་པ་དེ་བུམ་པས་སྟོང་པ་ཉིད་ཡིན་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོར་བུམ་པ་ཡོད་རེད་ལབ་བྱས་འཛིན་པ་ཡིན་ན། དེ་འདྲའི་གི་ལོག་ཤེས་ཅིག་སྐྱེས་པ་ཡིན་ན། ཨ་ནི་དེ་བུམ་པ་ལ་དམིགས་པའི་བདེན་འཛིན་རེད་པས་ཟེར་བ། བུམ་པ་བདེན་པར་གྲུབ་པ་འཛིན་པའི་འཛིན་པ་རེད་པས་ལབ་ཡིན་དུས། ཁྱོད་ལྟ་ཤོད་ལབ་ཡིན་དུས་བུམ་པ་བདེན་པར་གྲུབ་པའི་འཛིན་པའི་འཛིན་པ་རེད་ཟེར་ན་འཛིན་པ་ལྷན་སྐྱེས་མ་རེད། འཛིན་པ་ཀུན་བཏགས་རེད་གསུངས་རོ། འོ་དེ་དབྱེ་བ་ཕྱེ་གནང་སོང་། ཨ་ནི་དེའི་ཐོག་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། ད་དེ་ཀུན་བཏགས་ཡིན་ད་གར་གྱི་འདི་རོ། འདི་ལྷན་སྐྱེས་མ་རེད་བ། འདི་ལྷན་སྐྱེས་མ་རེད་གསུངས་རོ། ཁྱོད་ལྟ་ཤོད་ལ། ཨ་ལས་ལྷན་སྐྱེས། ང་ལ་དེ་འོ་ཆེ་ལྷན་སྐྱེས་མ་ཡིན་པའི། ད་འདི་གང་དུ། གསུངས་ད། པ་ད་དེ་ཨེ་ཤི་ལ་ད་ལྟ་རབ་དགའ་ལ་ད་ལྟ་ང་ཚོ་འདི་དབུ་མ་རང་རྒྱུད་པའི་ཁ་སང་ང་ཚོ་ཀློག་བསྡད་པའི་སྐབས་སུ། ཚིག་ཅིག་དེ་འདྲས་ཅིག་ཡོད་པ། དཔེར་ན་ཆ་བཞག་ན་མིག་བསླད་པའི་གང་ཟག་ལ་ཟེར་བ། མིག་བསླད་པའི་གང་ཟག་ལ་ཨ་ནི་ད་ལྟ་རྟ་གླང་འདི་ཨ་ནི་སྒྱུ་མ་ནས་རྟ་གླང་དུ་ཤར་བ་མ་ཡིན་པ་བྱས། རྟ་གླང་འདི་རང་གི་སྡོད་ལུགས་ངོས་ནས་ཚུར་ཡོད་པ་འདི་ད་ཐོག་མ་ཐོག་མ་ནས་ང་ཚོ་བདེན་འཛིན་ལྷན་སྐྱེས་རེད་ཟེར་ལབ་ནི་འདི་འདྲའི་ལོ་ཡོད་བསམ་ཚིག་ཅིག་རེད་རེད། བདེན་འཛིན་ལྷན་སྐྱེས་རེད་ཟེར་ལབ་ནི། ད་འདི་དང་ད་ལྟ་དྲི་བ་འདི་གཅིག་པ་རེད་པས་ཡང་། དྲི་བ་འདི་ཐད་ཀར་འདི་དང་འབྲེལ་བ་ཡོད་མ་རེད། ཐད་ཀར་ངས་དྲི་བ་བཏང་ཡ་འདི་གང་དང་འབྲེལ་བ་ཡོད་ལབ་ན། ཡིན་ནའི་ལན་འབྲེལ་བ་ཡོད་ན་ཡང་། ལན་འབྲེལ་བ་བཟོས་ཡོད་སྲིད་རེད། ད་འདི་དགོངས་པ་བཞེས་དང་ར། ཨོ་འདི་ལ་ཕྱི་མའི་ཡོད་པ་འདི་ད་ང་ཚོ་བདེན་འཛིན་ལྷ་ཁ་ས་ལྷན་སྐྱེས་རེད་ཟེར་ནི་འདི་ནང་བྲིས་འདུག་ཁ་སང་། རེད་རེད་རེད། དེ་འདྲའི་འཛིན་པ་བདེན་འཛིན་ལྷན་སྐྱེས་རེད། འདི་ནང་བཞིན་ཡང་ད་ལྟ་ངའི་དྲི་བ་དེ་དེ་ནས་འཕྲོས་པ་རེད། ད་ལྟ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཚུལ་གཉིས་ཡོད་རེད་གསུངས་འདུག་འདི་ནང་ལོགས་ནས་ཨ་ནི་ད་ལྟ་ཅིག་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་བྱས་པ་གཅིག་འཕགས་པའི་མཉམ་གཞག་ཡེ་ཤེས་ངོར་ཡོད་པ་འཛིན་པ་དེ་དོན་དམ་དུ་ཡོད་པ་འཛིན་པ་གཅིག་ཨ་ནི་བློ་ལ་སྣང་བའི་དབང་གིས་ཤར་བ་མ་ཡིན་པ་དོན་གྱི་སྡོད་ལུགས་སུ་ཡོད་པ་དེ་དོན་དམ་དུ་བྱས་པ་གཅིག་ཨ་ནི་དེ་ལྟ་བུར་ཡོད་པ་དེ་དོན་དམ་དུ་ཡོད་ཚུལ་གཅིག་བྱས་ཕྱིར་བ། དོན་དམ་དུ་དོན་དམ་ལ་གཅིག་གཉིས་གཉིས་གཉིས་ལོགས་ཀ་ཕྱེ། གཅིག་རེ་རེ་ལོགས་ཀ་ཕྱེ། ཨ་ནི་དེ་ནས་དོན་དམ་དུ་ཡོད་ཚུལ་རེ་རེ་ལོགས་ཀ་ཕྱེ་ཡས་འདུག་དེ་ཡིན་དུས་ནམ་རྒྱུན་ང་ཚོ་ད་ལྟ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དགག་བྱ་ལ་དེ་འདི་ད་ལྟ་གོང་དུ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། ཨ་ནི་ཀ་མ་ལ་ངོས་འཛིན་གནང་སོང་། དགག་བྱ་བདེན་གྲུབ་འདི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སུ་གྲུབ་པ་འདི་དགག་བྱ་བདེན་གྲུབ་རེད་ཟེར་བ། དེ་འདྲའི་གི་ཡོད་པ་འདི་བདེན་པར་གྲུབ་པ་རེད། འདི་དགག་བྱ་བདེན་གྲུབ་འདི་རེད་དེ་གསུངས་རོགས་གསལ་པོ་ཞུ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་བུམ་པ་ལྟ་བུ་དཔེ་བཞག་བྱས་རོགས། བུམ་པ་འདི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་འདི་བུམ་པ་བདེན་པར་གྲུབ་པའི་གྲུབ་མཐའ་རེད་ཟེར་བ། དེ་འདི་བུམ་པའི་སྟེང་གི་དགག་བྱ་འདི་རེད། ཨ་ནི་བུམ་པ་འདི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པའི་དོན་གྱི་སྡོད་ལུགས་སུ་གྲུབ་པའི་སྟོང་པ་འདི་ཨ་ནི་བུམ་པའི་བདེན་པར་གྲུབ་པའི་སྟོང་པ་འདི་རེད། བུམ་པའི་སྟོང་ཉིད་རེད་གསུངས་པ་རེད་བ། ད་དེ་ནི་རང་བཞིན་གྱིས་གོ་ཡོང་ཡ་ཆེད་དུ། དེ་འདྲ་ཡིན་པ་ཡིན་ན། འདི་དོན་དམ་དུ་སྦྱར་ཚུལ་གཅིག་བྱས་རོགས། ད་དོན་དམ་དུ་སྦྱར་ཚུལ་གཉིས་པ་འདི། འཕགས་པའི་མཉམ་གཞག་ཡེ་ཤེས་དོན་དམ་བྱས། དོན་དམ་དེ་ངོར་ཡོད་པ་འཛིན་པ་འདི་དོན་དམ་དུ་ཡོད་ཚུལ་གཅིག་ཐོན་གྱི་འདུག་ཞོ་ཏོ་ཤི་ད་ངས་ཁྱོད་མིའུཊ་བྱེད་ཆོག་པ་ཅིག་ཨ་ནི་གསུང་ཡས་ཡོད་ན་ཨན་མིའུཊ་གནང་རོགས་བྱེད་རོགས། ཨོ་ལགས་སོ། དེ་ཨ་ནི། ཡོད་པ་འདི་རབ་དགའ་ལགས། ཨ་ནི་ཡོད་པ་འདི་ཡོད་རེད་བ། ད་ལྟ་རབ་དགའ་ལགས་ཡོད་པ་ཡོད་དེ་ཡོད་པ་གསུང་ཡས་འདི། ད་དབུ་མ་རང་ལ་འོར་ད། རང་བཞིན་གྱིས་ཡོད་པ་འདི་གསུང་གི་ཡོད་རེད་པས་ཀྱི་ཡང་། རེད་རེད། ད་ཨ་ནི། དབུ་མ་རང་རྒྱུད་པའི་ལུགས་ལ་ཡོད་ཕྱིན་ཆད་རང་བཞིན་ཡོད་པ་རེད་བ། རང་བཞིན་ཡོད་པ་དེ་རེད་བ། རེད་རེད་རེད། ཡོད་ན་རང་བཞིན་ཡོད་དགོས་ཀྱི་རེད། དབུ་མ་རང་རྒྱུད་པའི་ལུགས་རེད་བ། འོ་འདི་ཁོ་རང་ཚོ་དོན་སྤྱི་འགྲིག་གི་རེད་བ། ཡོད་ཕྱིན་ཆད་ལ་རང་བཞིན་གྱིས་ཡོད། དེ་ཡིན་ད་ལྟ་ཡང་དྲི་བ་འདི་འཕྲོས་ས་དེ་ན་རོ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལབ་ན་མི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་དུ་ཡིན་ན། ཨོ་རབ་དགའ་ལགས་ཀྱི་གསུང་གོ་ཏེས་ཅིག་གི་མ་གོ་ཉན་ཆགས་སོང་ལ། ཨ་ལེ། ཧེ་ལོ་གསན་གྱི་ཡོད་ན། གོ་འདུག་གོ་འདུག་ཨ་ལེ་ཨོ། དེ་ང་ལ་ཡག་པོ་བྱས་གོ་མི་འདུག་ཨ་ལེ་ང་ཚོ་ཡག་གོ་འདུག་ཧེ་ལོ། ད་འདི་ཡག་པོ་ལ་ང་འདི་བྱས་སོང་། ཨ་ལེ་ལའོ་གསུངས་ན་ད་ཆོས་དེ་ཞུ། ད་ལྟ་འདི། ད་བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཕི་གེ་ཨ་ནི་ཁོ་བདེན་པ་གྲུབ་པ་ཡོད་མ་རེད་གསུང་གི་རེད་ཕི། འཕགས་པའི་མཉམ་གཞག་ཡེ་ཤེས་ངོར་གྲུབ་པ་མེད། ངོར་གྲུབ་པ་མེད། ཨ་ནི་ཁོ་རང་ཚོ་འདི་བདེན་པ་གྲུབ་པ་མེད་རང་གི་མཚན་ཉིད་གྲུབ་ཡོད་གསུང་གི་རེད་འདི། རེད་རེད་རེད། དེ་ཚོ་ཡོད་གསུང་གི་རེད། དེ་ཡིན་ན་ཨ་ནི་ཁོ་ཚོས་དེ། ད་འཕགས་པ་མཉམ་གཞག་ཡེ་ཤེས་ལ་ཕི་གེ་ད་ལྟ་བུམ་པ་དེ་ཁོ་ཚོ་དེ་བདེན་པ་མ་གྲུབ་པ་དེ་ག་འདྲ་རྟོགས་ཐུབ་ཀྱི་ན་ཁོ་ཚོས། འདི་ཚོ་ཁོང་ཚོའི་ལུགས་ལ་རྟོགས་ཆོག་གི་རེད་བ། འདི་མ་གཞི་ནས་ད་འདི་བདེན་པ་ད་འདི་དྲི་བ་གནད་འགག་ཆེན་པོ་འདུག་དེ་འདྲ་ཡིན་པ་ཡིན་ན་བུམ་པ་རང་གི་མཚན་ཉིད་གྲུབ་པ་འདི་ཨ་ནི་བུམ་པ་བདེན་པ་མ་གྲུབ་པ་ཡིན་ཚུལ་ག་རེ་རེད་ཟེར་བ། བདེན་པ་ད་མདོར་བསྡུས་པ་ཡིན་ན་བདེན་པ་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་བ། རྒྱུ་མཚན་ག་འདྲ་བཀོད་ཀྱི་རེད། འདི་ད་འདི་དེ་རིང་ང་ཚོ་འདི་གཤམ་དེ་ལ་ཐོན་གྱི་རེད་བསམ་གྱི་འདུག་ར། འདི་གཤམ་དེ་ལ་ད་ལྟ་རྗེ་རིན་པོ་ཆེས་གསུངས་འདུག་རང་རྒྱུད་པའི་ལུགས་ཀྱི་ཨ་ནི་འགོག་ཚུལ་བདེན་གྲུབ་འགོག་ཚུལ་དེ་ཨ་ནི་ད་གཤམ་ལ་རྒྱས་པ་གསུངས་མེད་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ད་ལྟ་དེ་ལ་བཀོད་ཀྱི་ཡིན་ལབ་ནས་བཀོད་ཡོད་ར། ད་མདོར་བསྡུས་པ་ཡིན་ན་བུམ་པ་འདི་ཆ་ཅན་ཡིན་པའི་རྟགས་ཀྱིས་ར། ཆ་ཅན་ཡིན་པའི་རྒྱུ་མཚན་གྱིས། བུམ་པ་ལ་ཆ་ཤས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བུམ་པ་བདེན་པ་མ་གྲུབ་པ་རེད་ཟེར་གྱི་དེ་འདྲ་མ་གཅིག་གྲུབ་ཡོང་གི་འདུག་འདི་གཤམ་ལ་ཐོན་གྱི་རེད་བསམ་གྱི་འདུག་ལགས། རབ་དགའ་ལགས། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱིས་ད་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་བུམ་པ་ལ་བུམ་པའི་སྒང་ལ་སྟོང་པ་ཉིད་ཨ་ནི་ད་གང་ཚེ་སྟོང་པ་ཉིད་སྒང་ལ་བསམ་བློ་བཏང་བྱས་རེད་བ། ཐོས་བསམ་སྒོམ་གསུམ་གྱི་ལམ་ནས་ཨ་ནི་མ་རྙེད་པ་བྱས། བདེན་པར་གྲུབ་པ་མ་ཡིན་པ་ཞིག་དབུ་མ་རང་རྒྱུད་པ་གིས་ད་ཧ་གོ་གི་རེད་བ་ད། ད་ལྟ་རབ་དགའ་ལགས་འདི་གསུང་གི་ཡོད་རེད་བ། གལ་སྲིད་ད་དུང་པའི་ཡོད་པ་ཅིག་ལབ་ན། ཡོད་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཡོད་ན་ཁོ་སྟོང་ཉིད་ཡག་པོ་རྟོགས་ཡོད་མ་རེད་བ་ཨ་ནི། མ་རེད་ད། ཡོད་ལ་ད་ངས་ད་ག་ཞུས་ན། དེ་རབ་དགའ་ལགས་ཡག་པོ་ཞུས་སོང་ད་འདི། འདི་ཡང་སོ་དེ་རྟེན་འབྲེལ་གསུམ་ཡོད་བ། ཨ་ལས་ལའོ། ཨོ། རྟེན་འབྲེལ་གསུམ་ལ་ལའོ། རྒྱུ་འབྲས་རྟེན་འབྲེལ། ཆ་ལ་བརྟེན་པའི་རྟེན་འབྱུང་། རྟེན་ལ་བརྟེན་པའི་རྟེན་འབྱུང་ཟེར་ནས་ད་ད་ལྟ་དབུ་མ་རང་རྒྱུད་པ་གཞི་བཞག་ཟེར་ན། རྟེན་ལ་བརྟེན་པའི་རྟེན་འབྱུང་རྟོགས་མ་རེད་བ་པི་དེ། ད་དེ་བ་གང་ཚ། ཆ་ཅན་རྟེན་འབྲེལ་རྟོགས་པ་རེད་རེད་རེད། ཆེ་དང་ཆུང་བ་ལ་རྟོགས་རེད་དེ་ཁོང་ཚོས་ཀྱི། ཁོང་ཚོས་དེ། རྟོགས་དེ་གང་ཚ་དབུ་མ་ཐལ་འགྱུར་བའི་ཐ་སྙད་རྟོགས་པའི་རྟགས་ཙམ་ལས་རྟོགས་མ་རེད་ཁོང་ཚོས། རེད་རེད་དེ་རྟོགས་མ་རེད། དེ་རྟོགས་མེད་ཙང་ཨ་ནི་ཁོ་ཚོས་དེ་ཁོ་ཚོ་སྟོང་ཉིད་རྟོགས་ད་དེ་ལབ་དུས་ཨ་ནི་ཁོ་ཚོས་སྟོང་ཉིད་དངོས་སུ་ད་ལྟ་དབུ་མ་ཐལ་འགྱུར་བའི་སྟོང་ཉིད་རྟོགས་མི་འདུག་ཁོ་ཚོས། རེད་དེ་ཚོ་རྟོགས་མ་རེད་རང་རང་། ཨ་ནི་དེ་ད་དབུ་མ་ཐལ་འགྱུར་བའི་གི་ཅིག་ག་དེ་ཁོ་ཚོས་བེད་བཀའ་ཤུགས་ཆེ་དྲགས་འདུག་གསུང་གི་རེད་བ། རེད་རང་ཆེ་རེད་རང་། ཐལ་འགྱུར་བ་དེ་ད་ཆད་ལྟར་ལྷུང་གི་འདུག་ཟེར་བ། རེད། དེ་འདྲ་གསུང་གི་རེད་བ་ནའོ། འོ་ལགས་སོ། ད་དེ་ཡིན་ད་ལྟ་དེ་དྲི་བ་དེ་དེ་ནས་འཕྲོས་པའི་སྐད་ཆ་རེད། ད་ལྟ་ང་ཚོ་དགོངས་པ་རབ་གསལ་ནང་དེ་འདྲ་ཞིག་ཐོན་གི་འདུག་ཨ། ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་སྔ་མའི་ཡོད་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ལབ་ནས་གསུངས་འདུག་དེ་ཡིན་དུས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་འཕགས་པ་མཉམ་གཞག་ཡེ་ཤེས་ངོ་ལ་ཡོད། བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་རེད་བསམ་པ་འདི་འཛིན་པ་འདི་ལོག་ཤེས་རེད། ར། དོན་དམ་དུ་གྲུབ་པ་འཛིན་པ་རེད་དེ་ཡིན་ན། དེ་ཡོད་འཛིན་འདི་ཨ་ནི་བདེན་འཛིན་ལྷན་སྐྱེས་མ་རེད་ལབ་ནས་གསུངས་འདུག་དེ་ལ་གསལ་པོ་ཞིག་གསུངས་འདུག་དེ་ད་ལྟ་དེ་འདྲ་ཞིག་གོ་གི་མ་འདུག་ཨོ་ལགས་སོ། ཨ་ནི་ག་རེ་ཟ། ང་ཚོ་མཐའ་སྡོམ་གོ་ད་འདི་ག་རེ་ཟ། བུམ་པའི་སྟོང་ཉིད་རེད་ཟེར་དགོས་རེད་པས་ལགས། ཨོ་ད་འདི་ང་རང་ལ་དོགས་པ་རེད་ཤག་ར། ད་ངས་དྲི་བ་བཏང་དགོས་ཡ་དེ་ད་རང་ཡིན། ག་ལབ་ན། ད་འདི་ག་རེ་ཞུ་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་བུམ་པ་མེད་པ་འདི། བུམ་པའི་གི་ག་རེ་ཞུ་དགོས་རེད། ད་བུམ་པ་མེད་པ་འདི་བདེན་པ་རེད་བ། བུམ་པ་ཡོད་མ་རེད་བ། ཨ་ནི་བུམ་པ་ཡོད་རེད་བསམ་པ་འདི་བདེན་འཛིན་ཀུན་བཏགས་རེད་དོ། ལྷན་སྐྱེས་རེད་མི་འདུག་ད་དེ་ཡིན་དུས་དེ་འདྲ་ཡིན་པ་ཡིན་ན་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་བུམ་པ་ཡོད་མ་རེད་རོ། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་བུམ་པ་གྲུབ་ཡོད་མ་རེད། གྲུབ་མེད་པ་དེ་རོ། གྲུབ་མེད་པ་དེ་ཨ་ནི་སྟོང་པ་ཉིད་རེད་དམ་མ་རེད་རོ། བུམ་པའི་སྟོང་ཉིད་རེད་དམ་མ་རེད། ད་མདོར་བསྡུས་པ་ཡིན་ན། སྟོང་པ་ཉིད་དེ། སྟོང་ཉིད་ལབ་པ་དང་བདེན་མེད་ལབ་པ་དེ་དང་བདེན་གྲུབ་དེ་ནི་ཁོ་རང་གཉིས་ལྡོག་ཕྱོགས་རོ། དངོས་འགལ་རོ། བུམ་པ་བདེན་པར་གྲུབ་པ། བུམ་པ་བདེན་པ་མ་གྲུབ་པ། བུམ་པ་བདེན་པ་མ་གྲུབ་པ་དང་བདེན་པར་གྲུབ་པ་དེ་གཉིས་ཨ་ནི་ག་རེ་ལབ་དགོས་རེད། དངོས་འགལ་རེད་དོ། རོ། དེ་ཡིན་དུས་ཨ་ནི་བུམ་པ་བདེན་པར་གྲུབ་པ་དེ་བཀག་པ་ཡིན་ན། བདེན་པ་མ་གྲུབ་པ་དེ་གྲུབ་ཡོང་གི་རེད་བ། ད་གྲུབ་ལབ་ན་བདེན་པ་མ་གྲུབ་པ་དེ་ཡིན་པ་དེ་ཤེས་ཡོང་གི་རེད་བ། ད་དེ་ཡིན་དུས་བུམ་པ་བདེན་པར་གྲུབ་པ་འཛིན་པ་དེ་ང་ཚོའི་གི་བདེན་འཛིན་ལྷན་སྐྱེས་རེད་དོ། བདེན་འཛིན་ལྷན་སྐྱེས་རེད་ལབ་ཀྱི་རེད་བ། ད་དེ་ནས་བུམ་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་གྲུབ་པ་ལབ་ན་རེད་བ། དེ་བདེན་འཛིན་ལྷན་སྐྱེས་རེད་མི་འདུག་ཨ། ཡིན་ན་ཡང་བུམ་པ་བདེན་པར་གྲུབ་པ། བུམ་པ་བདེན་པར་གྲུབ་མ་ལབ་ད། བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པ་དེ། ཨ་ནི་ག་ལབ་དགོས་རེད། ད་ཅིག་ལོག་ཤེས་རེད་ཟེར་བ། ད་དེ་ཡོད་པ་དེ་བདེན་གྲུབ་རེད་ལབ་ན་བདེན་གྲུབ་ད་རེད་ལབ་ཀྱི་མ་རེད་བ། ཡིན་ན་དོན་དམ་པ་ཡོད་སྟངས་གཅིག་རེད་ཟེར་བ། ད་གིན་དོན་དམ་མཁས་པས་སྦྱར་བ་ནང་ལོགས་ནས་གཅིག་རེད། ད་དེ་གི་ལྡོག་ཕྱོགས་དེ་དེ་གི་དངོས་འགལ་དེ་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་རེད་བ། བུམ་པ་འཕགས་པའི་ཡེ་ཤེས་ངོ་ལ་ཡོད་པ་དང་མེད་པ་གཉིས་དེ་དངོས་འགལ་རེད་བ། ད་མེད་པ། མེད་པ་དེ་སྟོང་ཉིད་ཡིན་དང་མེད། ད་ང་དོགས་པ་དེ་སླེབས་ཀྱི་ཡོད་རེད། ག་ལབ་ན། སྟོང་ཉིད་ཀྱི་དགག་བྱ། སྟོང་ཉིད་ཀྱི་དགག་བྱ་དེ་བདེན་པར་གྲུབ་པ་བཞག་པ་རེད་བ། ཡིན་ན། ད་ལྟ་ག་ལབ་རེད། བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་གི་ལྡོག་ཕྱོགས་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པ་དེ་རེད་བ། འདི་དགག་བྱ་བདེན་གྲུབ་འདི་རེད་དམ་མ་རེད། འདི་དགག་བྱ་བདེན་གྲུབ་ཡིན་ན། འདི་ཡོད་པ་འཛིན་པ་འདི་བདེན་འཛིན་ཆགས་དགོས་རེད་བ། བདེན་འཛིན་ནང་ལོགས་ནས་བདེན་འཛིན་ལྷན་སྐྱེས་ཆགས་དགོས་རེད་བ། ངས་བསམ་ན། ཡིན་ན་འདི་ཆགས་ཀྱི་མི་འདུག་ཨ། འདི་ཆགས་ཀྱི་མེད་ཙང་། བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པ་འཛིན་པ་འདི་བདེན་འཛིན་ལྷན་སྐྱེས་རེད་མི་འདུག་འདི་མ་ཡིན་ན་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པ་འདི། དོན་དམ་གྱི་མཁས་པས་སྦྱར་བའི་གཅིག་རེད་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་གྲུབ་དེ་མ་རེད། རེད་བ། དགག་བྱ་བདེན་གྲུབ་དེ་རེད་མི་འདུག་དགག་བྱ་བདེན་གྲུབ་དེ་བློ་ལ་སྣང་བ་གིས་བཞག་པ་མ་ཡིན་པར་ཡུལ་གྱི་སྡོད་ལུགས་ངོ་ལ་ཡོད་པ་དེ་རེད་བ། ཡུལ་གྱི་སྡོད་ལུགས་སུ་ཡོད་པ་དེ་འདི་མ་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་པ་ད། ད་གིན་ཀ་མ་ལ་གིས་གསུངས་སོང་བ། འདི་གཉིས་གོ་བ་གཅིག་པ་མ་རེད་གསུངས་རེད་བ། འདི་མེད་ན་འདི་མེད་པ་འཛིན་པ་དེ་བུམ་པའི་སྟོང་ཉིད་ཆགས་ཀྱི་མི་འདུག་བ། མདོར་བསྡུས་ན་བུམ་པ་བདེན་མེད་ཆགས་ཀྱི་མི་འདུག་བ། ང་ལ་དོགས་པ་འདི་སླེབས་ཀྱི་ཡོད་རེད་ད། ད་འདི་གསལ་པོ་ཆགས་ན་འདི་ཏོག་ཙམ་བཤད་དུས་དེ་ཁག་པོ་རུ་ཅིག་མགོ་རྙོག་པོ་རུ་ཅིག་འདུག་འདི་གསལ་པོ་ཆགས་ན། ལའོ་ཀ་པ་ལ་ངས་སྡོམ་བརྒྱབ་ན་ཕལ་ཆེར་དེ་འདྲ་ཅིག་བབས་ཀྱི་འདུག་ང་རང་ཡང་དོགས་པ་དེ་རེད་བ། ཨོ་ལགས་སོ་ལགས། ཨོ་འདི་ཨ་ནི་དགོངས་དག་ངས་ད་ལྟ་བཀའ་འདྲི་གཅིག་ཞུ་ཡས་ཡོད། འདི་གང་དེ་ལ་འདི་ཞིག་འདུག་ག་ལ་ག་རེ་ཟ། དེ་འདི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་པ་ལ་གཉིས་ཤེས་དགོས་ཏེ། ཚུལ་གསུམ་སྡོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས། བྱས་ནས་ཟེར་བ་ལ། དེས་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་ཟེར་འདི་ག་རེ་ཟེར་དགོས་རེད་ལ། དེས་སྔར་བཤད་པ་ལྟར་མ་གྲུབ་པ་གཅིག་འདི་ག་རེ་ལ་གོ་དགོས་རེད། འདི་ད་ལྟ་འདི་གསུངས་འདུག་གོང་དུ་ངས་བསམ་ན་ད་དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་བཤད་པར་འགྱུར་རོ་ལབ་ནས་གསུངས་འདུག་འདི་ལ་གོ་གི་ཡོད་ས་རེད། མདོར་བསྡུས་པ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་ལབ་ན་མི་འདུག་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་དོན་དམ་དུ་བྱས་ནས། དེའི་ངོ་ལ་ནི་སྐྱེ་བ་འགྲུབ་ཀྱི་མ་རེད། བུམ་པ་སྐྱེ་བ་ལ་དགག་པ་དེ་ཚོ་དེའི་ངོ་ལ་ཡོད་མ་རེད་ལབ་པ་དེ། དེའི་ངོ་ལ་མེད་པ། དེའི་ངོ་ལ་འགྲུབ་ཀྱི་མེད་པ་ཞིག་གསུང་གི་ཡོད་རེད། དེའི་ངོ་ལ་མེད་པ་ཞིག་གསུང་གི་ཡོད་རེད་ཟེར་བ། དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ས་རེད། ཨ་ལས་ལོ། དེ་སྔར་བཤད་པ། སྔར་བཤད་པ་ཟེར་ན་ཨ་ནི་ཡ་ཕྱོགས་དེ་ག་རེ་ཟ། འོ་ན་སྣང་བ་ལས་ལབ་ནས་གསུངས་འདུག་ལགས་སོ། དེའི་གོ་བ་ལེན་དགོས་མེད་ན་ར། དེ་ཐད་ཀར་འགྲོ་ཆགས་ཀྱི་འདུག་དེ་དང་འབྲེལ་བ་ཡོད་པ་དེ། ཨོ་ལགས་སོ། ལགས་སོ། ལགས་སྤྱིར་སོ། བཏང་ངས་དོགས་འདྲི་ཞུ་ཡ་ད་རང་རེད། ད་ལྟ་ངས་འདི་ནང་གནད་དོན་ཚང་མ་ཐོན་སོང་དྲན་གྱི་འདུག་ར། ད་ལྟ་གྲོལ་བཀྲ་ཤིས་ལགས་གསུངས་པ་ནང་བཞིན་གྱི་བདེན་འཛིན་ཀུན་བཏགས་ཡིན་པ། བདེན་འཛིན་ལྷན་སྐྱེས་མ་ཡིན་པ་ར། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་ལབ་པ་དེ་བདེན་འཛིན་ལྷན་སྐྱེས་མ་ཡིན་པ་བྱས་ཀུན་བཏགས་ཡིན་པ། ད་བདེན་འཛིན་ཀུན་བཏགས་ཡིན་ན་བདེན་འཛིན་ཀུན་བཏགས་ཀྱིས་འཛིན་པའི་དགག་བྱ་དེ་བདེན་གྲུབ་མ་རེད་བ། གལ་སྲིད་བདེན་གྲུབ་ཡིན་ན། བདེན་པ་གྲུབ་པ་འཛིན་པ་དེ་བདེན་འཛིན་ལྷན་སྐྱེས་ཆགས་དགོས་རེད་བ། ལྷན་སྐྱེས་ཆགས་ཀྱི་མི་འདུག་ཟེར་ན་བདེན་གྲུབ་ཆགས་ཀྱི་མི་འདུག་ཟེར་བ། བདེན་པ་གྲུབ་པའི་གྲུབ་ཚད་ཆགས་ཀྱི་མི་འདུག་མདོར་བསྡུས་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་བདེན་གྲུབ་ཆགས་ཀྱི་མི་འདུག་ད་ཡང་དགག་བྱ་བདེན་གྲུབ་ཆགས་མ་ཆགས་ལ་ང་ཚོ་དོགས་འདྲི་བྱས་ན་ད་དཔེ་མང་པོ་བྱས་རེད་བ། ཡིན་ན་ཆགས་ཀྱི་མེད་པའི་དབང་བཏང་ན་རེད་ད། ག་ལ་ན་དབུ་མ་ད་ལྟ་ང་ཚོའི་གོང་དུ་དགོངས་པ་རབ་གསལ་ནས་དགག་བྱ་བདེན་གྲུབ་ཀྱི་མཚན་ཉིད་དེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། དོན་གྱི་སྡོད་ལུགས་སུ་ཡོད་པ་དེ་དགག་བྱ་བདེན་གྲུབ་ཀྱི་ཚད་བཞག་རེད་བ། ཨ་ནི་དེ་རེད་མི་འདུག་ཨ། དེ་མ་ཡིན་ཙང་དགག་བྱ་བདེན་གྲུབ་མ་རེད་ལབ་ཅིག་ངས་ད་འདི་བཤད་དགོས་རེད། དེ་མ་ཡིན་ན། སྟོང་པ་ཉིད་དེ་དགག་བྱ་བདེན་གྲུབ་ཀྱི་དངོས་འགལ་རོ་ཅིག་བཞག་དགོས་རེད་བ། བདེན་པར་མེད་པ་དེ་སྟོང་ཉིད་རེད་བ། ད་དེ་རེད་དམ་མ་རེད། དྲི་བ་དེ་རེད། གལ་སྲིད་སྟོང་པ་ཉིད་དང་བདེན་པ་མེད་པ་དེ་བདེན་པར་མེད་པ་དེ་དོན་དག་གཅིག་ཡིན་ན། ཨ་ནི། སྟོང་པ་ཉིད་ཀྱིས་གང་བཀག་པ་དེ་དགག་བྱ་བདེན་གྲུབ་དེ་ཡིན་དགོས་རེད་བ། ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་ལབ་པ་དེ་དགག་བྱ་བདེན་གྲུབ་རེད་མི་འདུག་དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་དེ་སྟོང་པ་ཉིད་མ་རེད་ལབ་ཡ་ཅིག་ད་དེ་འདྲའི་རོ་ཅིག་ངས་ལབ་ཡ་ཐབས་ཤེས་བཏང་དགོས་རེད། ད་དེ་ནས་ར་དྲི་བ་དེ་ནས་དེ་འགྲིག་ཡོད་དམ་མེད་དེ་ངས་ཞུ་ཐུབ་མ་རེད། ད་དེ་ང་ཚོ་ད་ལྟ་སྤྱིར་བཏང་ནས་དོགས་གཅོད་མང་པོ་བྱེད་དགོས་ཡ་ཞིག་འདུག་ལ། རྩད་གཅོད་མང་པོ་བྱེད་དགོས་ཡ་ཞིག་འདུག་ར། ཡིན་ན་ང་རང་ལ་གཅིག་རང་བཞིན་གྱིས་ད་ལྟ་འདི་ནང་ལ་དོན་དམ་གྱི་ཁྱད་པར་གཉིས་སྦྱར་ཡོང་དུས། ཨ་ནི་བུམ་པ་འདི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་མ་རེད་རོ། བུམ་པ་བདེན་པར་གྲུབ་པ་ཆགས་ཀྱི་རེད་བ། དེ་ཡིན་ཙང་བུམ་པ་བདེན་པར་མ་གྲུབ་ཙང་དེ་དེ་འདྲའི་ཡོད་པ་འཛིན་པ་དེ་བུམ་པ་བདེན་པར་གྲུབ་པ་འཛིན་པ་འཛིན་ཚུལ་རེད་ཟེར་ཅིག་གསལ་བོ་ཞུ་ཆགས་ཀྱི་འདུག་ཡང་བུམ་པ་འདི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་པ་ཡང་རེད། ཡོད་པ་མ་རེད། དེ་མེད་དུས་ཨ་ནི་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་མེད་ལབ་པ་གཅིག་དང་། བུམ་པ་བློ་གནོད་མེད་སྣང་བའི་བཞག་པ་མ་གཏོགས་ཡུལ་གྱི་སྡོད་ལུགས་དངོས་སུ་མེད་ལ་མེད་ཚུལ་གཉིས་འདུག་བ། དེ་གཉིས་ཀས་སྟོང་པ་ཉིད་ཆགས་ཀྱི་རེད་དམ་མ་རེད་ལབ་ཀྱི་དོགས་པ་ཅིག་སླེབས་ཀྱི་འདུག་བ། འོ་འདི་དང་འབྲེལ་བ་ཡོད་པའི་སྐད་ཆ་འདྲ་བོ་ཅིག་རེད། འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་དོགས་འདྲི་གི་ཚུལ་དུ་བཀོད་པ་ཡིན། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་མུ་མཐུད་ཅིག་དགོངས་པ་བཞེས་རོགས་བྱེད་ར། གཅིག་ནས་ང་ཚོ་དེ་རིང་དྲི་བ་ཚང་མ་ལ་ལན་འདོད་བློ་ཁེངས་པ་ཅིག་ཕལ་ཆེར་དེ་རིང་ཡོང་གི་རེད་དྲན་གྱི་མི་འདུག་གལ་ཆེ་ཤོས་དེ་ད་གཅིག་སོ་སོ་གི་རྣམ་དཔྱོད་འཕེལ་ཡས་ཀྱི་ཚུལ་དུ་ར་མུ་མཐུད་ཅིག་དགོངས་པ་བཞེས་ད་ཨ་ནི། དེ་རིང་གསལ་པོ་ཆགས་ཀྱི་མེད་ན་ཡང་ད་མུ་མཐུད་ཅིག་དགོངས་པ་བཞེས་དགོངས་པ་བཞེས་ཨ་ནི། ཟླ་བ་གཅིག་གཉིས་ནང་ལ་གསལ་དུ་འགྲོ་ཡས་ཀྱི་ཡང་དགེ་མཚན་ཡོད་སྲིད་ཀྱི་ར། འདི་ཡང་བསྐྱར་ད་ལྟ་རྗེ་རིན་པོ་ཆེ་གི་དཔེ་ཆ་དེ་ཡང་བསྐྱར་ཅིག་དཔེ་ཀློག་ཅིག་ཡང་བསྐྱར་ཅིག་གནང་པ་ཡིན་ན། འོ་ཏན་ཏན་དགེ་མཚན་ཡོད་རེད་དྲན་གྱི་འདུག་འོ་དེ་འདྲ་འདྲ་བོ་བྱས་ན་ར་དྲི་བ་གསུམ་པ་དེ་ང་ཚོ་བགྲོ་གླེང་ཀ་མ་ལ་ཡ་དེ་བསམ་ཚུལ་ད་ལྟ་དགོངས་འཆར་ཕེབས་པ་དེ་ཡག་པོ་བྱུང་། དེ་ང་ཚོ་བགྲོ་གླེང་ལྷུག་པོ་འདྲ་བོ་བྱུང་གི་འདུག་འོ་དེ་འདྲ་འདྲ་བོ་བྱས། ད་དེ་ནས་དྲི་བ་བཞི་པ་དེ་འགྲོ་ན་འགྲིག་གི་ཡོད་ན། ད་ལྟ་ཡང་མུ་མཐུད་ཅིག་དོགས་འདྲི་ཡོད་ན་ཨ་ནི་གསུང་གནང་རོགས་གྱིས། ད་ལྟ་དང་པོ་དྲི་བ་གསུམ་དེ་ལ། བུ་ལགས་སོ། ཕལ་ཆེར་དྲི་བ་བཞི་པ་དེར་མར་འགྲོ་བཞིན་འགྲིག་གི་ཡོད་ས་རེད། དྲི་བ་བཞི་པ་འདི་རེད་དོ། ད་བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་དོན་གྱི་སྡོད་ལུགས་སུ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སུ་གྲུབ་པ་འདི་ཨ་ནི། ད་དགག་བྱ་བདེན་གྲུབ་བཞག་གི་ཡོད་པ་ཡིན་ན། བདེན་པ་གྲུབ་པའི་སྒྲུབ་ཚད་བཞག་གི་ཡོད་ན་ད་བློ་གནོད་མེད་ལབ་ན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། འོ་དེའི་ཐོག་ལ་དགོངས་ཚུལ་གསུང་བ་ཡིན་ན་བློ་གནོད་མེད་བློ་གནོད་མེད་གསུང་བ་ཡིན་ཞིག་ད། བློ་གནོད་མེད་ལབ་ན་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ན། ཨ་ནི་བློ་གནོད་མེད་ཀྱི་དཔེ་མཚོན་འདྲ་བོ་ཅིག་བཞག་ཡ་ཡོད་ན་ཨ་ནི་བློ་གནོད་མེད་མ་ཡིན་པའི་བློ་སྐྱོན་ཅན་ལབ་ན་མི་འདུག་བློ་གནོད་པ་ཅན་འདྲ་བོ་ཅིག་ད་དེ་འདྲ་དཔེ་འདྲ་བོ་ཅིག་བཞག་ཡ་ཡོད་ན། དེ་འདྲའི་ཐོག་ལ་ཡང་ཅིག་དགོངས་ཚུལ་གསུང་བ་ཡོད་ན་གསུང་རོགས་གྱིས། འོ་དེ་རྣམ་པ་ལྷན་རྒྱས་ཚོ་མུ་མཐུད་ཅིག་བགྲོ་གླེང་ཞུ་རོགས་རོགས། ང་ད་ལྟ་རང་ཡོང་ཆོག་ཨོ་ད་ལྟ་བློ་གནོད་མེད་ཟེར་ཡས་འདི། ངས་འདི་འདྲ་འདྲ་བོ་ཅིག་གོ་བསྡད་ཀྱི་འདུག་མེད་པ། བུམ་པ་ཟེར་ན་ཡོད་པ་བྱས། རི་བོང་རྭ་ཟེར་ན་མེད་པ། ཡིན་ན་ཡང་ང་ཚོ་རྟོག་པས་ཀྱི་རི་བོང་རྭ་ཟེར་ཐུབ་ཀྱི་རེད། བུམ་པ་སྣང་བ་ཤར་ཐུབ་ཀྱི་རེད་བ་ལ། དེ་བྱེད་དུས་ཙམ་པ། བློ་གནོད་མེད་ཟེར་དུས་ཙམ་པ་མེད་མཁན་ཅིག་ལ་གོ་གི་ཡོད། འདི་འདི་འདྲ་ཡིན་ན། འོ་ལགས་སོ། ད་ལྟ་ཀ་མ་ལ་ཡ་ཅིག་ད་ལྟ་ཅིག་གསུངས་ཡོད་ས་རེད། ངས་གསལ་པོ་ཞེ་དྲག་གོ་མ་སོང་། དེ་ཡང་བསྐྱར་ཅིག་གསུངས་གནང་གི། ཨོ་རབ་དགའ་ལགས། ད་ངས་ད་ལྟ་བློ་གནོད་མེད་ཅེས་པའི་དོན་ནི། ཚད་མས་མི་གནོད་པའི་བློའི་དབང་གིས་བཞག་པ་རྣམས་ཐ་སྙད་དུ་ཡོད་པ་ལ་གོ། དཔེ་མཚོན་འདྲ་པོ་བྱས་པ་ཡིན་ན་ད་ལྟ་ང་ཚོ་བུམ་པ་ཀ་བ་ཟེར་ན་ཡོད་པ་བྱས། ཨ་ལས། ད་མོ་གཤམ་གྱི་བུ་ཟེར་ཡས་ལ་སོགས་པ་ནམ་མཁའི་མེ་ཏོག་ཟེར་ཡས་སོགས་འདྲ་པོ་དེ་ཚོ་ད་ག་སེ་བཏགས་བཞག་པ་རེད་མ་གཏོགས་ཡོད་མ་རེད་བ་ལ། ངས་འདི་གཉིས་དབྱེ་བ་ཅིག་བསམ་བློ་ཟིན་བསྡད་ཀྱི་འདུག་འདི་ཡིན་ན་ད་ཀ་མ་ལ་གིས་འདི་གསུངས་གནང་གི་འདུག་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་ལབ་ཡ་འདི་གསུངས་གནང་གི་འདུག་བུམ་པ་འདི་བློ་གནོད་མེད་ལ་སྣང་བའི་བཞག་པ་རེད་ཟེར་བ། ཡིན་ན་བློ་གནོད་མེད་ལབ་ཡ་འདི་ག་འདྲ་ཅིག་ལ་གོ་བ་རེད། ད་བློ་གནོད་མེད་ལབ་ན་བློ་ཅིག་དགོས་རེད་བ། ཤེས་པ་ཅིག་དགོས་རེད་བ། འདི་ཤེས་པ་འདི་ལ་ཁྱད་ཆོས་ག་རེ་ཚང་དགོས་ན། ཐ་སྙད་དུ་ཡོད་ལབ་མ། ལ། ཤེས་པ་ཐ་སྙད་དུ་ཡོད་ལབ། ཐ་སྙད་དུ་ཡོད། ཐ་སྙད་དུ་ཡོད་པའི་ཁྱད་ཆོས་ཚང་ན་ཨ་ནི་བློ་གནོད་མེད་རེད་ཟེར་བས། དེ་འདྲས་ད། དེ་འདྲས་རེད་གོ་གི། ཨ་ནི་འགྲིག་གི་འདུག་ཨ་ནི་བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ཆོས་ཅན། ཨ་ནི་དེ་བློ་གནོད་མེད་རེད་བ། ག་ལབ་ན་དེ་ཐ་སྙད་དུ་ཡོད་རེད་བ། བདེན་འཛིན་དེ་ཐ་སྙད་ལབ་དུས་ཁོ། ར་ཁོ་ཚོ་བདེན་འཛིན་ཡོད་རེད་བ། བདེན་འཛིན་མེད་པ་མ་རེད་བ། བདེན་འཛིན་ཡོད་རེད་བ། ཡོད་རེད་བ། བདེན་འཛིན་ཡོད་རེད་དེ། བདེན་པ་རེད་དེ་ཁོ་བདེན་པར་གྲུབ་མ་རེད་བ། མ་རེད་མ་རེད། བདེན་འཛིན་ཐ་སྙད་དུ་ཡོད་རེད་བ། བདེན་འཛིན་དེ་ཆོས་རེད་བ། ད་ཡོད་པ་རེད་བ། ཡིན་ནའི་ཁོ། ཐ་སྙད་དུ་ཡོད་རེད་བ། ཐ་སྙད་དུ་ཡོད་རེད་བ། ཐ་སྙད་དུ་ཡོད་པའི་ཁྱད་ཆོས་ཚང་གི་འདུག་ཐ་སྙད་དུ་ད་ཀུན་རྫོབ་དང་དོན་དམ་གཉིས་ཆ་ཡོད་རེད་བ། དེ་ཡིན་ན་བདེན་འཛིན་དེ་ཐ་སྙད་དུ་ཡོད་ཙང་བློ་གནོད་མེད་རེད་བ། བློ་གནོད་མེད་ལབ་དུས་ད་དེ་གཉིས་གོ་སྟངས་དེ་ཡང་དེ་མ་འདྲ། གཅིག་དེ་ཐ་སྙད་དུ་ཡོད་ལབ་དུས་ཀུན་རྫོབ་ཏུ་ཡོད་ཟེར། གཅིག་ཐ་སྙད་དུ་ཕར་ད་དེ་ད་བདེན་པ་ལ་དོན་དམ་དེ་ལབ་དུས་དོན་དམ་དུ་ཡོད་ཟེར། བདེན་པ་གྲུབ་པ་དེ་དོན་དམ་དུ་མེད་ཟེར། བྱས་ན་དེ་ཚོ་ལ་གི་བློ་དེ་གི་ཡུལ་དེ་ཡོད་པ་གསུང་གི་ཡོད་ཟེར་ར། ཡུལ་དེ་ཐ་སྙད་དུ་ཡོད། དཔེ་བྱས་ན། ཐ་སྙད། འཛིན་གྱི་ཞེན་ཡུལ་དེ་བདེན་པ་གྲུབ་པ་དེ་མེད་པ་རེད་བ། ཞེན་ཡུལ་དེ་མེད་པ་རེད་བ། ཞེན་ཡུལ་དེ་མེད་པ་རེད་བ། ཞེན་ཡུལ་མེད་པ་མ་ཡིན་པ་ཞེན་ཡུལ་ཡོད་པ་ཅིག་རེད་ཟེར་བ། འོ་དེ་འདྲ་ཞིག་ལགས་སོ། བདེན་འཛིན་ཁོ་རང་དེ་ཡོད་རེད་དེ་ཡིན་བདེན་འཛིན་གྱི་ཞེན་ཡུལ་དེ་ཡོད་མ་རེད་ཟེར་བ། རང་གི་ཞེན་ཡུལ་མེད་པ་བྱས། དེ་ཡིན་ཙང་བདེན་འཛིན་དེ་བློ་གནོད་མེད་མ་རེད། བློ་སྐྱོན་ཅན་རེད། བློ་ལོག་ཤེས་རེད་ཟེར་བ། དབུ་མ་རང་རྒྱུད་པ་ཡང་དེ་བློ་ཕྱེད་ཀ་ཕྱེད་ཀ་ཡོད་པ་འདི་ཅིག་ཡོད་ཁོང་ཚོ། རེད་རེད་མ་རེད་མ་རེད། ཡིན་ན་བློ་དབུ་མ་རང་རྒྱུད་པའི་གི་ཡང་བདེན་པ་གྲུབ་པ་འདི་ཕྱེད་ཀ་ཕྱེད་ཀ་ཡོད་གསུངས་མ་རེད་བ། བདེན་པ་གྲུབ་པ་འདི་མེད་གསུངས་རེད་བ། བདེན་པ་གྲུབ་པ་རྦད་མེད། རྦད་མེད་གསུངས་རེད་བ། རེད་རེད་རེད། རང་གི་མཚན་ཉིད་དུ་ཡོད་ལབ་དུས་བློ་ཕྱེད་ཀ་ཕྱེད་ཀ་འདུག་ད། རེད་རེད། རང་གི་མཚན་ཉིད་ཡོད་ཚུལ་དེ་ཐ་སྙད་དུ་རང་མཚན་ཉིད་གྲུབ་ཡོད་ཟེར་ན། ལགས་སོ་ལགས་སོ། ད་བློ་གནོད་མེད་ཀྱི་དོན་དག་ད་ག་རང་ཡིན་ན་ག་འདྲ། ད་དེ་དང་འབྲེལ་བ་ཡོད་ས་རེད་བ། ད་དེ་ང་ཚོ་བབ་འགྲོ་བབ་འགྲོ་བྱེད་ཡོད་ས་རེད། ད་དེ་བློ་གནོད་མེད་ལབ་ཡིན་ན་ད་ལྟ་ཇོ་བཀྲ་ཤིས་ལགས་ཡང་ཅིག་གསལ་ཁ་ར་ཅིག་བཏོད་བྱས་བློ་གནོད་མེད་ལབ་ན་རང་གི་ཞེན་ཡུལ་དེ་ཡོད་པ་ཅིག་རེད་བ། ག་རེ་ལབ་ཡིན་ན་བློ་གནོད་ཅན་ལབ་ན་ལོག་ཤེས་ལབ་ཡིན་ན་རང་གི་ཞེན་ཡུལ་མེད་པ་ཅིག་གོ་རེད་བ། བློ་གནོད་མེད་ལབ་ན་རང་གི་ཞེན་ཡུལ་ཡོད་པ་ཅིག་གོ་འདུག་དེ་འདྲས་གསུངས་གནང་ས། འོ་དེའི་མཚན་ཉིད་བཞག་འགྲིག་གི་ཡོད་ན་བློ་གནོད་མེད་ལབ་ན་རང་གི་ཞེན་ཡུལ་ཡོད་པ་རང་གི་ཞེན་ཡུལ་ལ་རང་གི་འཇུག་ཡུལ་ལ་མི་འཁྲུལ་བའི་བློ་ར། དེ་འདྲའི་འདྲ་བཞག་པ་ཡིན་ན། མདོར་བསྡུས་པ་ཡིན་ན་བློ་ལོག་ཤེས་མ་ཡིན་པ་རེད་ར། བློ་ལོག་ཤེས་ཡིན་ན་བློ་གནོད་མེད་མ་རེད། རང་གི་འཇུག་ཡུལ་ལ་འཁྲུལ་བསྡད་ཡོད་ར། ད་འདི་དཔེ་མཚོན་བཞག་པ་ན་ག་འདྲ་བྱུང་ན་དཔེར་ན་དཔེ་མཚོན་སྟབས་བདེ་བོ་བཞག་པ་ཡིན་ན། བློ་གནོད་མེད་ཀྱི་དཔེ་མཚོན། མེ་ཏོག་རོ་དཔེ་བཞག་འགྲིག་གི་ན། ཨོ་མེ་ཏོག་བློ་མ་རེད་བ། ཇོ་བཀྲ་ཤིས་ལགས། མ་ར་མགོ་ན་ཨོ། གཉིད་ལམ་གྱི་མེ་ཏོག་དེ། མ་གཉིད་ལམ་མེ་ཏོག་དེ་བློ་རེད། ཤེས་པ་མ་རེད་བ། གཉིད་ལམ་མེ་ཏོག་དེ། བློ་གནོད་མེད་ལབ་ན་བློ་ཅིག་ཡིན་དགོས་ར། ཤེས་པ་ཅིག་ཡིན་དགོས་ར། དཔེར་བྱས་ན་མིག་གི་ཤེས་པ། མིག་གི་རྣམ་ཤེས། སྣ་ཡི་རྣམ་ཤེས། དབང་ཤེས། ཡིད་ཤེས་གང་རུང་ཞིག་ཡིན་དགོས་ར། དཔེར་བྱས་ན་ངས་བཀའ་འདྲི་ཞུ་ར། ངའི་མདུན་ལ་མེ་ཏོག་ཅིག་ཡོད་པ་བྱས། ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ། ངའི་མདུན་ལ་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་བློ་གནོད་མེད་རེད་དམ་མ་རེད། རེད་བ། དེ་བློ་རེད་བ། འདི་བློ་ཡིན་པ་བྱས་ཡིན་ན་བློ་གནོད་མེད་རེད་མ་རེད། བློ་གནོད་མེད་རེད། ཁ་ཅིག་པོ་དེ། ཐ་སྙད་བི་གེ་དང་ཡུལ་དང་ཡུལ་ཅན་གཉིས་ཆ་ལ་བི་གེ་འདི་ཡིན་དགོས་རེད་བ་དེ། རེད་རེད། འདི་བློ་དེ་རང་གི་འཇུག་ཡུལ་ལ་མི་འཁྲུལ་བ་རེད་ད། རང་གི་འཇུག་ཡུལ་ཡོད་པ་ཅིག་རེད་བ། ངའི་འཛིན་དེ་ངའི་མིག་ཤེས་ཀྱི་འཛིན་དེ་མེ་ཏོག་དེ་ཡོད་པ་ཅིག་རེད་བ། ཡིན་དུས་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་བློ་གནོད་མེད་རེད་ཤག་འོ་དེ་འདྲས་ཤག་རེད་བ། ད་ཐག་ཁྲ་སྦྲུལ་དུ་སྣང་བའི་བློ་དེ་ག་རེད། དེ་བློ་གནོད་མེད་རེད་དམ་མ་རེད། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་ལ་ད། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་དེ་བློ་གནོད་མེད་རེད་དམ་མ་རེད། འདི་མ་རེད། བློ་ལོག་ཤེས། བློ་ལོག་ཤེས་རེད། བློ་ལོག་ཤེས་ཡིན་ཏེ། འཁྲུལ་ཤེས། འཁྲུལ་ཤེས་དང་ལོག་ཤེས་གཉིས་ཀྱི། རེད། ད་ལོག་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རོ། བློ་ལོག་ཤེས་ཡིན་ཏེ། ཨ་ནི། ཨོ་དེ་དབང་ཤེས་ལ་འཁྲུལ་བ། དེ། འཇུག་ཡུལ་ལ་འཁྲུལ་བ་མ་རེད། འཇུག་ཡུལ་ལ་འཁྲུལ་བ་མ་རེད། སངས་རྒྱས་ལ་གསུངས་པ་ད་རང་ར། རང་གི་འཇུག་ཡུལ་ལ་འཁྲུལ་བའི་ཕྱིར་ར། འཇུག་ཡུལ་ལ་འཁྲུལ་བ་དེ་ལོག་ཤེས། སྣང་ཡུལ་ལ་འཁྲུལ་བ་དེ་འཁྲུལ་ཤེས་ར། ཨོ་ད། ད་དེ་ཚོ་དེ་མཚན་ཉིད་དེ་ཚོ་ཅིག་གསལ་བོ་རུ་ཆགས་པ་ཡིན་ན། ཕལ་ཆེར་དེ་ཚོ་ཚང་མ་ཅིག་གསལ་བོ་ཆགས་ཀྱི་རེད་དྲན་གྱི་འདུག་ར། དེ་ཚོ་བློ་གནོད་མེད་ལབ་ཡ་དེ་ད་ལྟ་སྐབས་རེ་ད་ལྟ་དེ་འདྲ་གསུང་གི་འདུག་རང་གི་འཇུག་ཡུལ་ལ་འཁྲུལ་བའི་བློ་ཅིག་ལ། འཇུག་ཡུལ་ལ་མི་འཁྲུལ་བའི་བློ་ཅིག་ལ་ར། བློ་གནོད་མེད་གསུང་གི་འདུག་དེ་ཚོ་ལོག་ཤེས་མ་ཡིན་པ་ཅིག་ཨོ་དེ་འདྲས་ཅིག་གོ་ཡོད་ས་རེད། ཨོ་ད་དེ་དྲི་བ་བཞི་པ་དེ་ཕལ་ཆེར་ག་ལ་གང་འཚམ་ཅིག་ད་དེ་རྙོག་དྲ་ཞེ་དྲག་ཡོད་ས་མ་རེད། རྣམ་པ་ལྷན་རྒྱས་ཚང་མ་ཡིས་ཅིག་ངོས་འཛིན་གནང་སོང་བ། ད་དེ་ཡིན་དུས་ད་དྲི་བ་ལྔ་པ་དེ་ཏོག་ཙམ་ད་དེ་ང་རང་ལ་ཡང་ཁག་པོ་ཆགས་ཀྱི་འདུག་ད་དེ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་དང་རེད་བ། དྲི་བ་ལྔ་པ་དེ་འདི་རེད་ཤག་དབུ་མ་རང་རྒྱུད་པའི་ལུགས་སུ་བློ་ཡི་དབང་གིས་བཞག་ཚུལ་དེ་ག་རེ་རེད་ཟེར་བ། བློ་ཡི་དབང་དུ་བཞག་པ་བློ་ཡི་དབང་དུ་བཞག་པ་གསུང་གི་འདུག་བློ་ཡི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་འགྲོ་ལུགས་སུ་ཡོད་པ་དེ་བདེན་གྲུབ་རེད། དེ་ཡིན་དུས་བློ་ཡི་དབང་དུ་བཞག་པ་བློ་ཡི་དབང་གིས་བཞག་པ་གསུང་མཁན་དེ་ག་རེ་གསུང་དགོས་རེད། བཞག་ཚུལ་ག་རེ་རེད། རེད་བ། ཨ་ནི་དེ་བྱུང་བ་ཡིན་ན་རེད་བ། ཨ་ནི་གཞི་བུམ་པ་ལྟ་བུའི་སྟེང་དུ་སྦྱར་བྱས་རེད་བ། གཞི་བུམ་པ་དེ་ཨ་ནི་བློ་ཡིས་བཞག་མ་བཞག་གི་དོན་ག་འདྲས་བྱས་ནས་གོ་བ་ལེན་དགོས་རེད། ད་བུམ་པ་དེ་བློ་ཡིས་བཞག་པ་རེད་ལབ་པ་དང་བུམ་པ་བློ་ཡིས་མ་བཞག་པ་ཅིག་ཨ་ནི་དོན་གྱི་འགྲོ་ལུགས་སུ་ཡོད་པ་དེ་བདེན་གྲུབ་རེད་ལབ་དུས་བློ་ཡིས་བཞག་མ་བཞག་ལབ་ན་ག་རེ་ལབ་དགོས་རེད། ཐལ་འགྱུར་བས་ལབ་ན་རྟོག་པས་བཏགས་ཙམ་ལབ་ཡ་ཞིག་འདུག་ཨ། དེ་ཕལ་ཆེར་དབུ་མ་རང་རྒྱུད་པའི་གི་གོ་བ་དེ་མ་རེད་བ། ཁོང་ཚོས་རྟོག་པས་བཏགས་ཙམ་ཁས་ལེན་གྱི་མ་རེད་བ། དེ་ལ་ཁས་ལེན་གྱི་མེད་ན། དབུ་མ་རང་རྒྱུད་པའི་ལུགས་ལ་བློའི་དབང་གིས་བཞག་པ་བཞག་པ་ལབ་ཡ་དེ་ག་རེ་གསུང་དགོས་རེད་གཅིག་བྱས་རེད་བ། ཨ་ནི་འདི་དང་ཕལ་ཆེར་ད་ལྟ་དྲི་བ་བདུན་པ་དེ་འབྲེལ་བ་ཆགས་ཀྱི་འདུག་དེ་མཉམ་དུ་དགོངས་པ་བཞེས་ན་ཕལ་ཆེར་ཡག་པོ་མེད་ན་བསམ་གྱི་འདུག་དྲི་བ་བདུན་པ་དེ་བུམ་པ་དེ་བློའི་དབང་གིས་བཞག་པ་ལབ་དུས་རེད་བ། དེ་བཞག་མཁན་གྱི་བློ་དེ་ག་རེ་རེད། བུམ་འཛིན་མིག་ཤེས་ཀྱིས་བུམ་པ་དེ་བཞག་གི་ཡོད་རེད་པས། བུམ་འཛིན་རྟོག་པས་ཀྱིས་བུམ་པ་བཞག་ཐུབ་ཀྱི་རེད་པས། ག་འདྲ་རེད། དེ་བློ་བཞག་མཁན་བློ་དེ་ཡིན་གཅིག་མིན་གཅིག་དབང་ཤེས་ཅིག་ཡིན་དགོས་ཀྱི་རེད་པས། རྟོག་པ་ཡིན་ཆོག་གི་རེད་པས། ག་འདྲ་རེད། དེ་གི་ཐོག་ནས་ཡང་བློ་ཡིས་བཞག་པ་ལབ་ན་ག་རེ་ཡིན་དང་མེད་དེ་གོ་བ་ཆགས་ཡ་ཡོད་ཟེར་བ། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ག་རེ་དགོངས་ཀྱི་ཡོད་ན། དེ་ཏོག་ཙམ་ཏོག་ཙམ་ང་རང་ལ་ཁག་པོ་འདུག་ར། ཡིན་ན་དེ་ཡང་ང་ཚོ་བསམ་བཏང་བ་གནད་འགག་ཆེན་པོ་ཡིན་ས་རེད། བློའི་དབང་གིས་བཞག་པ་ལབ་ཡ་དེ། རྟོག་པས་བཏགས་པ་ལབ་དུས་ད། བློ་ཡིས་བཞག་ལབ་དུས་ཕྱེད་ཀ་ཕྱེད་ཀ་བཞག་ཕྱེད་ཀ་ཡུལ་ངོས་ནས་གཅིག་ཕྱེད་ཀ་ཡུལ་ཅན་ངོས་ནས་ཕར། འོ་འདི་འདྲ་ཞིག་ང་རང་འོ་འདི་འདྲ་ཞིག་གོ་གི་འདུག་ད་འདི་རེད་བ། ད་ལྟ་བྱ་ལ་བཀྲ་ཤིས་ལགས་གསུངས་ནས་ཉེས་ཚོགས་གསུང་གི་ཡོད་རེད་བ། ཡུལ་གྱི་ངོས་ནས་ཕྱེད་ཀ་ཡོད་པ་བྱས། ཕྱེད་ཀ་བློ་ཡིས་ཕར་བཞག་པ་གསུངས་རེད་བ། ད་བློ་ཡིས་བཞག་ལབ་ན་ག་རེ་ལབ་པ་རེད། ད་བློ་ཡིས་བཞག་ལབ་ན་ཕར་ཅ་ལག་རུ་ཅིག་ང་ཚོའི་ཅོག་ཙེ་སྒང་ལ་བཞག་པ་ནང་བཞིན་བཞག་པ་དེ་མ་རེད་བ། བློ་ཡིས་བཞག་ལབ་ན། རེད་བ་རེད་བ། ད་ག་རེ་བཞག་ལབ་ན་ག་རེ་བཞག་པ་རེད། བློ་ག་རེ་བཞག་གི་ཡོད་རེད། བཞག་སྟངས་ག་རེ་རེད། བཞག་ལབ་ན་ག་རེ་གོ་དགོས་རེད། རྟོག་པས་ཕྱེད་ཀ་ཕར་ཕྱེད་ཀ་བཞག་ཨ་ནི་ཡུལ་ངོས་ནས་ཕྱེད་ཀ་གྲུབ་པ་བྱེད། དེ་དེ་བས་ན་ད་རྟོག་པས་ཀྱིས་ཕར་ག་རེ་བཞག་གི་རེད། བཞག་ལབ་ན་ག་རེ་ལབ་དགོས་རེད། ད་དེ། དཔེ་ཆ་ན་ བུམ་པ་དེ་ད་བུམ་པ་འགྲོ་བུམ་པ་འགྲོ་ཆ་བཞག་ན། ཨ་ནི་ཕ་གིའི་ཡུལ་ངོས་ནས་ཕྱེད་ཀ་བྱས་ཡུལ་ཅན་ངོས་ནས་ཕྱེད་ཀ། ད་ལབ་ན་ཡུལ་ཅན་ངོས་ནས་ཕར་ཅིག་ག་ལབ་རེད། ད་ཅིག་འོད་འགྲོ་ཅིག་འཕྲོ་རེད་པས་ག་རེ་རེད། ཕར་བཞག་ལབ་ན་ག་ལབ་རེད། རྟོག་པས་ཁོ་ཚོས་རྟོག་ངས་དཔེ་མཚོན་བཞག་པ་རེད་བ། ངས་དཔེ་མཚོན་བཞག་གལ་སྲིད་དེ་རིང་སྤུ་གུ་གསར་པ་ཅིག་སྐྱེས་པ་ཡིན་ན། སྤུ་གུ་གསར་པ་དེ་ལ་མིང་བཏགས་རེད་བ། བསྟན་འཛིན་ལ་མིང་བཏགས་པ་ཡིན་ན། དེ་མིང་དེ་ང་ཚོས་ཕར་བཏགས་པ་རེད་བ། ང་ཚོས་ཕར་བཏགས་ཡིན། ད་དེ་འདྲ་འགྲོ་གི་རེད་པས། བློ་ཡིས་བཞག་ལབ་ན་མིང་བཏགས་པ་འགྲོ་གི་རེད་པས། ཐ་སྙད་བཏགས་པ་འགྲོ་གི་རེད་པས། ག་རེ་རེད། དེའི་བཞག་ཚུལ་གཅིག་རེད་བ། རེད་བ་རེད་བ། འོ་དེ་ནང་བཞིན་ད་བློ་ཡིས་བཞག་ལབ་ན་ག་ལབ་པ་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་བློ་ཡིས་བཞག་བློ་ཡིས་བཞག་ལབ་ཀྱི་འདུག་ཨ་ནི་ག་རེ་བློ་ཡིས་བཞག་ལབ་ན་ག་འདྲ་ཅིག་གོ་བ་ལེན་པ། ཨ་ལས་དེ། ཅིག་མིང་བཏགས་མིང་བཏགས་མིང་བཏགས་པ་མ་ཤེས། ཕུན་ཚོགས་བཀྲ་ཤིས་ལབ་ཕ་གི། མིང་བཏགས་ཙམ་མེད་པ་བྱས་མིང་བཏགས་པ་འདི་ལ། ཨ་ལས་མིང་བཏགས་པ་དེ་བློ་ཡིས་བཞག་པ་ལབ་ན་མིང་བཏགས་པ་རེད་ཟེར་བས། འོ་དེའི་རྣམ་པ་ལྷན་རྒྱས་ཚོ་དགོངས་པ་ག་འདྲ་བཞེས་ཡོད་ན། ངས་འདི་འདྲ་ཅིག་གོ་གི་འདུག་ལ། དབུ་མ་རང་རྒྱུད་པ་གི་བློས་བཞག་ཟེར་ཡ་འདི། ཡུལ་རང་གི་ངོས་ནས་རང་བཞིན་གྱིས་གྲུབ་པ། འཛིན་པ། ཡུལ་རང་གི་ངོས་ནས་རང་བཞིན་གྱིས་གྲུབ་པར་འཛིན་པ་དེ་བློ་ཡིས་བཞག་པ་རེད་ཟེར། འོ་ད་འདི་ཀརྨ་ལགས་རྙོག་དྲ་ཚ་སེ་སོང་། ག་འདྲས་དེ་ཡུལ་དེ་བློ་གི་ཕར་ཨ་ལས་ཡུལ་རང་གི་ངོས་ནས་འདུག་བསམ་པ་འཛིན་པ་དེ་བློ་ཡིས་བཞག་པ་རེད། ད་ལྟ་ངས་འདི་འདྲ་ཅིག་བྲིས་ཤག་ད་དེ། རང་རྒྱུད་པའི་ལུགས་སུ་བློའི་དབང་གིས་བཞག་ཚུལ་ནི། རྟོག་པས་བཏགས་པ་ཙམ་མ་ཡིན་པར། ཡུལ་རང་གི་ངོས་ནས་ཀྱང་རང་བཞིན་གྱིས་གྲུབ་པ་50%ཙམ་ཡོད་པ་ཞིག་ལ་ཟེར། ཨ་ལས་བློ་ཡི་ད་དེ་ད་ཡང་དེ་ཀརྨ་ལགས་ཉེས་ཚོགས་དེ་གསུང་གི་འདུག་ཡང་ན་ཕར་100%རྟོག་པས་ཕར་བཞག་པ་བློ་ཡིས་ཕར་བཞག་པ་མ་རེད། ཡུལ་ངོས་ནས་ཡང་50%ཚོད་རོ་ཅིག་ཡུལ་ངོས་ནས་ཡོད་དགོས་ཀྱི་རེད་གསུངས་རོ། ད་དེ་50%་50ཆགས་སོང་། བློ་ཡིས་ཕར་50%བཞག་རོ། 50%ཚོད་དེ་བློ་ཡིས་ཕར་བཞག་50%ཚོད་དེ་ཡུལ་ངོས་ནས་ཡོད་པ་འགྲོ་གི་རོ། ད་དེ་50%གི་ཚོད་བློ་ཡིས་ཕར་བཞག་གསུང་ཡས་ཞུ་དོ། དེ་ག་རེ་ཞུ་དགོས་རེད་ད། བློ་ཡིས་ཕར་ག་རེ་ད་བཞག་ལབ་ན་ག་རེ་ལབ་དགོས་རེད་ད། ཁོ་ཚོ་རང་གི་མཚན་ཉིད་དུ། འདི་རེད་བ་རབ་དགའ་ལགས། རབ་དགའ་ལགས་ད་འདི་ང་ལ་ཕན་པོ་ཅིག་ག་རེ་འདུག་ལབ་ན། ད་སྒྱུ་མ་མཁན་དེ་དཔེ་ཕན་པོ་ཞིག་འདུག་རེད་བ། དེ་གི་དཔེ་མཚོན་དེ། སྒྱུ་མ་མཁན་གྱིས་ད་རྡེའུ་ཤིང་རྟ་གླང་དུ་ཁོ་རང་གི་སྣང་ཡོང་དུས་ག་ལ་སྣང་བ་ནང་བཞིན་ཡོད་མ་རེད། འདི་ངེད་ཀྱི་ནི་སྤྲུལ་རྒྱུ་རེད། ངའི་བསམ་བློ་རང་གིས་བཞག་རྒྱུ་རེད་མ་གཏོགས་ནས་ཡོད་མ་རེད་ལབ་ནས་ཁོ་རང་སྣང་བ་བརྗོད་རེད་བ། སྣང་བ་ལབ་པ་རེད་ད། སྣང་བ་ལབ་པ་རེད་བས། ད་ག་ལབ་ཁོ་རང་ལ་ཡ་ཅིག་རྟོགས་པ་ཅིག་ཤར་ཡོང་གི་རེད་བ། རེད་རེད་རེད། ཁོ་རང་སྣང་བ་དེ་འདྲ་ཤར་ འོ་དེ་འདྲས་ཅིག་ལ་འོ་དེ་འདྲས་ཅིག་ལ་གོ་གི་འདུག་ངེད་ཀྱིས། འོ་ད་དེ་ངའི་བློ་རང་གིས་ཕར་བཞག་རྒྱུ་རེད་མ་གཞི་བཞག་རྒྱུ་རེད། བློ་ཡི་དབང་གིས་བཞག་པ་ལབ་ན་དེ་འདྲས་ཅིག་ལ་གོ་གི་འདུག་སྒྱུ་མ་མཁན་ལ་དཔེ་བཞག་པ་ཡིན་ན། ཧོ་ཧོ་ཧོ། སྒྱུ་མའི་ད་ལྟ་སྤྲུལ་གཞི་རྡེའུ་ཤིང་དེ་རྟ་གླང་དུ་སྣང་ཡོང་དུས། ཨ་ནི་ང་རང་ལ་རྟ་གླང་དུ་སྣང་གི་འདུག་སྟེ། 100%་ཁོ་རང་ངོས་ནས་རྟ་གླང་མ་ཡིན་པ་དེ། ད་ཁོ་རང་སྒྱུ་མ་ཡིན་པའི་རྒྱུ་མཚན་ཡིན་རེད་བ། སྣང་བ་ལྟར་དུ་གནས་མེད་པ་དེ་སྒྱུ་མ་མཁན་གྱིས་ཤེས་ཀྱི་ཡོད་རེད་བ། དེ་ཤེས་ཀྱི་ཡོད་དུས་ཁོ་རང་ལ་དེ་འདྲའི་རྟ་གླང་གི་སྣང་བ་བྱུང་བ་དེ་ཡུལ་གྱི་ངོས་ནས་མེད་པ། ཡུལ་གྱི་ངོས་ནས་མེད་ན་བློ་ཡིས་ཕར་བཞག་དགོས་རེད་བ། ད་ཡུལ་གྱི་ངོས་ནས་མེད་པ་མ་རེད། ད་ཡུལ་གྱི་ངོས་ནས་ཡོད་པ་བྱེད་རེད་བ། སྤྲུལ་གཞིའི་ངོས་ནས་རྣམ་པ་བསྟན། ཡིན་ནའི་སྤྲུལ་གཞིའི་ངོས་ནས་དེ་འདྲའི་གི་རྟ་གླང་མཚན་ཉིད་ཚང་བ་ཅིག་གོ་ས་ནས་མེད་པ་ཅིག་ཁོ་རང་ཡང་ཤེས་ཀྱི་ཡོད་རེད་བ། སྒྱུ་མ་མཁན་གྱིས། དེ་ཡིན་དུས་ང་ལ་སྣང་བ་དེ་འདྲ་བྱུང་ཡས་དེ་བློ་ཡི་དབང་གིས་བཞག་པ་ཅིག་རེད་ཤག་ཟེར་བ། བློ་དེ་འདྲའི་གི་ག་ལབ་རེད། བློ་འཁྲུལ་པ་ཅིག་ལ་སྣང་བའི་དབང་གིས་བཞག་པ་ཅིག་རེད་ཤག་ལབ་ཡིན་དུས། ཡང་བློ་གི་བཞག་སྟངས་ཅིག་དེ་འདྲའི་གོ་བ་ཆགས་ཡས་འདུག་སྒྱུ་མའི་གི་དཔེ་ཐོག་ནས་རེད་བ། འོ་དེ་གོ་ཡས་ཡོད་ཅིག་འདུག་དེ་ཡག་པོ་འདུག་ལགས་སོ། ཨོ་ཡང་། འོ་དེ་གནད་འགག་ཆེན་པོ་ཡིན་ཟེར་བ། བློ་ཡིན། ད་དེ་གལ་སྲིད་ང་ཚོས་ཀྱི་ད་ཅིག་ད་དེ་སྒྱུ་མའི་གི་དཔེ་ལ་སྦྱར་བ། ད་དེ་དོན་ལ་ཚུར་སྦྱར་བ་ཡིན་ན། ད་དཔེར་ན་ང་ཚོ་ལ་བུམ་པ་ཅིག་སྣང་དེ་དེ་ག་འདྲས་ཤིག་སྣང་གི་ཡོད་རེད་དགོངས་པ་བཞེས་གནང་དང་རེད་བ། ད་ད་ལྟ་སྤྲུལ་གཞི་རྡེའུ་ཤིང་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་མིག་བསླད་པའི་གང་ཟག་དང་སྒྱུ་མ་མཁན་ལ་རྟ་གླང་དུ་སྣང་ཡོང་གི་ཡོད་རེད་བ། རྟ་གླང་དུ་སྣང་ཡོང་ཡས་དེ་ཡུལ་གྱི་ངོས་ནས་རྟ་གླང་མཚན་ཉིད་ཚང་བ་ཅིག་ཡོད་པ་ཡིན་ན་རྟ་གླང་སྣང་ཆོག་གི་རེད། དེ་ཡིན་ན་ཡུལ་ངོས་ནས་རྟ་གླང་མཚན་ཉིད་ཚང་བ་ཅིག་ཡོད་མ་རེད། མིག་བསླད་པའི་རྐྱེན་གྱིས་རེད་བ། མིག་བསླད་པའི་རྐྱེན་གྱིས་ང་ལ་སྣང་གི་འདུག་དེ་ཡིན་དུས་ང་རང་ལ་རྟ་གླང་གི་སྣང་བ་བྱུང་ཡས་དེ་ཡུལ་གྱི་ངོས་ནས་100%་རྟ་གླང་གི་རྣམ་པ་ཚུར་བལྟས་བྱས་རེད་བ། རྟ་གླང་ཅིག་ཡོད་པ་བྱས་རྟ་གླང་དེ་ང་ལ་ཚུར་ཆགས་པ་ཅིག་རེད་མི་འདུག་ངའི་བློ་གིས་ཕར་བཞག་པ་ཅིག་རེད་ཤག་བློ་གིས་བཞག་པ། ཡུལ་གྱི་ངོས་ནས་100%་མེད་པ། ཨ་ནི་དེ་ལ་བློ་གི་བྱ་བ་བྱས་ཏེ་འགོ་བཙུགས་འགྲོ། བློ་གི་བྱ་བ་ཅིག་མ་བྱས་ན་ཡུལ་ངོས་ནས་མེད་པ་ཅིག་ཚུར་སྣང་ཐུབ་ཡས་ཅིག་ཡོད་མ་རེད་བ། དེ་ཚོ་བློ་འཁྲུལ་པ་ཅིག་ལ་ཨ་ནི་དེ་འདྲས་ཅིག་སྣང་བའི་རྐྱེན་གྱིས་ཕ་གི་ལ་རྟ་གླང་ཡོད་པ་ཅིག་ང་རང་ལ་དེ་འདྲས་ཀྱི་སྣང་བ་བྱུང་གི་འདུག་སྣང་བ་ལྟར་དུ་ད་སྒྱུ་མ་མཁན་གྱིས་འཛིན་གྱི་མ་རེད། མིག་བསླད་པའི་གང་ཟག་གིས་འཛིན་གྱི་རེད་བ། དེ་འདྲས་འཛིན་པ་ཡི་བྱུང་ཡས་ཡོད་རེད་བ། དེ་ཡིན་དུས་བློ་གིས་བཞག་པ་ཅིག་མ་གཏོགས་རེད་བ། དེ་འདྲས་སྒྱུ་མ་དེ་བློ་ཡིས་བཞག་པ་མ་གཏོགས་བློ་གིས་བཞག་མེད་ན་སྒྱུ་མ་མ་ཡིན་པ་ཆགས་ཀྱི་རེད་བ། ག་ལབ་ན་བློ་ཡིས་མ་བཞག་པ་ཅིག་100%་ཡུལ་ངོས་ནས་ཡོད་ན་ཇི་ལྟར་སྣང་བ་ནང་བཞིན་གནས་ཡོད་རེད་བ། སྣང་གནས་མཐུན་པ་དེ་སྒྱུ་མ་མ་རེད། བདེན་པ་རེད་བ། འོ་དེ་གི་ཐོག་ནས་ཨ་ནི་བློ་གིས་བཞག་པའི་སྒྱུ་མ་ཡིན་པ་ཅིག་བློ་གིས་བཞག་དགོས་པ་ཅིག་རེད་བ། སྒྱུ་མ་ཡིན་ཙང་བློ་ཡིས་བཞག་པ་ཅིག་ཡིན་པ་ཅིག་དེ་འདྲའི་གི་གོ་བ་དྲན་ཞིག་འདུག་འོ་དེ་ཡིན་པ་ཡིན། ད་དེ་ང་ཚོ་དོན་ལ་ཚུར་སྦྱར་བ་ཡིན་ན་རེད་བ། བུམ་པ་འདྲ་བོ་ཅིག་ང་ཚོ་ལ་ཅིག་ད་དབུ་མ་རང་རྒྱུད་པའི་གཞི་བཞག་བྱས་ན་བུམ་པ་འདི་ང་ཚོ་ལ་བློ་ཡིས་བཞག་པ་མ་ཡིན་པ། 100%་ཕ་གི་ལ་དོན་གྱི་སྡོད་ལུགས་ནི་བུམ་པ་ཅིག་འདུག་བསམ་པ་ཅིག་ང་ཚོའི་འཛིན་པ་ཅིག་ཡོད་རེད་བ། འདི་ང་ཚོའི་ཁོ་ཚོའི་ལབ་ན་ང་ཚོའི་རྒྱུད་ཀྱི་བདེན་འཛིན་ལྷན་སྐྱེས་དེ་རེད་ལབ་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་ང་ཚོས་བུམ་པ་བློ་གིས་བཞག་པ་ལབ་ན་ག་འདྲས་ཅིག་གོ་བ་ལེན་དགོས་རེད་ད། སྒྱུ་མ་མཁན་གྱིས་ད་ལྟ་རྟ་གླང་དུ་རྟ་གླང་སྣང་ཚུལ་ལ་དཔེ་བཞག་པ་ནང་བཞིན་ཅིག་ང་ཚོས་ཀྱི་ད་ལྟ་བུམ་པ་བདེན་པར་གྲུབ་པ་སྣང་ཚུལ་དེ་ལ་དཔེ་བཞག་ཅིག་ང་ཚོས་བུམ་པ་བློ་ཡི་དབང་གིས་བཞག་པ་རེད་ལབ་ཡ་དེ་ལ་གོ་བ་དྲན་ཐུབ་ཀྱི་རེད། དེ་ག་འདྲས་ཅིག་སྦྱར་བ་ཡིན་ན་དེའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། ཨོ་འདི་བྱས་པ་ཡིན་ན་ཨ་ནི་སྟོང་ཉིད་ག་རེ་རྟོགས་ཚར་བ་མི་གཅིག་གོ་གི་རེད་བ་ལ། བུམ་པ་རེད། བུམ་པ་རེད་དེ་ཡིན་ན་བུམ་པ་འདི་སྣང་བ་བཞིན་དུ་ད་མེད། ཨོ་སྟོང་པ་རེད་ཟེར་མཁན་ཞིག་ད། དེ་འདྲ་ཞིག་གོ་རེད་བ་ལའོ། ལའོ། ཨོ་ད་ག་རང་བུམ་པ་འདི་སྣང་བ་ལྟར་དུ་མི་འདུག་སྣང་བ་ལྟར་དུ་མེད་ཙང་ང་ལ་སྣང་ཡ་བུམ་པ་འདི་ང་རང་སྣང་བའི་དབང་གིས་བཞག་པ་རེད་ཤག་ལབ་ཡ་ཅིག་ད་དེ་འདྲའི་གོ་བ་ཞིག་དྲན་དགོས་འདུག་ཨོ་ད་ར། དེ་ཀ་མ་ལ་གསུངས་པ་ནང་བཞིན་རེད་བ། ད་དེ་ཡིན་དུས་རང་བཞིན་གྱིས་མུ་མཐུད་ཅིག་དྲི་བ་དེ་འདྲ་སླེབས་ཀྱི་འདུག་ཨ་ནི་བུམ་པ་སྣང་བ་ལྟར་དུ་མེད་ལབ་ན། བུམ་པ་སྣང་བ་ལྟར་དུ་མེད་སྟངས་ག་རེ་ཟེར་བ། བུམ་པ་སྣང་བ་ལྟར་དུ་མེད་ལབ་དུས་བུམ་པ་ག་འདྲས་ཅིག་སྣང་གི་ཡོད་རེད། སྣང་བ་ལྟར་དུ་མེད་པའི་རྒྱུ་མཚན་ག་རེ་རེད། ད་དེ་རང་བཞིན་གྱི་དྲི་བ་གཉིས་པ་ཞིག་སླེབས་ཀྱི་འདུག་དེ་ད་གིན་ཇོ་བཀྲ་ཤིས་ལགས་ཀྱིས་བཀའ་འདྲི་ཞུ་བ་ནང་བཞིན་གཤམ་དུ་ནི། ག་ལབ་རེད། ཆ་ཆ་ཅན་གྱི་རིགས་པའི་གི་ཐོག་ནས་རེད་བ། ཆ་བཅས་ཀྱི་རིགས་པའི་ཐོག་ནས་ཨ་ནི་གཅིག་དུ་བྲལ་གྱི་རིགས་པའི་ཐོག་ནས་ད་བདེན་མེད་གྲུབ་ཡོང་ཡ་དེ་རེད་བ། འོ་དེ་ཚོ་ཕན་ཚུན་འབྲེལ་བ་ཡོད་ས། ད་དེ་གང་ལྟར་ཡིན་ནའི་གཞུང་གོང་འོག་ཚང་མ་ཅིག་གུང་རེ་གུང་བསྒྲིགས་བྱས་རེད་བ། གཤམ་ལ་རིགས་པས་བདེན་གྲུབ་རིགས་པས་འགོག་ཚུལ་དེ་གོ་བ་ཆགས་ཡོང་དུས། ཨ་ནི་བློའི་དབང་གིས་བཞག་པ་དེ་ལ་གོ་བ་དེ་ཤུགས་ཆེ་རུ་འགྲོ་ཡས་ཅིག་ཡོད་ས་རེད། འདི་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་དང་རེད་བ། དེ་འདྲའི་ཅིག་གསུང་ཡས་ཅིག་འདུག་དེ་བློའི་དབང་གིས་བཞག་པ་དེ་གོ་བ་ཆགས་པ་ལ་ཨ་ནི་བདེན་གྲུབ་དེ་ག་འདྲས་བཀག་གི་འདུག་བདེན་གྲུབ་བཀག་པ་ཡིན་ན་སྒྱུ་མ་མཁན་ནང་བཞིན་བྱས་ནས་ཨ་ནི་ཨ་ལས་ང་ལ་སྣང་བ་ནང་བཞིན་མི་འདུག་སྣང་བ་ནང་བཞིན་མེད་པ་ཅིག་ང་ལ་ཤར་ཡོང་ཡས་དེ་བློ་གིས་བཞག་པ་མ་གཏོགས་དོན་གྱི་སྡོད་ལུགས་ཀྱི་ངོས་ནས་ཡོད་ན་བློ་གིས་བཞག་དགོས་མ་རེད། དོན་གྱི་སྡོད་ལུགས་ངོས་ནས་ནི་མི་འདུག་དོན་གྱི་སྡོད་ལུགས་ངོས་ནས་མེད་ན་བློ་ཡིས་བཞག་པའི་དབང་གིས་ང་ལ་སྣང་ཡོང་གི་རེད་ལབ་ཡས་ཀྱི་གོ་བ་ཆགས་ཡས་འདུག་སྒྱུ་མ་དང་བློ་ཡིས་བཞག་པ་འདི་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད། འདི་བློ་ཡིས་བཞག་པ་ལབ་ན་ག་འདྲས་བཞག་པ་ག་འདྲས་ཅིག་རེད་ལབ་ཡས་ལ་སྒྱུ་མ་ཡིན་པའི་གོ་བ་ཆགས་དགོས་ཡོད་ས་རེད་བ། ང་རང་ལ་དེ་འདྲའི་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་རེད་བ། འདི་རྣམ་པ་ལྷན་རྒྱས་ཚོ་རབ་དགའ་ལགས། ཨ་ལགས། རབ་དགའ་ལགས། ད་ལྟ་དེ་ང་ཚོ་དབུ་མ་འཇུག་པ་ནང་ལོགས་ལ་ཡ། ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་ཡང་མི་སྐྱེ་བ་ནི་ལབ་ནི། འདི་ཚིག་ཅིག་ཡོད་པ་ང་ཚོ། རེད་རེད་རེད། བློ་ཡི་དབང་གིས་བཞག་ཚུལ་ཅིག་ཡོད་རེད་པ། ད་དེ་ནས་ངས་འདུག་སེ་བལྟས་ན་ཡང་འདི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་པ། སྒྱུ་མ་མཁན་གྱིས། ད་ངས་ནོར་མེད་ན་ད། སྒྱུ་མ་མཁན་གྱིས་འདི་མཐོང་གི་ཡོད་རེད་པ། ཁོ་རང་གིས་ཧ་གོ་གི་ཡོད་རེད་པ། ད་ལྟ་རྟ་གླང་འདི་རྡེའུ་ཤིང་འདི་ཨ་ནི་རྟ་གླང་དུ་སྤྲུལ་གྱི་ཡོད་པ་ཅིག་དེ་ནང་བཞིན་ས་བོན་ལས་མྱུ་གུ་སྐྱེ་བ་འདི་བློ་ཡི་དབང་གིས་བཞག་ཀྱང་ཟེར་ནས་འདི་དཔེ་བརྗོད་འདི་དཔེ་དང་དོན་འདི་དེ་འདྲ་མ་རེད་པས་ཟེར་ནས། བློ་ཡི་དབང་གིས་བཞག་ཚུལ་ཅིག་ཡོད་རེད་པ། དོན་འདི་ས་བོན་འདི་མྱུ་གུ་ལས་སྐྱེས་པ་བྱས། རང་ངོས་ནས་སྐྱེས་པ་བྱས། ཨ་ནི་དཔེ་འདི་ག་རེ་ཤར་བས། ད་ལྟ་ང་ཚོ་ཤོག་གྲངས་ག་ཚོད་ཆགས་ཀྱི་ཡོད་ལ། འདི་ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ། ཤོག་གྲངས་165་རེད་དོ། འདི་ནང་ལོགས་ས་བོན་ལས་མྱུ་གུ། འོ་འདི་གཅིག་གཙང་མ་ཅིག་ཀློག་པ་ཡིན་ན་རོགས་པ་ལ་ཡང་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་ངས་ཀྱིས། ལགས་སོ། འདི་ངས་ད་ལྟ་སི་ཀི་རིན་ཤེར་བྱས་བཞག་ཡོད། འདི་ད་ལྟ་དེ་གཟིགས་ན་གཟིགས་ཐུབ་པ་ཡིན་ན་གཟིགས་གནང་དང་རེད་བ། ས་བོན་ལས་མྱུ་གུ་སྐྱེ་བ་བློའི་དབང་གིས་བཞག་ཀྱང་གསུངས་འདུག་ད་ལྟ་རྣམ་རྒྱལ་གསུངས་ནང་བཞིན། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་ཡང་མི་སྐྱེ་བ་ནི་སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དེས་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱའོ་རེད་བ། འོ་ད་ད་ག་རང་རེད་བ། ཆོས་ཉིད་ཡང་རང་གང་ལ་སྣང་བའི་བློའི་དབང་གིས་ཡོད་པར་འཇོག་པས་དེས་ཐ་སྙད་དུ་ཡོད་པར་འཇོག་པ་ལ་ཁྱབ་པ་མ་ཁྱབ་པ་མེད་དོ་གསུངས་རེད་བ། རེད་རེད། ད་འདི་དཔེ་དོན་སྦྱར་སྟངས་ད་ག་རང་རེད། ས་བོན་འདི་ཨ་ནི་བློ་ལ་སྣང་བའི་དབང་གིས་བཞག་པ་ཡིན་ཡང་ཨ་ནི་ས་བོན་ལས་མྱུ་གུ་སྐྱེ་བ་དེ་རེད་བ། དེ་ནང་བཞིན་མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་མི་སྐྱེ་བ་ནི། ད་དེ་ཉིས་ཚོགས་དེ་གསུང་གི་ཡོད་རེད་བ། བློ་གིས་ཕར་བཞག་རང་གི་ངོས་ནས་ཡང་ཚུར་ད་གྲུབ་པ་འདྲ་བོ་ཅིག་ཡོད་པ་བྱེད་རེད་བ། དེའི་ཡོད་སྟངས་དེ་ད་དེ་ཕར་སྤྲུལ་གཞི་གི་དཔེ་ལ་ཕར་སྦྱར་བ་ཡིན་ན། སྤྲུལ་གཞི་དེ་བཞིན་དེ་རྟ་གླང་དུ་སྣང་ཡ་དེ་བློ་ཡིས་བཞག་པ་རེད་བ། བློ་གིས་བཞག་པ་ཅིག་རེད། བློ་ཡིས་བཞག་པ་ཡིན་ན་ཡང་སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་གི་རྣམ་པ་གཏད་པ་རེད་བ། དེ་འགལ་གྱི་མེད་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་དཔེ་དོན་སྦྱར་སྟངས་འདི་རེད་དོ། སྤྲུལ་གཞིའི་ངོས་ནས་རྟ་གླང་དུ་སྣང་བ་དང་། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་དེ་གཉིས་ད་དཔེ་དོན་སྦྱར་བ་དེ་རེད་བ། འོ་དེ་འདྲ་ཡིན་ས་རེད། འོ་ལགས་སོ། ད་དེ་དེ་འདྲའི་འདྲ་བོ་བྱས། འདི་དྲི་བ་འདི་ཕལ་ཆེར་འོང་། ད་དྲི་བ་འདི་རེད་དོ། བཞི་པ་འདི། བཞི་པ་ལྔ་པ་འདི་རེད་དོ། བློ་ཡི་དབང་གིས་བཞག་པ་ལ་འདི་ག་འདྲས་ཞུ་གི་ཡོད་མེད། ད་དེ་ནས་ཡང་དྲི་བ་དྲུག་པ་ཅིག་སླེབས་ཀྱི་འདུག་ད་ཡིན་ན་དྲི་བ་བདུན་པ་ལ་ཁ་ཐུག་འགྲོ་ཤག་ན་ཨ་ལེ་སྔོན་སྐྱོན་མི་འདུག་དྲན་གྱི་འདུག་ར། ཨ་ནི་ད་བུམ་པའི་བློ་ཡི་དབང་གིས་བཞག་པ་ལ་འདི་བློ་དེ་ག་འདྲས་ཅིག་རེད། བློ་དེ་བུམ་འཛིན་མིག་ཤེས་དེ་བུམ་པ་བཞག་མཁན་བློ་དེ་བུམ་འཛིན་མིག་ཤེས་དེ་རེད་པས། བུམ་འཛིན་རྟོག་པ་དེ་རེད་པས། དེ་གཉིས་གང་རུང་ཡིན་ཆོག་གི་རེད་པས། ག་འདྲས་ཡིན་ན། ཡིན་གཅིག་མིན་གཅིག་བུམ་འཛིན་མིག་ཤེས་དེ་ཡིན་དགོས་ཀྱི་རེད་པས། བུམ་འཛིན་རྟོག་པ་དེ་ཡིན་དགོས་ཀྱི་རེད་པས། དེ་ག་རེ་དགོངས་ཀྱི་ཡིན་ན། བུམ་པ་བློ་ཡི་དབང་གིས་བཞག་པ་བློ་ཡི་དབང་གིས་བཞག་པ་གསུངས་ཙང་། བློ་ཡི་དབང་གིས་བཞག་མཁན་གྱི་བློ་དེ་ག་འདྲས་ཅིག་དགོས་རེད། བུམ་པ་བློ་ཡི་དབང་གིས། དེ་རྟོག་པ་དེ་དགོས་རེད་བསམ་གྱི་འདུག་རག་པ་ལ། ཨ་ལ་བཞག་མཁན་དེ་རྟོག་པ་རེད། ཨ་ནི་བུམ་འཛིན་མིག་ཤེས་ཀྱིས་བུམ་པ་བཞག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་པ། ལགས་རེད། འོ་ན་དེ་ནི་གཞན་པ་དེ་འདྲའི་དེ་དགོངས་ཚུལ་ཡོད་ན། བུམ་པ་བློ་ཡི་དབང་གིས་བཞག་མིག་ཤེས་ཀྱིས། འདི་དེ་འདྲ་ཞུས་ན་འགྲིག་གི་འདུག་རབ་དགའ་ལགས། བུམ་པ། ག་རེ་ཟ། བུམ་པ་བློའི་དབང་གིས་བཞག་པ་ནི། བདེན་འཛིན་ལྷན་སྐྱེས་ཡིན་ཟེར་བ། བུམ་འཛིན་མིག་ཤེས་ཀྱིས་བུམ་པ་བཞག་པ་ནི། བུམ་འཛིན་རྟོག་པས་བུམ་པ་བཞག་པ་ཡིན། བུམ་འཛིན་རྟོག་པས་བུམ་པ་བཞག་པ། འདི་ཚ། འོ་འདི་ཡང་བསྐྱར་གསུང་གི་ཀརྨ་ལགས། ག་འདྲས། བུམ་འཛིན་མིག་ཤེས་ཀྱིས་བུམ་པ་བཞག་པ། བུམ་འཛིན་རྟོག་པས་བུམ་པ་བཞག་པ། མ་རེད་ཁོང་ད། བུམ་འཛིན་རྟོག་པས་བུམ་པ་བཞག་ནུས། བཞག་ནུས་རེད། ཀརྨ་ཞིག་ནི། ལའོ་ཀརྨ་ལགས་དེ་ཡང་བསྐྱར་གསུངས་གནང་གི། བུམ་འཛིན་རྟོག་པས་ཀྱིས་བུམ་པ་བཞག་ནུས་ཀྱི་རེད་གསུངས་རེད། ལའོ། ད་ལྟ། བུམ་པ་བློའི་དབང་གིས་བཞག་པ་ནི་བུམ་འཛིན་ལྷན་སྐྱེས་ཡིན་ཟེར་བ། ཁོང་དང་བུམ་འཛིན་མ་བདེན་འཛིན་ལྷན་སྐྱེས། མ་རེད་མ་རེད། བུམ་པ་བློའི་དབང་གིས་བཞག་པ་དེ་བདེན་འཛིན་མ་རེད་བ། བློའི་དབང་གིས་མ་བཞག་པ་དེ་བདེན་འཛིན་ཆགས་པ་རེད་བ། ཨ་ལས་ལོ་སི་ད་བྱས་ན་ངས་འདི་འཁྲུག་བཞག་ཨོ་བུམ་པ་བློའི་དབང་གིས་བཞག་པ་དེ་བདེན་འཛིན་མ་རེད་དེ་བུམ་པ་ད་ཡོད་སྟངས་ད་ག་རང་རེད་བ། བློའི་དབང་གིས་བཞག་ན་མ་གཏོགས་བུམ་པ་ཅིག་བཞག་ཐུབ་ཀྱི་མ་རེད་བ། ཡོད་པ་བཞག་ཐུབ་ཀྱི་མ་རེད་བ། ཡིན་ན་ད་བློའི་དབང་གིས་བཞག་པའི་བློ་དེ་ག་རེ་རེད་ལབ་ཡོང་དུས་ད་ལྟ་རྣམ་རྒྱལ་ལགས་ཀྱིས་རྟོག་པ་རེད་ཟེར་བ། བུམ་འཛིན་རྟོག་པ་དེ་རེད་མ་གཏོགས་བུམ་འཛིན་མིག་ཤེས་ཀྱིས་བུམ་པ་བཞག་ཐུབ་ཀྱི་མ་རེད་གསུངས་རེད་བ། འོ་དེ་ཀརྨ་ལགས་ཀྱིས་ཨ་ནི་ད་ལྟ་དེ་འདྲས་གསུངས་སོང་། བུམ་འཛིན་རྟོག་པས་ཀྱིས་བཞག་ཐུབ་ཀྱི་རེད། ད་དེ་ཡིན་ན་བུམ་འཛིན་མིག་ཤེས་ཀྱིས་བཞག་ཐུབ་ཀྱི་ཡོད་དམ་མེད། བུམ་འཛིན་མིག་ཤེས་ཀྱིས་བུམ་པ་བཞག་ཐུབ་ད་ཐུབ། འོ་བྱས་ན་བུམ་འཛིན་མིག་ཤེས་དེ་ཡིས་བཞག་ཐུབ་ཀྱི་རེད། རྟོག་པས་ཡིས་བཞག་ཐུབ་ཀྱི་རེད། གཉིས་ཀས་བཞག་ཐུབ་ཀྱི་རེད་གསུངས་རེད་བ་ཀརྨ་ལགས། འོ། ད་སོ་ཀརྨ་ལགས་ཀྱིས་གཉིས་ཀས་བྱས། རྣམ་རྒྱལ་ལགས་ཀྱིས་ཨ་ནི་བུམ་འཛིན་རྟོག་པ་དེ་གཅིག་པུ་བྱས། ད་གཞན་པ་ཅིག་ཡོད་ན་ད་བུམ་འཛིན་མིག་ཤེས་གཅིག་པུ་རེད་ལབ་མཁན་བྱུང་ན་ཨ་ནི་ཕལ་ཆེར་སུམ་བརྒྱ་ཚང་སོང་། གང་ཅི། གཅིག་མཐོང་བ་ལ་དེ་སུམ་ཆ་དགོས་མ་རེད་པས། བུམ་པ་མཐོང་བ་ལ་ཨ་ནི་དབང་པོའི་ཤེས་པ་བྱས་ཡིད་ཤེས་པ་དེ་ཚོ་མཐོང་སུམ་ཆ། དེ་ཚོ་གོ་ཡི་ཀྱི་མ་རེད། ད་ཇོ་ཏེ་སུ་ལ་དེ་དགོངས་པ་བཞེས་དང་ར་བུམ་པ་ཞིག་དྲན་ཡོང་དུས་ར། ཨ་ནི་བུམ་འཛིན་རྟོག་པ་ལ་བུམ་པ་ཤར་ཡ་ཞིག་འདུག་དེ་ཨ་ནི་བུམ་འཛིན་མིག་ཤེས་དེ་དགོས་མི་འདུག་ད་ལྟ། དེ་བུམ་པ་ཁོ་རང་མེད་ན་ཨ་ནི་འདི་ཤར་ཡ་བྱུང་གི་ནས། མ་རེད། ད་བུམ་པ་མེད་ལབ་ན་བུམ་པའི་དོན་སྤྱི་དེ་ཤར་གྱི་རེད་བ། བུམ་འཛིན་རྟོག་པ་ལ། ཨ་ནི་བུམ་པའི་དོན་སྤྱི་ཤར་བའི་རྒྱུ་མཚན་ང་ཚོ་བུམ་པ་སྣང་ཟེར་ལབ་ཀྱི་རེད་བ། དེ་དང་པོ་དུ་བ་སྤུ་གུ་དུ་ལ་པི་སྤུ་གུ་སྐྱེས་ཚར་སོང་། དང་པོ་དེ་ཁོས་བུམ་པ་ཡིན་པ་ཧ་གོ་མ་རེད་བ། ཁོ་བུམ་པ་ཡིན་པ་ཧ་གོ་མ་རེད། རེད་བ། ཨ་ནི་ཁོ་འགྲེལ་བཤད་རྒྱག་པ་ལ་འདི་འདིར་གདའ་འདི་འདིར་གདའ་ཨ་ནི། ཨ་ནི་རྗེས་ལ་ཨ་ནི་ཁོས་འདི་མཐོང་ཡོང་དུས་ཨ་འདི་བུམ་པ་རེད་ལབ་འདི། ཨ་ལས་རེད་རེད་རེད། དེ་ད་འདི་དབུ་མ་ཐལ་འགྱུར་བ་དང་འདི་རང་རྒྱུད་པ་ལ་ཁྱད་པར་ཡོད་ན་ཁོ་ཚང་མ་ཚོ། ཅི་ད་མིང་སྦྱར་སྟངས་དེ་ཕལ་ཆེར་ད་རང་འདྲ་བོ་རེད་ར། རེད། གྲགས་པའི་རྗེས་དཔག་ལབ་ན་མི་འདུག་ར། ད་མིང་དེ་འདྲས་བཏགས་རེད། འདི་མིང་འདི་རེད་ལབ་ར། ད་མིང་དོན་སྦྱར་སྟངས་ར། དེ་ད་དེ་འདྲས་ཡོད་ཆོག་གི་ར། ཡིན་ན་ད་དེ་རྗེས་ནས་ཡིན་གཅིག་མིན་གཅིག་རྗེས་ནས་བུམ་པ་ཅིག་མཐོང་དགོས་མ་རེད་བ། ཨ་ལས་བུམ་པ་མི་གཞན་པ་ཅིག་གིས་དཔེ་བྱས་ན་ངས་ཁ་སང་བུམ་པ་མཐོང་སོང་ལབ་ན། ཨ་ལས་ཁོ་རང་གིས་དེ་འདྲས་ཤིག་མཐོང་ཡོད་ས་རེད། ཆོས་སྐད་དོན་བྱེད་ནུས་པ་རེད་བ། ལྟོ་ལྡིར་ཞབས་ཞུམ་ཆོས་སྐད་དོན་བྱེད་ནུས་པ་ཅིག་ཁོ་རང་མཐོང་ཡོད་ས་རེད་ལབ་ནས་ང་ཚོའི་བློ་ལ་ཤར་ཡ་ཡོད་རེད་བ། དེ་བུམ་པ་ཤར་ལབ་རེད་བ། བློ་ལ་བུམ་པ་ཤར་ལབ་ཡ་རེད་བ། དེ་འདྲས་ཀྱི་བུམ་པ་དྲན་ཡོང་མཁན་བུམ་པ་བསམ་བློ་བཏང་ཡོང་མཁན་གྱི་བློ་དེ་རྟོག་པ་རེད་བ། དངོས་སུ་བུམ་པ་མཇལ་ཡ་ཡོད་མ་རེད་བ་དོན་ལ། ཡིན་ན་དེ་འདྲས་ཀྱི་རྟོག་པ་དེ་གིས་བུམ་པ་འཛིན་གྱི་རེད་པས་ལབ་ན། འཛིན་གྱི་རེད་ལབ་པ་རེད་བ། དེ་མེད་ན་རྟོག་པའི་གི་ཡུལ་འཛིན་ཡ་མེད་ཆགས་ཀྱི་རེད། ད་རང་རྟོག་པའི་གི་ག་ལབ་པ་རེད། ད་ཅིག་རང་གི་རང་མཚན་འཛིན་ཡ་མེད་པ་ཆགས་ཀྱི་རེད་ཨ་ནི། ཨ་ནི་རྟོག་པའི་བུམ་འཛིན་རྟོག་པ་མེད། མེ་ཏོག་འཛིན་པའི་རྟོག་པ་མེད་ལབ་པ་ཁེལ་རེད་ད། དེ་ད་དེ་ཡོད་ཕྱིན་ཆད། ཀརྨ་ལགས་དྲི་བ་ཅིག་ཀརྨ་ལགས་དྲི་བ་ཅིག་བཏང་ཡ་འཕྲོས། རེད་རེད། བཏང་རོགས་གནང་། བཏང་རོགས་གནང་། ཀརྨ་ལགས། ང་ཀརྨ་ལགས་དྲི་བ་ག་རེ་བཏང་ཡིན་ལབ་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་ཆོས་ཐམས་ཅད་ཀྱི་ཡོད་སྟངས་ཡོད་ལུགས་འདི་ག་འདྲས་རེད་ད། ཡོད་སྟངས་འདི། བདེན་པར་ད་དངོས་གནས་ཀྱི་ད་ཡོད་སྟངས་འབྱོར་བ། འོ་འདི་ག་འདྲས་ཡིན་ན་ལབ་ནས་དྲི་བ་ཅིག་བཏང་ཡིན་འཕྲོས། དབུ་མ་རང་རྒྱུད་པ་གི་ཀུན་རྫོབ་ཀྱི་ དབང་འདུས་ཡོད་སྟངས་འདི། བརྒྱ་ཆ་50་བློ་ཡིས་ཕར་བཏགས། བརྒྱ་ཆ་50་ཡུལ་རང་ངོས་ནས་ཡོད་པ་ཅིག་ལ་བཞག་ཨ་ནི་དོན་དམ་གྱི་ངོས་ནས་གཅིག་ཀྱང་མེད་ཟེར་དེ་མ་རེད་པས་ལགས། རབ་དགའ་ལགས་འོ་དེ་སྐུ་མཁྱེན་ལན་ཞིག་སྐྱོན་རོགས་གནང་དང་། འདི་ག་འདྲས། འདི་དྲི་བ་འདི་ང་ལ་བཏང་བ་ངས་རྩ་བ་ཉིད་ཉན་མི་འདུག་ཡང་བསྐྱར་གསུངས་ན། པར་དྲི་བ་ག་རེ་ལབ་ན། དྲི་བ་ག་རེ་ལབ་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་ད་ཆོས་ཐམས་ཅད་ཀྱི་ཡོད་ཚད་ཅིག་ཡོད་རེད་བ། ཨོ་ཡོད་ཚད་དེ་ག་རེ་རེད་ལབ་རེད་བ། ད་ལྟ་ཀ་མ་ལ་གི་ལན་འདི་ག་རེ་གསུངས་སོང་ལབ་ན། ཀུན་རྫོབ་ཏུ་ཨ་ནི་བརྒྱ་ཆ་50་50་རེད། ཨ་ནི་དོན་དམ་པར་ཅི་ཡང་ཡོད་མ་རེད། འདི་འོ་དེ་གསུངས་སོང་རེད་བ། རེད་རེད། དོན་དམ་པ་དུ་ཡོད་མ་རེད་བ། ཡོད་སྟངས་འདི་ཀུན་རྫོབ་ཏུ་ཡོད། ད་ཡོད་སྟངས་ རེད། ད་ལྟ་ཨོ། ཡོད་སྟངས་འདི་ག་རེ་ལབ་ན། ད་འདི་དེ་འདྲས་ཞུས་ན། བློ་ལ་སྣང་བའི་དབང་གིས་ཡོད། བློ་ལ་སྣང་བའི་དབང་གིས་བཞག་པ་མ་གཏོགས་ཡུལ་རང་གི་ཐུན་མོང་གི་སྡོད་ལུགས་ངོས་ནས་མེད། དེ་འདྲའི་ཡོད་སྟངས་འདི་ད་དངོས་པོ་ཐམས་ཅད་ཀྱི་ཡོད་སྟངས་ཡིན། བུམ་པའི་ཡོད་སྟངས་ཡིན། ཀ་བའི་ཡོད་སྟངས་ཡིན་ལབ་ན། འདི་ལ་འདུག་ག་ལ། ཨ་ནི་ད་འདི་དང་ཨ་ནི་དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བ་དང་ཨ་ནི་འདི་ག་རེ་ཆགས་སོང་། དབྱེ་བ་ད་ག་ལ་འོ་རེད། ཁྱད་པར་ག་རེ་ཆགས་སོང་ཨ་ནི། ཨོ་ཁྱད་པར་ཡོད་དེ། རྟོག་པས་བཏགས་ཙམ་མ་ཡིན། ད་ལྟ་རེད། ཀ་མ་ལ་གིས་ད་ལྟ་ག་རེ་གསུངས་སོང་ལབ་ན། དོན་དམ་པར་ཅི་ཡང་ཡོད་མ་རེད་རོ་གསུངས་སོང་བ། དོན་དམ་པར་རྩ་བ་ཉིད་མེད་སོང་། རྩ་བ་ཉིད་ནས་ཡོད་མ་རེད། གསུངས་རེད་བ། ད་འདི་དང་དབུ་མ་ཐལ་འགྱུར་བ་གིས་ཨ་ནི་ག་རེ་གསུང་གི་ཡོད་རེད་ད། དབུ་མ་ཐལ་འགྱུར་གྱིས་དོན་དམ་པར་རྩ་བ་ཉིད་མེད་གསུང་གི་རེད། ད་ཡིན་ན་འདི་དོན་དམ་གྱི་གོ་བ་འདི་ཁ་ཁ་རེད་བ། དབུ་མ་རང་རྒྱུད་པ་ལ་འདི་ཁོང་ཚོ་གང་ཟག་བཞག་ཚུལ་འདི་གཉིས་བཞག་གི་འདུག་གང་ཟག་བདག་མེད་དང་ཆོས་བདག་མེད། འདི་ཕྲ་རགས་ཡོད་རེད་བ། འདི་དབུ་མ་ཐལ་འགྱུར་བ་ལ་ཕྲ་རགས་འདི་མེད་བ། རེད་རེད། ད་འདི་ཡོད་རེད་བ། ཡིན་ན་ད་ལྟ་རྣམ་རྒྱལ་ལགས་འདི་ཞུ་བར་ད་དབུ་མ་ཐལ་འགྱུར་བའི་གི་ཨ་ནི་དོན་དམ་པར་མེད་གསུང་གི་རེད་བ། ཨ་ནི་རང་རྒྱུད་པས་དོན་དམ་པར་མེད་བདེན་པར་མེད་གསུང་གི་འདུག་བ། ཨ་ནི་དེ་གཉིས་བར་ཁྱད་པར་ག་ཡོད་རེད་གསུང་གི་རེད་ཟེར། ཡང་ཁོ་རང་ཚོ་མཚན་ཉིད་གྲུབ་པ་ཡོད་གསུང་རོགས་ཡང་། རང་རྒྱུད་པས་མཚན་ཉིད་གྲུབ་པ་ཡོད་གསུང་རོགས། རང་གི་མཚན་ཉིད་གྲུབ་པ་ཡོད། དབུ་མ་ཐལ་འགྱུར་བ་བདེན་པར་གྲུབ་པ་མེད། མཚན་ཉིད་གྲུབ་རང་གི་མཚན་ཉིད་གྲུབ་པ་མེད། ག་ག་མེད་པ་ད། འདི་ག་ཅན་རང་རྒྱུད་མ་རྒྱུད། ཁོ་རང་ཚོ་བདེན་པར་གྲུབ་པ་མེད། དབུ་མ་རང་རྒྱུད་མ་རྒྱུད་ད་ག་ཅན་རང་མཚན་ཞིག་ཁས་ལེན་དགོས་རེད་པས། འདི་གི་བྱས་ཙང་བདེན་པར་གྲུབ་པ་མེད་ནས་རང་གི་མཚན་ཉིད་གྲུབ་པ་ཡོད་གསུངས་འདུག་དབུ་མ་ཐལ་འགྱུར་བ་ལ་ད་དེ་ཡོད་མ་རེད་པ། གང་ཟག་བདག་མེད་དང་ཆོས་བདག་མེད་ལ་སྟོང་གཞི་ཆ་ནས་ཁྱད་པར་རེད། ཕ་གི་ཕྲ་རགས་གཅིག་པ་གཅིག་རྐྱང་ལ་གསུངས་འདུག་དབུ་མ་རང་རྒྱུད་མེད་ལ་མ་ཡིན་ཅན་ལ་ཕྲ་རགས་བཞག་འདུག་འོ་ལགས་སོ། ད་འདི་ལ་དུ་ཀུན་རྫོབ་ཏུ་ཡོད་སྟངས་འདི་བརྒྱ་ཆ་50་50་འདི་ཀུན་རྫོབ་ཏུ་ཡོད་སྟངས་འདི་བྱས། ཨ་ནི་དོན་དམ་པར་ཨ་ནི་བདེན་པར་གྲུབ་པ་ཅི་ཡང་ཡོད་མ་རེད། རེད་རེད་རེད་རེད། འདི་ད་ལྟ་གཤམ་ད་ལྟ་ས་བོན་ལས་མྱུ་གུ་སྐྱེ་བ་འདི་གསུངས་ཡོང་དུས་རེད་བ། ཤོག་གྲངས་165འི་ཐོག་ལ། ས་བོན་ལས་མྱུ་གུ་སྐྱེ་བ་བློའི་དབང་གིས་བཞག་ཀྱང་མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་མི་སྐྱེ་བ་ནི། འཁྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ་སྟེ། དང་འདི་གསུངས་རེད། ད་དཔེ་དོན་སྦྱར་སྟངས་དེ། དེ་ཐ་སྙད་དུ་ཡོད་པ། ཐ་སྙད་དུ་ཡོད་པ་ལ་ད་ཀུན་རྫོབ་ཏུ་ཡོད་པ་ད་དོན་གཅིག་པ་རེད་བ། དེ་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱའོ། ད་ཐ་སྙད་དུ་ཡོད་པ་དེ་ཡོད་སྟངས་དེ་ད་ག་རང་རེད་ཟེར་བ། ས་བོན་མྱུ་གུ་ལས་སྐྱེ་བ་དེ་བློའི་དབང་གིས་བཞག་མྱུ་གུ་རང་ངོས་ནས་ས་བོན་སྐྱེ་ཡ་མི་སྐྱེ་འདི་ཉིས་ཚོགས་ཡིན་པ་ནང་བཞིན་འདི་ཉིས་ཚོགས་འདི་ཐ་སྙད་དུ་ཡོད་སྟངས་འདི་འདི་རེད། ཨ་ནི་ཆོས་ཉིད་ཀྱང་སྟོང་པ་ཉིད་ཀྱང་ཨ་ནི་རང་གང་ལ་སྣང་བའི་བློའི་དབང་གིས་ཡོད་པར་འཇོག་པས། སྟོང་པ་ཉིད་ཀྱང་ཐ་སྙད་དུ་ཡོད་པར་འཇོག་པ་ལ་མི་ཁྱབ་པ་མེད་དོ་ལ་གསུངས་པ་དེ་ཡིན་ཙང་ཡོད་ཚད་ཐམས་ཅད་ཐ་སྙད་དུ་ཡོད་པ་བྱས། ཐ་སྙད་དུ་ཡོད་ཚུལ་ག་རེ་ལབ་ན་ད་ལྟ་ཀ་མ་ལ་ཡིས་གསུངས་པ་ནང་བཞིན་བློའི་དབང་གིས་བཞག་ཡུལ་ངོས་ནས་ཡོད། དེ་ཉིས་ཚོགས་དེ་བྱུང་ན་ཡོད་པ་བཞག་ཐུབ་ཀྱི་རེད། དེ་ཡོད་སྟངས་དེ་ཐ་སྙད་དུ་བཞག་སྟངས་དེ་འདྲ་རེད། ཐ་སྙད་དུ་ཡོད་སྟངས་དེ་འདྲ་རེད། དེ་ཚོ་ཐ་སྙད་དུ་རང་མཚན་ཐ་སྙད་དུ་རང་མཚན་གསུངས་ནས་བྱས་པ་གོ་བ་ད་ག་རང་ས་རེད་ངས་བསམ་གྱི། བཀྲ་ཤིས་ལགས་ཀྱིས་འདི་སི་པི་ཀར་ཨོཕ་བྱེད་དགོས་ཡོད་ས་རེད། ཨ་ལས་སྐད་ཚོགས་དེ། ལ་ཏོ། ད་དེ་བོང་ད་ནི་དང་རོགས་པ་ཚོང་ཁང་ནས་མར་ཐོན་ས་ནི། མ་རེད། ཨ་མཆོག་ངས་འདི་འདྲ་གསན་ན་འགྲིག་གི་འདུག་བཀྲ་ཤིས་ལགས། མ་རེད་ད་ང་འགྲོ་དེ་ཁོ་ཚོ་རོགས་པ་ཚོང་ཁང་ནས་མར་ཐོན་ས་ང་འགྲོ། ཨ་ལས་ལགས་སོ་ལགས་སོ། ཨ་ལས། ཐུགས་རྗེ་ཆེ། ཨ་ནི་དེ་ཡ་ཡ་ཡ་ལ་ཁོ་ལ་ང་ཚོ་ཆོས་རོགས་གང་ག་ལ་ཨ་ནི་འདི་ང་འདི་ངེད་ལ་གསལ་བོ་མེད། འདི་གསལ་བོ་ཆགས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་ཡག་པོ་རེད། ལགས་སོ། ལགས་སོ་ལགས་སོ། ཨོ་འདི་ད་ལྟ་ངས་ཅིག་བཤད་པ་འདི་གོ་ཡོད་ན། ཨོ་འདི་ངས་ཡང་བསྐྱར་ཞུས་ན་འགྲིག་གི་འདུག་ར། ད་ལྟ་འདི་ཐ་སྙད་དུ་ཡོད་སྟངས་ལ་ད་ལྟ་འདི་ཐ་སྙད་དུ་ཡོད་པ་ཀུན་རྫོབ་ཏུ་ཡོད་པ་ལ་འདི་ཡོད་སྟངས་ག་འདྲས་ཞུ་ཡས་དེ་ད་ལྟ་གསལ་བོ་ཞུ་གསུངས་གནང་འདུག་རྗེ་རིན་པོ་ཆེ། ས་བོན་འདི་མྱུ་གུ་ལ་སྐྱེ་བ་འདི་ཨ་ནི་བློ་ཡི་དབང་གིས་བཞག་ཀྱང་ད་བློ་ཡི་དབང་གིས་བཞག་པ་འདི་ཡིན་པ་ཅིག་རེད་བ། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་མི་སྐྱེ་བ་ནི་ལ་ད་འདི་ཡིན་ཙང་བློ་ཡི་དབང་གིས་བཞག་རང་ངོས་ནས་ཡང་ཡོད་དེ་གཉིས་ཀ་དེ་ཡོང་ཆོག་གི་འདུག་ར། དེ་གཉིས་འགལ་གྱི་མི་འདུག་དཔེར་ན་ཆ་བཞག་ན་སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ། སྤྲུལ་གཞི་རྟ་གླང་དུ་སྣང་བ་དེ་བློ་ཡི་དབང་གིས་བཞག་སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་ཡོད། དེ་གཉིས་ཀ་ཚོགས་ཡོང་དུས་ཨ་ནི་སྤྲུལ་གཞིའི་སྣང་བ་དེ་བཞག་ད་རྟ་གླང་གི་སྣང་བ་དེ་བཞག་ཐུབ་པ་ད་དཔེ་དོན་བྱ་སྟངས་ད་ག་རང་རེད་འདུག་དེ་ཡིན་ཙང་ཐ་སྙད་དུ་ཡོད་པ་ཐམས་ཅད་དེས་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱའོ། ཐ་སྙད་དུ་ཡོད་ཚུལ་ད་ཚང་མ་གོ་བ་ད་ག་རང་ལེན་དགོས་ཀྱི་རེད་ཟེར་བ། ཕར་བློ་ཡི་དབང་གིས་བཞག་པ་བྱས་ཡུལ་ངོས་ནས་ཡོད་པ་བྱས། ཡུལ་རང་ངོས་ནས་ཡོད་པ་བྱས་དེ་གཉིས་ཀ་ཚོགས་པ་དེ་ལ་ཐ་སྙད་དུ་ཡོད་པ་བཞག་སྟངས་ད་ག་རང་རེད། ཨ་ནི་ཀུན་རྫོབ་བདེན་པའི་ཆོས་ཙམ་མ་ཡིན་པར་ཆོས་ཉིད་སྟོང་པ་ཉིད་ཀྱང་རང་གང་ལ་སྣང་བའི་བློའི་དབང་གིས་ཡོད་པར་འཇོག་ཨ་ནི་དེ་ཨ་ནི་ཐ་སྙད་དུ་ཡོད་པར་འཇོག་པ་ལ་མ་ཁྱབ་པ་མེད་དོ་ལ་ད་དེ་གསལ་བོ་ཞུ་གསུངས་གནང་འདུག་རྗེ་རིན་པོ་ཆེ། དེ་ད་ཐ་སྙད་དུ་ཡོད་ཀུན་རྫོབ་ཏུ་ཡོད་ལབ་ཡ་དེ་ད་ད་ལྟ་བློའི་དབང་གིས་བཞག་པ་ཡུལ་ངོས་ནས་གཉིས་ཀ་ཡོད་པ་ཉིད་ཚོགས་ལབ་ཡ་དེ་གོ་བ་ད་ག་རང་ཡིན་ས་རེད། འོ་ཡ་ད་འདི་ཕལ་ཆེར་ད་ལྟ་རྣམ་རྒྱལ་ལགས་ཀྱིས་ཀརྨ་ལ་དྲི་བ་བཏང་བ་དེ་ཀརྨ་ལགས་ལན་ཕུལ་བ་དེ་ཕལ་ཆེར་ད་ག་རང་ཡིན་ས་རེད་དྲན་གྱི་འདུག་ར། ད་འདི་ང་ཚོའི་གི་ད་ལྟ་བློ་ག་རེ་ཡིན་ ཀརྨ་ལགས་ཐུགས་རྗེ་གནང་། ལ་ཁ་ཁ། ད་འདི་བཞག་མཁན་གྱི་བློ་དེ་ག་རེ་ཡིན་དང་མེད་ལ་དྲི་བ་ཅིག་སླེབས་ར། ད་འདི་བུམ་འཛིན་རྟོག་པས་བཞག་གི་རེད་པས། ཨ་ནི་ཡང་མིན་ན་རྟོག་མེད་དབང་ཤེས་ཀྱིས་བཞག་ཐུབ་ཀྱི་རེད་ལབ་ཡ་དེ། ད་ལྟ་འདི་བྱུང་སོང་བྱུང་ན་དེ་ལ་གཟིགས་གནང་དང་ར། ངས་སི་ཀི་རིན་ཤེར་བྱས་ཡོད། ཤོག་གྲངས་161་གི་གཤམ་དེ་ལ་དེ་འདྲའི་གསུངས་འདུག་བདེན་གཉིས་ཀྱི་འགྲེལ་པར་ར། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན། དེ་ལྟར་བདེན་འཛིན་དེ་བདེན་པར་གྲུབ་པ་ད་འཛིན་མཁན་གྱི་བློ་དེ་ད་རྟོག་པ་རེད། དབང་ཤེས་མ་རེད། བདེན་པ་གཉིས་ཀྱི་འགྲེལ་པ་ལ་དེ་འདྲའི་གསུངས་འདུག་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལབ་ནས་གསུངས་པ་དེ་ད་གོ་བ་དེ་ད་དེ་ལ་ཡང་གཅིག་པ་གཅིག་རྐྱང་། དེ་ཚོ་དགག་བྱ་བདེན་པ་དེ་དབང་ཤེས་ལ་སྣང་གི་མ་རེད། རྟོག་པ་ལ་སྣང་གི་ཡོད་རེད་ཟེར་བ། བདེན་པར་གྲུབ་པ་དེ། འོ་འདི་གཅིག་བྱས། འདིའི་གཤམ་ནས་ཡང་དེ་འདྲའི་གསུངས་ཡོད་རེད། དེ་ཡང་ནས་བྱུང་བའི་བར་གྱི་ད་འདི་གང་དབུ་མ་སྣང་བའི་ཚིག་འདི་ལ་འགྲེལ་པ་སྐྱོན་དགོས་པ་རེད་བ། བདེན་འཛིན་དེ་ལྷན་སྐྱེས་སུ་སྟོན་ནོ། དེ་ནས་དེ་འདྲའི་གསུངས་འདུག་དབུ་མ་སྣང་བའི་གི་ད་ལྟ་ཚིག་ནང་ལོགས་དེ་འདྲའི་གསུངས་ཡོད་རེད། དེས་ཀྱང་བར་དུ་ཀ་མེད་ཞུ་ན། འོ་དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི། དེ་དག་གི་བསམ་པ། དེ་དག་གི་བསམ་པ་ལབ་ན་དེ་དག་གི་བློ། སྲོག་ཆགས་དེ་དག་གི་བློ། སྲོག་ཆགས་དེ་དག་གི་ཤེས་པ་དེ་ལ་གོ་དགོས་རེད་བ། དེ་ཡིན་ཙང་དེའི་དོན་དེ་དེ་འདྲའི་གསུངས་ན་ད། དེ་འདྲའི་གསུངས་གནང་འདུག་སྲོག་ཆགས་དེ་དག་གི་བསམ་པ་ནི། ད་བསམ་པ་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད། བསམ་པའི་དབང་གིས་བཞག་ལབ་ན་བློའི་དབང་གིས་བཞག་འདུག་རེད་བ། བློའི་དབང་དུ་བཞག་པ་ལབ་ཡ་གི་བློ་དེ་ག་འདྲ་ཅིག་གོ་བ་ལེན་དགོས་རེད་ལབ་པ་ཡིན་ན། སྲོག་ཆགས་དེ་དག་གི་བསམ་པ་ནི། རྟོག་པ་ཁོ་ན་མིན་གྱི། རྟོག་པ་ཁོ་ན་མ་རེད། རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ། རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་དེ་གཉིས་ཀའི་གི་དབང་གིས། དེ་གཉིས་ཀྱི་དབང་གིས་ཡོད་པར་བཞག་པ་ནི་དོན་དམ་པར་ཡོད་པ་མིན་པའི་དངོས་པོ་རྫུན་པ་རྣམས་ཀུན་རྫོབ་པ་ཁོ་ན་ཡོད་པ་ནི། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཞེས་པའི་དོན་ཏེ་ལ། དེ་ཡིན་ཙང་བཞག་མཁན་གྱི་བློ་དེ། ད་ལྟ་རྗེ་རིན་པོ་ཆེ་ཡིས་མར་འགྲེལ་པ་སྐྱོན་སྟངས་བྱས་པ་ཡིན་ན། རྟོག་པ་དང་རྟོག་མེད་གཉིས་ཀ་ཡིན་ཆོག་གི་ཡོད་ས་རེད། ར་དེ་ཡིན་ཙང་ཡིན་གཅིག་མིན་གཅིག་ད་ལྟ་རྟོག་པ་རང་ཡིན་དགོས་ཀྱི་ཡོད་ས་མ་རེད། ད་ཀརྨ་ལགས་ཀྱིས་གསུངས་པ་ད་རང་ཡིན་ས་རེད། བུམ་འཛིན་རྟོག་པ་གིས་བཞག་གི་ཡོད་ས་རེད། བུམ་འཛིན་མིག་ཤེས་ཀྱིས་བཞག་ཆོག་གི་ཡོད་ས་རེད། ད་མདོར་བསྡུས་ན། འོ་དེ་དེ་ནས་གསལ་པོ་རེ་ཐོན་གྱི་འདུག་དྲན་གྱི་འདུག་ད་ལྟ་ཤོག་གྲངས་162་ཀྱི་སྟོད་དེ་ལ་ར། འོ་དེ་ཕལ་ཆེར་ད་ངའི་གོ་བ་ལེན་སྟངས་ཕལ་ཆེར་དེ་འདྲ་ཆགས་ཀྱི་འདུག་སྲོག་ཆགས་དེ་དག་གི་བསམ་པ་ནི་རྟོག་པ་ཁོ་ན་མིན་གྱི། རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ་ལབ་ནས་གསུངས་འདུག་ཨ་ནི་དེ་གཉིས་ཀྱི་དབང་གིས་ཡོད་པར་བཞག་པ་ལ་དེ་དོན་དམ་པར་མེད་པའི་མེད་ཚུལ་དེ་དེ་འདྲ་རེད། འོ་དེ་འདྲ་འདྲ་ཅིག་བྱས་པ་ཡིན་ན། འོ་དེ་ཕལ་ཆེར་གསལ་པོ་ཆགས་ཀྱི་ཡོད་ན། འོ་དེ་རབ་དགའ་ལགས་བཀའ་འདྲི་ཞུ་ཡས་གཅིག་འདུག་རྟོག་མེད་ཀྱི་ཤེས་པ་ལ་ཡང་ཟེར། རྟོག་མེད་འདི་དབང་ཤེས་ལ་གོ་གི་མ་རེད་བ་ལགས། རེད་རེད་རེད། དབང་ཤེས་ལ་གོ་དགོས་རེད་བ། དབང་ཤེས་ལ་གོ་རེད་བ། ཨ་ལས་ལགས་སོ། དབང་ཤེས་ལ་གོ་ཆོག་གི་རེད། ད་རྟོག་མེད་ལ་ནང་གསེས་མང་པོ་ཡོད་རེད་དེ། ཡིན་ན་རྟོག་མེད་དབང་ཤེས་དེ་རྟོག་མེད་ཆགས་ཀྱི་རེད་བ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཡིན་ཏེ། འོ་ལགས་སོ། ད་འདི་ཕལ་ཆེར་དེ་འདྲ་རུ་ཡིན་ས་རེད། དྲུག་པ་འདི་རེད་བ། དྲུག་པ་རེད། བདུན་པ་རེད། བདུན་པ་རེད་བ། ཨོ། ད་དེ་ནས་ད་དེ་ཚོ་ཚང་མ་དྲི་བ་ཏོག་ཙམ་ང་རང་ནི་ཅིག་གོ་བ་གསལ་པོ་ཆགས་ཀྱི་ཡོད་ལ་མེད་ལ་འགྲོ་ཅིག་ཁ་ནས་ཏིས་ཏིས་ལབ་ཐུབ་ཐུབ་སོང་མ་གཏོགས་ཡང་གོ་བ་ངེས་པ་རྙེད་པ་ཅིག་ཏུ་ང་རང་ལ་ཚོར་བ་སླེབས་ཀྱི་མི་འདུག་ར། དཔེར་ན་བྱས་ན་དྲི་བ་དྲུག་པ་དེ་གནད་འགག་ཆེན་པོ་རེད་འདུག་ད་ལྟ་ང་ཚོས་གང་དུ་ཕྱིན་པ་དེ་དང་འབྲེལ་བ་ཡོད་པ་ཅིག་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལ་གསུངས་ཡོང་དུས་ག་རེ་གསུང་དགོས་པ་རེད། དཔེར་ན་བྱས་ན་བུམ་འཛིན་མིག་ཤེས་ལ། བུམ་འཛིན་མིག་ཤེས་ད་དབང་པོའི་མངོན་སུམ་དེ་ལ་བུམ་པ་ཅིག་སྣང་ཡོང་དགོས་པ་རེད་བ། དབུ་མ་རང་རྒྱུད་པའི་གཞིར་བཞག་བྱས་ནས་བུམ་པ་ཅིག་སྣང་གི་ཡོད་རེད། དེ་ཡིན་དུས་ཡིན་ན་དབུ་མ་རང་རྒྱུད་པའི་གཞིར་བཞག་བྱས་པ་ཡིན་ན་བུམ་པ་བདེན་གྲུབ་སྣང་གི་མེད་གསུང་གི་ཡོད་རེད་བ་ཁོང་ཚོས། བུམ་པ་སྣང་གི་རེད་དེ་བུམ་པ་བདེན་གྲུབ་སྣང་གི་མ་རེད། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ན་བུམ་འཛིན་མིག་ཤེས་ལ་ད་དགོངས་པ་བཞེས་གནང་འདུག་ར་རྣམ་པ་ལྷན་རྒྱས་ཚོ། དབུ་མ་རང་རྒྱུད་པའི་གཞིར་བཞག་བྱས་ན་བུམ་འཛིན་མིག་ཤེས་ལ་བདེན་གྲུབ་མ་སྣང་ཡའི་རྒྱུ་མཚན་ག་རེ་རེད། དེ་གི་ཤུགས་ཀྱིས་བདེན་པར་གྲུབ་པ་སྣང་བ་ཡིན་ན་སྣང་སྟངས་ག་འདྲས་ཅིག་ཡོད་རེད། ད་མདོར་བསྡུས་པ་ཡིན་ན་བདེན་པར་གྲུབ་པ་སྣང་ཡ་དེ་རྟོག་པ་ལ་མ་གཏོགས་མེད་གསུང་གི་ཡོད་རེད་བ། ད་ལྟ་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལབ་ཡོང་དུས། དེ་ཡིན་ཙང་རྟོག་པ་ལ་བུམ་པ་སྣང་སྟངས་ག་འདྲས་ཤིག་འདུག་རྟོག་མེད་ལ་བུམ་པ་སྣང་སྟངས་ག་འདྲས་ཤིག་འདུག་དེ་གཉིས་ཀྱི་ཁྱད་པར་གྱི་ཐོག་ནས་དགག་བྱ་བདེན་གྲུབ་བློ་ལ་ཤར་སྟངས་དེ་ང་ཚོས་ཀྱི་ཅིག་ངེས་ཐུབ་ཀྱི་རེད་པས། ཁྱད་པར་ཕྱེ་ཐུབ་ཀྱི་རེད་པས། ཨ་ལས་རྟོག་པ་ལ་དེ་འདྲས་ཤིག་སྣང་གི་འདུག་དབང་ཤེས་ལ་སྣང་གི་མི་འདུག་དེ་ཙང་བདེན་པར་གྲུབ་པ་སྣང་ལབ་ཡོང་དུས་དེ་འདྲས་ཅིག་ཡིན་ས་རེད་ལབ་ཡ་ཅིག་ང་ཚོ་གོ་བ་དྲན་ཐུབ་ཀྱི་རེད་པས། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་ན་ར། དེ་ཏོག་ཙམ་གནད་འགག་ཆེན་པོ་རུ་ཆགས་ཀྱི་ཡོད་ས་རེད་ངས་བསམ་ན། དེ་ཚོ་དབང་ཤེས་ལ་ཨ་ནི་བུམ་པ་སྣང་ཚུལ་ག་འདྲས་ཅིག་ཡོད་རེད། ཨ་ནི་རྟོག་པ་ལ་བུམ་པ་སྣང་སྟངས་ག་འདྲས་ཅིག་ཡོད་རེད། དེ་གི་ཐོག་ནས་རྟོག་པ་ལ་བདེན་པར་གྲུབ་པ་སྣང་ཆོག་ལ་དབང་ཤེས་ལ་བདེན་པར་གྲུབ་པ་མ་སྣང་ཡའི་ཁྱད་པར་དེ་ག་འདྲས་ཕྱེ་ཐུབ་ཀྱི་རེད། འོ་དེ་འདྲའི་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད་བ། དབུ་མ་རང་རྒྱུད་པའི་ད་ཐུན་མོང་མ་ཡིན་པའི་བཞེད་ཚུལ་ཅིག་རེད་བ། དབུ་མ་ཐལ་རང་གཉིས་ཀྱི་ད་ཁྱད་པར་ཆེ་ཤོས་དེ། དབང་ཤེས་ལ། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་གསུང་ཡས་དེ་རེད་བ། དབུ་མ་ཐལ་འགྱུར་བ་ཡིན་ན་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་རེད་ཟེར་བ། ཡིན་ན་རང་རྒྱུད་པའི་གཞིར་བཞག་བྱས་ན་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་མ་རེད། འོ་དེ་གསུང་ཡས་དེ། ཁྱད་པར་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱ་བདེན་པ་དབང་ཤེས་ལ་མི་སྣང་། རབ་དགའ་ལགས། ད་ལྟ་འདིའི་དྲི་བ་འདི་ང་ཚོ་དབུ་མ་འཇུག་པའི་གི་ཚིག་དབུ་མ་འཇུག་པ་མ་རེད། དགོངས་དག་དགོངས་པ་རབ་གསལ་གྱི་ག་བ་རེད་སོ་ལ་ང་བརླག་སོང་། དེ་ལ་ཡོད་རེད། ད་ལྟ་རང་རྒྱུད་པའི་ད་ལྟ་ཡང་ཀ་མ་ལ་གི་དཔེ་ཆ་ཏོག་ཤོག་གྲངས་སྒྲིག་སྟངས་དེ་ཁག་ཁག་རེད་འདུག་ལགས། ཤོག་གྲངས་དེ་ངས་ཞུ་ཐུབ་མི་འདུག་དེ་ཡིན་ན་ད་ལྟ་དེ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་ངོས་ཟིན་ཡོང་དུས་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་གསུང་ཡས་ཤིག་འདུག་དབུ་མ་སྣང་བའི་གི་ད་ལྟ་ལུང་དྲངས་ཡོང་དུས་དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ་དག་ལ་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཀུན་རྫོབ་ཅེས་བྱ་སྟེ་གསུང་ཡས་ཤིག་འདུག་འདི་ངེས་ཀྱི་ཡོད་ན་ཀ་མ་ལ། བདེན་འཛིན་དང་བདེན་གྲུབ་ངོས་བཟུང་བ། ཨ་ལས་ལགས་སོ་ལགས་སོ། དེ་ནས་མར་བྱས། དེ་ནས་ད་ལྟ་གཤམ་དེ་ལ་པེ་ར་གྷ་རཕ་བྱས་པ་ཡིན་ན། དེ་གི་རྗེས་ཀྱི་པེ་ར་གྷ་རཕ་གཅིག་པེ་ར་གྷ་རཕ་དེའི་རྗེས་ཀྱི་པེ་ར་གྷ་རཕ་གཉིས་པ་དེ་གི་འོག་དེ་བ་ཅིག་གཟིགས་དང་ར། ད་ལྟ་དེ་ནི་ཞེས་པ་ཡན་ནི་གསུང་ཡས་ཤིག་འདུག་ཨོ་ལགས་སོ་ལགས་སོ། དེ་ནི་ཞེས་པ་ཡན་ནི། དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་ཡོད་པར་འཛིན་པ། ཨོ་ལགས་སོ་ལགས་སོ། དེ་བྱས་ཨ་ནི། ཀུན་རྫོབ་ནས་ཕྱི་རོལ་བར་ནི་ཡང་དག་ཀུན་རྫོབ་ཅེས་པའི་དོན། ད་འདི་ཡང་དག་ཀུན་རྫོབ་ཀྱི་དོན་གསུངས། ཀུན་རྫོབ་སྒྲིབ་བྱེད་ལ་བྱས་ནས་ཡང་དག་པ་ལ་སྒྲིབ་པར་བྱེད་པའོ་གསུངས་རོ། ཨོ་ཨ་ནི་ལགས་སོ་ལགས་སོ། བདེན་འཛིན་དེ་ལས་བྱུང་བའི་ཕྱིར་གསུངས་ཡས་ཤིག་འདུག་བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ་གསུངས་འདུག་ཨོ་ལགས་སོ་ལགས་སོ། ཨོ་ད་དེ་ཡིན་ས་རེད། དེའི་དོན་དེ་ཨ་ནི་ཕར་བཀྲལ་གནང་བྱས་རེད་བ། རྗེ་རིན་པོ་ཆེ། བདེན་པ་གཉིས་ཀྱི་འགྲེལ་པ་ལ་རེད་བ། བདེན་པ་གཉིས་ཀྱི་འགྲེལ་པ་དེའི་ནང་ལོགས་ལ་ཨ་ནི་ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་བདེན་གཉིས་ཀྱི་འགྲེལ་པ་རེད་བ། དེའི་ནང་ལོགས་ལ་ད་ལྟ་དེ་འདྲའི་གསུངས་འདུག་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལ་ཅེས་ད་ལྟ་ལུང་ཞིག་དྲངས་གནང་འདུག་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བར་བཤད་པ་དེར་ཡང་འདྲ་བའི་ཕྱིར་རོ་ལ་ནི། ད་དེ་དབུ་མ་སྣང་བ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་ཡིས་མཛད་པ་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད་བ། ཨ་ནི་སློབ་དཔོན་ཡེ་ཤེས་སྙིང་པོ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་དངོས་སློབ་ཡིན་དུས། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་དེ་ཨ་ནི་ད་ལྟ་མདོ་སྡེ་སྤྱོད་པ་ཙམ་མ་ཡིན་པར་རྣལ་འབྱོར་སྤྱོད་པའི་ལུགས་ལ་ཡང་གཅིག་པ་རེད་གསུང་གི་ཡོད་ས་རེད་ངས་བསམ་ན། ལགས་སོ་ལགས་སོ་ལགས་སོ། ཨོ་ད་དེ་ད་གིན་དྲི་བ་དེ་རང་ཅག་མ་ཞུས་པ་ཡིན་ན། ད་དེ་དེ་འདྲ་ཡིན་པ་ཡིན་ན་ད་དབང་ཤེས་ལ་ཅིག་བདེན་གྲུབ་མ་སྣང་ཡ་ད་རྟོག་པ་ལ་བདེན་གྲུབ་སྣང་སྟངས་དེ་ག་རེ་རེད་བ། དབང་ཤེས་ལ་བུམ་པ་ག་འདྲ་སྣང་གི་ཡོད་རེད། བུམ་འཛིན་མིག་ཤེས་ལ་བུམ་པ་ག་འདྲ་ཞིག་སྣང་གི་ཡོད་རེད། བུམ་འཛིན་རྟོག་པ་ལ་བུམ་པ་ག་འདྲ་ཞིག་སྣང་གི་ཡོད་རེད། དེ་གི་ཐོག་ནས་དགག་བྱ་བདེན་གྲུབ་སྣང་སྟངས་ལ་ང་ཚོ་ཡིས་ཅིག་གོ་བ་ལེན་ཐུབ་ཀྱི་རེད་བས། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན་དེའི་ཕལ་ཆེར་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། འདི་དཀའ་ལས་ཁག་པོ་ཞིག་ རེད་རེད། འདི་ཏན་ཏན་ཨོ་ཁག་པོ་ཡོད་ས་རེད། སྤྱིར་བཏང་གོ་ཁག་པོ་རེད་ཤག་ད་དེ་ང་ཚོས་ཐད་ཀར་བསམ་བཏང་བ་ཡིན་ན་ཅིག་དབང་ཤེས་ལ་སྣང་བསྡད་བུམ་པ་དང་ང་ཚོས་ཅིག་རྟོག་པ་ལ་སྣང་བསྡད་བུམ་པ་དེ་འདྲ་བོ་འདྲ་བོ་ཅིག་བློ་ལ་ཤར་གི་འདུག་ཁ་སང་ངས་དཔེ་བྱས་ན་ཁ་སང་ངས་ཨ་ནི་ལམ་ཁ་ལ་ཤིང་སྡོང་ཞིག་མཐོང་སོང་ལབ་པ་ཡིན་ན། ཁ་སང་ངས་མཐོང་བཞག་པའི་ཤིང་སྡོང་ཅིག་མཐོང་སྟངས་དེ་དང་ད་ལྟ་ངས་དྲན་ཡོང་དུས་ཤིང་སྡོང་མཐོང་སྟངས་རྦད་དེ་འདྲ་བོ་འདྲ་བོ་ཅིག་བློ་ལ་ཤར་གི་འདུག་ཡིན་ན་འདི་གི་སེམས་ད་ཅིག་བདེན་གྲུབ་སྣང་སྟངས་ཅིག་དབུ་མ་རང་རྒྱུད་པའི་གཞི་བཞག་བྱས་ན་བདེན་གྲུབ་སྣང་སྟངས་འདི་རྟོག་པ་ལ་ཤར་ན་མ་གཏོགས་དབང་ཤེས་ལ་ཤར་གི་མ་རེད་ལབ་ནས་ཅིག་གསུངས་ཡོང་གི་ཡོད་རེད་ད་རེད་བ། འདི་གཅིག་ཡོད་ས་རེད། ད་ཁོ་རང་ཚོ་ལུགས་དགོངས་པ་བཞེས་སྟངས་ཅིག་འདི་ང་ཚོ་གོ་བ་ཆགས་ཡ་དེ་ད་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་བློ་ལ་ཤར་བ་ལ་ད་དེ་འདྲའི་ཅིག་གོ་བ་ཆགས་དགོས་ཡ་ཆགས་དགོས་ཀྱི་ཡོད་ས་རེད། ད་མདོར་བསྡུས་ན་རེད་བ། ད་དེའི་ད་གིན་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་རེད་བ། ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་དེ་འཁྱེར་ཡོང་དུས་རེད་བ། བདེན་གྲུབ་རིགས་པས་འཁྱེར་ཡོང་དུས་རིགས་པའི་འགོག་ཚུལ་ལ་ད་ལྟ་ཆ་ཅན་གྱི་རིགས་པ་བཏང་བྱས་རེད་བ། ཆ་ཆ་ཅན་ཡིན་ཚུལ་གྱི་ཐོག་ནས་བསམ་བློ་བཏང་ཡོང་དུས། དེ་གི་ཐོག་ནས་ཨ་ནི་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་མི་སྣང་ལ་ཡ་ཅིག་གོ་བ་ལེན་ཡོད་ན། ད་སྤྱིར་བཏང་ང་ཚོ་དེ་རིགས་པ་དེ་ཆ་ཚང་པ་དེ་ང་ཚོ་ད་ལྟ་འགྲོ་ཡ་བྱུང་ཡོད་མ་རེད་དེ་རེད་བ། ཡིན་པ་ཡིན་དུས་ད་ལྟ་གནས་སྐབས་རང་གི་འགྲོ་བཞག་ན་ཕལ་ཆེར་སྐྱོན་མི་འདུག་དྲན་གྱི་འདུག་རེད་བ། ཕན་ཐོགས་ཆེན་པོ་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་འདི་ངས་ཀློག་བཞག་པ་རེད་བ། དེ་ནས་མར་རྣམ་པ་ལྷན་རྒྱས་ཚོས་གོ་བ་ལེན་ཡོད་དམ་མེད་ཤེས་ད། འོག་ནས་རང་རྒྱུད་པས་ཨ་ནི་རིགས་པས་འགོག་ཚུལ་ཐུན་མོང་མ་ཡིན་པ་རྣམས་མི་སྟོན་པས། དེར་དེའི་ལུགས་ཀྱི་ཆོས་ཐམས་ཅད་སྒྱུ་མ་བཞིན་དུ་འཆར་ཚུལ་མདོར་བསྡུས་གོ་སླ་བར་བརྗོད་ན། ད་རྗེ་རིན་པོ་ཆེས་གསུངས་ཡོང་གི་རེད་བ། ཨ་ནི་ཤེས་བྱ་ལ་དངོས་པོ་ཡོད་མེད་གཉིས་སུ་ཁ་ཚོན་ཆོད། དེ་ང་ཚོ་སྔོན་མ་ཁ་སང་དུ་འདྲ་ཕྱིན་ཚར་བ་རེད་བ། ཤེས་བྱ་ཡིན་ཕྱིན་ཆད་ལ་དངོས་པོ་དང་དངོས་མེད་གཉིས་སུ་ཁ་ཚོན་ཆོད་རེད་བ། ཨ་ནི་དང་པོ་དངོས་པོ་ལ་བཤད་ན་དངོས་པོ་ལ་གཟུགས་ཅན་ཡིན་མིན་གཉིས་སུ་ཁ་ཚོན་ཆོད་རེད་བ། དངོས་པོ་ཡིན་ན་གཟུགས་ཅན་ཡིན། གཟུགས་ཅན་དང་གཟུགས་མེད་གང་རུང་ཞིག་ཡིན་དགོས་ཀྱི་རེད། ཨོ་ཁེ། ལྷ་མོ་ལགས་ངས་ད་ལྟ་སི་ཀི་རིན་འདི་ཤེར་བྱས་བཞག་ཡོད་དེ། ཨའོ་འདི་ངས་སི་ཀི་རིན་འདི་ནོར་བ་བྱས་ཤག་དགོངས་དག་དགོངས་དག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཁེ། ཨོ་ད་གཟིགས་ཡོད་ན། ཨོ་ལགས་སོ། ངས་འདི་སི་ཀི་རིན་འདི་ད་ལྟ་དབུ་མ་འཇུག་པ་དེ་ངས་བྱས་བསམ་བྱས་གཞན་པ་བྱས་བཞག་ད། ཨོ་འདི་ད་ལྟ་འདི་འདི་རེད་བ། འོག་ནས་རང་རྒྱུད་པའི་རིགས་པས་འགོག་ཚུལ་ཐུན་མོང་མ་ཡིན་པ་རྣམས་མི་སྟོན་པས། དེར་དེའི་ལུགས་ཀྱི་ཨ་ནི་ཆོས་ཐམས་ཅད་སྒྱུ་མ་བཞིན་དུ་འཆར་ཚུལ་མདོར་བསྡུས་གོ་སླ་བར་བརྗོད་ན། ར་དེ་ཡིན་སྟངས་འདི་ཨ་ནི་ཤེས་བྱ་ལ་ཨ་ནི་དངོས་པོ་ཡིན་མིན་གཉིས་སུ་ཁ་ཚོན་ཆོད་ར། ཤེས་བྱ་ཡིན་པ་ཡིན་ན་རྟག་པ་དང་དངོས་པོ་གཉིས་ཀ་ཡོད་ར། ཨ་ནི་དངོས་པོ་ལ་ཨ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་པ་དེ་ད་གཉིས་ལ་ཚུར་བསྡུས་པ་ཡིན་ན་གཟུགས་ཅན་དང་གཟུགས་མེད་གཉིས་སུ་ཁ་ཚོན་ཆོད་ཅིང་། གཟུགས་ཅན་ལ། ཨ་ནི་གཟུགས་ཅན་ཡིན་ན་ཤ་ལ་སོགས་པའི་ཕྱོགས་ཀྱི་ཆ་མེད་དང་། ཤེས་པ་ལ་དུས་སྔ་ཕྱིའི་ཆ་མེད་དགག་པ་གཞན་ནས་བཤད་པ་དང་ད་གཞུང་གཞན་པ་ནས་བཤད་ཡོད་རེད་བ། མདོར་བསྡུས་པ་ཡིན་ན། གཟུགས་ཅན་ཕྱོགས་ཀྱི་ཆ་མེད་མེད་པ་དང་ཤེས་པ་ལ་དུས་སྔ་ཕྱི་གི་ཆ་མེད་མེད་པ་སྐད་ཅིག་ཆ་མེད་མེད་པ་དེ་ང་ཚོ་རིགས་པས་གྲུབ། རིགས་པས་གྲུབ་ཙང་དངོས་པོ་ཡིན་ཕྱིན་ཆད་ལ་ད་ཆ་ཅན་ཡིན་དགོས་ཀྱི་རེད་བ། ཆ་མེད་མེད་ན་ཆ་ཅན་ཡིན་དགོས་རེད་བ། ཆ་དང་ཆ་ཅན། ཆ་བཅས་དང་ཆ་མེད་གཉིས་དེ་དངོས་འགལ་རེད་བ། ཡིན་ཙང་ཆ་མེད་བཀག་པ་ཡིན་ན་ཆ་བཅས་ཡིན་པ་གྲུབ་ཡོང་དགོས་རེད་བ། ཡིན་ཙང་དངོས་པོ་ཡིན་ན་ཆ་བཅས་ཡིན་པ་ཁྱབ་པ་གྲུབ། ད་ད་ག་རང་ད་ཆ་བཅས་ཡིན་པ་ཁྱབ་པ་གྲུབ་ཚར་དུས་ཨ་ནི་ག་རེ་གྲུབ་ཡོང་གི་ལབ་ན། དེ་ནས་ཆ་དང་ཆ་ཅན་གཉིས་དེ་ངོ་བོ་ཐ་དད་ན་འབྲེལ་མེད་དུ་འགྱུར་བས་ར། ཆ་ཆ་ཅན་གཉིས་དེ་ངོ་བོ་ཐ་དད་ཡིན་ན་འབྲེལ་མེད་ཆགས་འགྲོ་གི་འདུག་འབྲེལ་མེད་དོན་གཞན་ཆགས་འགྲོ་གི་འདུག་ཀ་བ་དང་བུམ་པ་ནས་ཆགས་འགྲོ་གི་འདུག་འདི་ཡིན་ན་ཨ་ནི་འདི་གཏན་ནས་ད་འགྲིག་གི་ཡོད་མ་རེད་བ། དེའི་རིགས་པ་དེ་འགལ་འགྲོ་གི་ཡོད་དུས་འབྲེལ་མེད་དུ་འགྱུར་བས། དགག་པ་དགག་ལ་ད་བཀག་ཡོང་དགོས་ར། ད་ཆ་ཆ་ཅན་གཉིས་དེ་ངོ་བོ་ཐ་དད་ཡིན་པ་དེ་བཀག་ངོ་བོ་གཅིག་ཏུ་བསྟན། ངོ་བོ་གཅིག་ཡིན་པ་བསྟན་དགོས་པ་རེད། དེའི་ཚེ་དེ་ལ་ཡིད་ཇི་ལྟར་གཏད་པ་ན། ད་ཡིད་ལབ་འདི་ཕལ་ཆེར་ང་ཚོས་ད་འདི་རྟོག་པ་ལ་གོ་དགོས་མེད་ན་བསམ་དགོས་རེད་ངས། ད་འདི་ཡིན་ན་ང་ཚོས་ཕར་བསམ་བཏང་ཡོང་དུས་རེད་བ། ཡིན་ཚུལ། ཡིན་ཚུལ་ལབ་པ་ཡིན་ན་ངོ་བོའི་ཆ་ནས་ངོ་བོ་གཅིག་རེད་དོ། ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་། མདོར་བསྡུས་ན་ད་ཁོ་རང་ཡིན་སྟངས་འདི་ངོ་བོ་གཅིག་རེད་ཤག་ཆ་དང་ཆ་ཅན། བུམ་པ་དང་བུམ་པའི་གི་མཆུ་དང་བུམ་པའི་ཞབས་དང་དེ་ཚོ་རེད་བ། ཤིང་སྡོང་ཡིན་པ་ན་ཤིང་སྡོང་ཡལ་ག་དང་སྡོང་པོ་དེ་ཚང་མ་ངོ་བོ་གཅིག་ཡིན་ཀྱང་། སྣང་ཚུལ་ལ་རེད་བ། ད་སྣང་ཚུལ་དེ་ག་བ་ལ་སྦྱར་བ་ལབ་ན་ངས་བསམ་ན་རྟོག་པ་ལ་སྦྱར་བ་རེད་བསམ་གྱི་འདུག་རྟོག་པ་ལ་སྣང་ཚུལ་ཅིག་ཡོད་རེད་བ། རང་གི་རྟོག་པ་ལ་སྣང་ཚུལ། རྟོག་པ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པས་རྟོག་པ་ལ། ཤིང་སྡོང་དང་ཤིང་སྡོང་གི་ཡལ་ག་དང་ཤིང་སྡོང་གི་ལོ་མ་དང་ཤིང་སྡོང་གི་རྩ་བ་དེ་ཚོ་དཔེ་ངོ་བོ་ཐ་དད་དུ་སྣང་ཡས་ཅིག་ཡོད་རེད། དེ་སྣང་ཡས་ཡོད་པ་དེ་ད་དེ་སྣང་ཡས་ཡོད་དམ་མེད་དགོངས་པ་བཞེས་དང་རེད་བ། རྟོག་པ་ལ་ག་འདྲ་སྣང་གི་ཡོད་མེད། གལ་སྲིད་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ཁོ་རང་ཡིན་ཚུལ་དེ་ངོ་བོ་གཅིག་རེད་འདུག་སྟེ་སྣང་ཚུལ་ལ་ངོ་བོ་ཐ་དད་སྣང་ཆོག་གི་འདུག་བ། དེ་འདྲ་སྣང་ཡོང་དུས། ཡིན་སྟངས་ལབ་ན་མི་འདུག་ཡིན་ཚུལ་ལབ་ན་མི་འདུག་གནས་ཚུལ། གནས་ཚུལ་དང་སྣང་ཚུལ་དེ་མཐུན་གྱི་མེད་ན་དེ་ལ་ང་ཚོས་སྒྱུ་མ་ལབ་ཀྱི་རེད་བ། སྒྱུ་མ་ལབ་ཀྱི་རེད་བ། རྫུན་པ་ལབ་ཀྱི་རེད་བ། དེ་ཡིན་ཙང་སྒྱུ་མ་བཞིན་དུ་དེར་སྣང་བ་དང་དེས་སྟོང་པ་གཉིས་ཚོགས་པ་གཏན་ལ་ཕབ་རེད་བ། སྒྱུ་མ་བཞིན་དུ་ཇི་ལྟར་སྣང་བ་ནང་བཞིན་མེད་པ་ཅིག་ཨ་ནི་གཏན་ལ་ཕབ་ཀྱི་རེད། དེ་ནས་དེ་འདྲ་དེ་དེ་འདྲ་ང་ཚོ་ལ་སྣང་བ་ནང་བཞིན་གནས་མེད་པ་དེ། སྒྱུ་མ་ནང་བཞིན་ད་གིན་གང་ཕྱིན་པ་ནང་བཞིན་སྒྱུ་མ་ནང་བཞིན་རེད་བ། སྒྱུ་མ་མཁན་ལ་རྟ་གླང་སྣང་བ་ནང་བཞིན། བློ་ལ་སྣང་བའི་དབང་གིས་བཞག་པའི་རྫུན་པའི་སྡོད་ལུགས་ལ། སྣང་གནས་མི་མཐུན་པ་ལ་འགལ་བ་ཡོད་མ་རེད་ཟེར་བ། ག་ལ་ན་དེ་བློ་ལ་སྣང་བའི་དབང་གིས་བཞག་པ་རེད་མ་གཏོགས། ཁོ་རང་100%ཐམ་པ་ཡུལ་གྱི་སྡོད་ལུགས་ངོས་ནས་ཡོད་མ་རེད་བ། ཡིན་ཙང་བློ་ལ་སྣང་བའི་དབང་གིས་བཞག་པའི་དངོས་པོ་ལ་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ལ་འགལ་བ་ཡོད་མ་རེད། ཡོད་ཆོག་གི་རེད། ཡིན་ན་ཡང་གཞི་དེ་བློ་ལ་སྣང་བའི་དབང་གིས་བཞག་པ་མིན་པའི་སྡོད་ལུགས་ཡིན་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། དོན་རང་གི་སྡོད་ལུགས་ངོས་ནས་གྲུབ་པ་ཅིག་100%ཐམ་པ་ཡུལ་ངོས་ནས་གྲུབ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྣང་གནས་མི་མཐུན་པ་གཏན་མི་རིགས་ཏེ། སྣང་གནས་མི་མཐུན་པ་ཡོང་སྲིད་ཀྱི་མ་རེད། ག་ལ་ན་སྔར་བཤད་པའི་བདེན་གྲུབ་ལ་གནས་ཚུལ་དང་སྣང་ཚུལ་མི་མཐུན་པ་མི་སྲིད་པའི་ཕྱིར་རོ། ག་ལ་ན་བདེན་པ་གྲུབ་ན་གནས་ཚུལ་དང་སྣང་ཚུལ་མི་མཐུན་པ་སྲིད་ཀྱི་མ་རེད། གནས་ཚུལ་དང་སྣང་ཚུལ་མཐུན་པ་ཅིག་དགོས་རེད་ཟེར་བ། ཕྱིར་ཏེ། བདེན་པ་གྲུབ་ན་རྣམ་པ་ཐམས་ཅད་དུ་རྫུན་པ་སྤངས་ཏེ་གནས་དགོས་པའི་ཕྱིར་རོ། ཨ་ནི་ངོ་བོ་ཐ་དད་དུ་སྣང་བའི་བློ་དེ་མ་འཁྲུལ་བར་འགྲོ་བས་ངོ་བོ་གཅིག་ལ་གནོད་པའི་ཕྱིར། ད་དེ་དེ་འདྲ་བྱས་ནས་ད་གྲུབ་ཡོང་དགོས་རེད། གང་ལྟར་ཡིན་ནི་ད་དེ་རིང་པོ་ཆགས་སོང་། དེ་ཡིན་ན་ད་དེ་རྟོག་པ་ལ་སྣང་ཚུལ་གྱི་ཐོག་ནས་བཤད་ཀྱི་འདུག་ད་ལྟ་ང་ཚོས་ཀྱི་ཅིག་སྣང་གནས་མི་མཐུན་པ་དེ། ད་དེ་དེ་གསུངས་ཡོང་དུས། དེ་ནས་ང་ཚོས་ཀྱི་ཅིག་དགག་བྱ་བདེན་པ་དབང་ཤེས་ལ་སྣང་བ་སྣང་ལ་ཡ་དེ་ང་ཚོ་གོ་བ་ལེན་ཡོད་ན་མེད་ན་ངས་དེ་དྲན་གྱི་ཡོད་རེད། དཔེ་ཆ་བཞག་ན་ད་ངས་ཅིག་ང་རང་གི་བསམ་ཚུལ་ཞུས་ན་རེད་བ། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ཡང་ཅིག་མུ་མཐུད་ཅིག་དོགས་འདྲི་གནང་ཡོད་ན། ཡང་མིན་ན་ང་ལ་ཐད་ཀར་དྲི་བ་བཏང་ཡོད་ན་བཏང་གནང་རོགས་ཅིག་ཡང་མིན་ན་སོ་སོས་རང་རང་གི་དགོངས་ཚུལ་གསུང་གནང་རོགས་ཅིག་ངས་བསམ་ན་དབང་ཤེས་ལ་ཕལ་ཆེར་ཆ་ཆ་ཅན་གཉིས་དེ་ངོ་བོ་ཐ་དད་སྣང་ཡ་ཅིག་ཡོད་ས་མ་རེད། ར་ད་དེ་ལ་ཅིག་གསུངས་འདུག་ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་སྣང་ཚུལ་ལ་ངོ་བོ་ཐ་དད་གསུངས་འདུག་སྣང་ཚུལ་ལ་ངོ་བོ་ཐ་དད་དེ། ཆ་ཆ་ཅན་ངོ་བོ་ཐ་དད་དེ་ཕལ་ཆེར་རྟོག་པ་ལ་མ་གཏོགས་སྣང་གི་ཡོད་ས་མ་རེད། དབང་ཤེས་ལ་གང་ཡོད་པ་དེ་ངོ་བོ་གཅིག་ཏུ་གྲུབ་བསྡད་པ་གྲུབ་བདེ་རྫས་གཅིག་ག་རེ་ཡིན་པ་དེ་རེད་བ། ཡལ་ག་དང་ག་ཡིན་ན་གཅིག་ཚང་མ་གཅིག་ངོ་བོ་གཅིག་ཡིན་པ་གཅིག་ཚུར་སྣང་ཡ་གཅིག་ཡོད་ས་རེད། དབང་ཤེས་ལ་རེད་བ། རྟོག་པ་ལ་མེད་པ་གཅིག་རྟོག་པ་ལ་རང་རང་ཕར་དབྱེ་བསྲེ་བྱས་ནས་རེད་བ། བུམ་པའི་ཀ་བུམ་པའི་བུམ་པ་མ་ལ་ད། ཤིང་སྡོང་གི་ཀ་བ། ཤིང་སྡོང་གི་སྡོང་པོ་དང་ཤིང་སྡོང་གི་ཡལ་ག་དང་རྩ་བ་ལ་ཅིག་ཤིང་སྡོང་ཁོ་རང་ཅིག་སྤྱི་ཙམ་པ་འདྲ་བོ་ཅིག་ལོགས་སུ་དེ་འདྲ་ཅིག་རྟོག་པ་ལ་ཤར་ཡ་ཅིག་ཡོད་ས་རེད། དེ་འདྲའི་གི་ངོ་བོ་ཐ་དད་དུ་སྣང་བ་དེ་རྟོག་པ་ལ་ཡོད་ལ་རྟོག་མེད་ལ་མེད་ཙང་། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། རྟོག་པ་འབའ་ཞིག་ལ་སྣང་ལབ་ཡ་ཅིག་གོ་ཡ་ཡོད་ན་མེད་ན། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ག་རེ་དྲན་གྱི་ཡོད་ན། དེ་ལ་དེ་འདྲས་གོ་གི་ཡོད་རེད་བ་ལ། དཔེར་ན་ང་ཚོ་ཁང་པ་གཅིག་ལ་མིག་བལྟ་བ་ཡིན་ན། ད་ཁང་པ་དེ་ང་ཚོ་མིག་གིས་མཐོང་བསྡད་ཀྱི་ཡོད་རེད་བ་ལ། མཐོང་བསྡད་ཀྱི་ཡོད་དུས་དབང་ཤེས་ལ་ཁང་པ་སྣང་། ད་ཁང་པ་འདི་གི་ཨ་ནི་འདི་སྒོ་རེད་ཤག་འདི་སྒེའུ་ཁུང་རེད་ཤག་ཨ་ནི་སྒོ་འདི་མཐོ་པོ་འདུག་དམའ་པོ་འདུག་སྒེའུ་ཁུང་མཛེས་པོ་འདུག་མཛེས་པོ་མི་འདུག་ཟེར་ཡས་འདི་རྟོག་པ་ལ་ཕར་འགྲོ་གི་ཡིན་ན། ད་འདི་ད་རྟོག་པ་ལབ་པ་རེད་ད། ད་འདྲ་བོ་འདུག་མཛེས་པོ་ཡིན་དང་མེད་དེ་འདི་རེད་བ། ཡིན་ན་ད་ང་ཚོ་གི་དེ་འདྲའི་གི་ཁྱད་པར་སྦྱར་ན་མ་སྦྱར་ན་རེད་བ། རྫིག་པོ་འདུག་རྫིག་པོ་མི་འདུག་ལབ་ཀྱི་ཁྱད་པར་སྦྱར་ན་མ་སྦྱར་ན་རེད་བ། སྤྱིར་བཏང་དབང་ཤེས་ལ་ང་ཚོ་ཁང་པ་འདི་སྣང་ཡོང་དུས་ག་འདྲའི་སྣང་གི་ཡོད་རེད། དཔེར་ན་ད་ཀརྨ་ལགས་གསུངས་པ་ནང་བཞིན་ང་ཚོ་ད་མདོར་བསྡུས་པ་ཡིན་ན་ང་ཚོ་ལ་ཅིག་ཁང་པ་ལ་ཅིག་ལོགས་སུ་ཅིག་སྣང་ཡ་ཅིག་གང་ཡང་ཡོད་མ་རེད་བ། ཁང་པའི་ཆ་ཤས་སྣང་ཅིག་ཁང་པ་སྣང་ལབ་པ་རེད་བ། དཔེར་བྱས་ན་ཁང་པ་ཡིན་ན་ཁང་པའི་དབྱིབས་དང་ཁ་དོག་སྣང་བའི་ཐོག་ནས་ང་ཚོ་ཁང་པ་སྣང་ལབ་པ་རེད། ཁང་པའི་ད་ང་ཚོ་མདུན་གྱི་ངོས་ལ་ལྟ་གི་ཡོད་ན་རེད་བ། ཁང་པའི་སྒོ་དང་སྒེའུ་ཁུང་དང་དེ་ཚོ་ལྟ་བྱས་ང་ཚོའི་ཁང་པ་ཅིག་སྣང་གི་འདུག་ལབ་རེད་བ། དེ་འདྲའི་སྣང་ཙང་ང་ཚོ་ཁང་པ་སྣང་ལབ་མ་གཏོགས་དེ་ཚོ་ཕར་བཞག་རེད་བ། ཁང་པའི་ཆ་ཤས་དེ་ཚོ་ཕར་བཞག་ལོགས་སུ་ཁང་པ་སྣང་ཡ་ཅིག་ཡོད་མ་རེད་བ། ད་ངས་དེ་འདྲ་དྲན་གྱི་ཡོད་རེད་ད། དེ་ཡིན་ཙང་དབང་ཤེས་ལ་ཁང་པ་སྣང་ལབ་པ་ཡིན་དུས། ཁང་པ་འཛིན་པའི་མིག་རྣམ་པར་ཤེས་པ་ལ་ཁང་པའི་ཆ་ཤས་སྣང་བྱས་ཁང་པ་སྣང་ལབ་ནི་མ་གཏོགས་ཁང་པ་ཡི་ཆ་ཤས་དེ་དང་ཁང་པ་གཉིས་དེ་ཕར་དབྱེ་བ་ཕྱེ་བྱས་རེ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 ་བྱས་ནས་ལོགས་སུ་སྣང་ཡ་ཅིག་ཡོད་ས་མ་རེད་བ། ད་རྟོག་པ་ལ་དེ་འདྲ་ཡོད་པ་འདྲ་ཅིག་གསུངས་འདུག་བ། དེ་ལ། ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པས་གསུངས་དུས་དེ་ཕལ་ཆེར་རྟོག་པ་ལ་གོ་བ་རེད་བ། ད་ལྟ་དགེ་བཤེས་ལགས་ཀྱིས་དེ་མར་འགྲེལ་བཤད་བསྐྱོན་དུས་ངས་ད་རང་གསལ་པོ་ཞེ་པོ་དྲན་གྱི་འདུག་སྣང་ཚུལ་ལ་དེ་རྟོག་པ་ལ་སྣང་ཚུལ་སྦྱར་དགོས་རེད་ཟེར་ནས་དེ་འདྲ་གསུངས་གནང་སོང་། དེ་ཡིན་དུས་རྟོག་པ་ལ་ཡང་དེ་འདྲ་སྣང་ཆོག་གི་ཡོད་ས་རེད། ཅིག་ཁོ་རང་ཁོ་རང་ད་སྣང་ཆོག་གི་ཡོད་ས་རེད་ལབ་མ་རེད། ང་རང་ཚོ་སོ་སོ་ཉམས་མྱོང་ལ་ཕར་སྦྱར་གནང་ན་རེད་བ། རྟོག་པ་ལ་ག་འདྲ་སྣང་གི་འདུག་དེའི་དགོངས་པ་ཅིག་བཤད་ན་ད་དེ་ཁག་པོ་དེ་ཡོད་ས་རེད། དེ་ཡིན་ན་རྟོག་པ་ལ་སྣང་ཚུལ་དེ་འདྲ་ཞིག་ཡོད་དམ་མེད། ཁང་པའི་གི་སྒོ་དེ་སྒེའུ་ཁུང་དེ་ཚོ་སྣང་མི་དགོས། ཁང་པ་ཁོ་རང་ཞིག་སྣང་ཡ་ཡོད་དམ་མེད་རེད་བ། ངོ་བོ་ཐ་དད་དུ་སྣང་ཡ་ཡོད་དམ་མེད། དེ་འདྲའི་འདྲ་ཅིག་ད་ཅིག་རྟོག་པ་ལ་སྣང་ཚུལ་དེ་ལ་བསམ་བཏང་ན་ཨ་ནི་གཞི་ནས་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་རྟོག་པ་ལ་སྣང་ལབ་དེ་གོ་བ་ཆགས་ཡ་ཡོད་ན་དྲན་གྱི་འདུག་དེ་ཡིན་ག་ས། ངོ་བོ་གཅིག་དང་ལྡོག་པ་ཐ་དད་ལས་ད་འདི་འབྲེལ་བ་ཡོད་མ་རེད་པ། ད་འདི་ད་འབྲེལ་བ་ཡོད་པའི་བཟོ་འདྲ་ཞིག་འདུག་རྟོག་པ་ལ་སྣང་ཚུལ་ལབ་ན་ང་ཚོ་ནམ་རྒྱུན་སྤྱིར་བཏང་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ལྡོག་པ་ལ་བཞག་གི་རེད་བ། ལྡོག་པའི་གི་ཆ་ནས་ཐ་དད་རེད་ལབ་ཡིན་དུས་ང་ཚོ་རྟོག་པ་ལ་སྣང་ཚུལ་གྱི་ཆ་ནས་ཐ་དད་ཡིན་མིན་གསུང་གི་ཡོད་རེད་བ། ཨོ་དེ་འདྲ་རེད་ལབ་ཡིན་ན། གཙོ་བོ་ང་ཚོ་ག་འདྲ་རེད་ཨ། ང་ཚོ་གི་རྟོག་པ་ལ་ངོ་བོ་ཐ་དད་སྣང་གི་ཡོད་རེད་བ་གཙོ་བོ། རྟོག་པ་ལ་ངོ་བོ་ཐ་དད་སྣང་། ཨ་ནི། ང་རང་ཚོ་ལྟ་ཡོང་དུས་ག་ལ་གཅིག་གཅིག་སྣང་གི་ཡོད་རེད་བ། ད་དབང་ཤེས་ལ་བུམ་པ་དང་། དབང་ཤེས་ལ་ངོ་བོ་གཅིག་སྣང་གི་ཡོད་རེད། རེད། བུམ་པ་དང་བུམ་པའི་གི་སྟོང་ཉིད་འདི། རྟོག་པ་ལ་མ་གཏོགས་རྟོག་པ་ལ་སྣང་བ་བྱས། ད་བུམ་པའི་སྟོང་ཉིད་འདི་ད་ཕལ་ཆེར་དབང་ཤེས་ལ་ཡང་སྣང་གི་མ་རེད་བ། རེད། ད། ཡིན་ན་ད་བུམ་པ་དང་བུམ་པའི་གི་ཆུ་ལ་དར་བ་མཆུ་ཏོ། བུམ་པ་དང་བུམ་པའི་མཆུ་ཏོ་གཉིས་དེ་ཨ་ནི་དབང་ཤེས་ལ་ངོ་བོ་གཅིག་ཏུ་སྣང་ར། ངོ་བོ་ཐ་དད་དུ་མི་སྣང་། རྟོག་པ་ལ་མ་ད་ལག་པ་དང་རྐང་པ་ཡིན་ན། ལག་པ་དང་རྐང་པ་དེ་གཉིས་ངོ་བོ་གཅིག་ཡིན་དགོས་མ་ར། ངོ་བོ་ཐ་དད། ངོ་བོ་ཐ་དད་སྣང་གི་རེད་བ། རེད་རེད། ལག་པ་དང་རྐང་པ་དཔེར་བྱས་ན་ཀ་བ་དང་བུམ་པ་དེ་ནི་ངོ་བོ་ཐ་དད་སྣང་ཆོག་ར། མ་རེད་ཡ། ད་འདི་ཁྱད་མཚར་ཞིག་འདུག་ཀ་བ་དང་བུམ་པ་ལབ་ན་རེད་བ། ཀ་བ་དང་བུམ་པ་ལབ་ན་ངོ་བོ་ཁོ་རང་ཐ་དད་རེད་ཤག་རེད་བ། ལབ་མེད་ད། ངོ་བོ་ཁོ་རང་ཐ་དད་རེད། ཡིན་ན་ཡང་། དཔེར་ན་ཁང་པའི་སྒོ་དང་། ཁང་པའི་སྒོ་དང་སྒེའུ་ཁུང་རེད་བ། མེ་ཏོག་དང་མེ་ཏོག་གི་དམར་པོ་འདི་ཚོན་ཁྲ་དམར་པོ་འདི། ད་མེ་ཏོག་དང་མེ་ཏོག་གི་མདོག་དམར་པོ་འདི་གཉིས་ངོ་བོ་གཅིག་ལབ་ར། ཨོ་ཁེ། དཔེར་ན་ཆ་བཞག་ང་རང་ཚོ་མི་ཞིག་ཡིན་ན་རབ་དགའ་ལགས་ངས་མཐོང་གི་ཡོད་ན་རབ་དགའ་ལགས་ཀྱི་ལག་པ་དང་རྐང་པ་འདི། ངོ་བོ་ཐ་དད་ཡིན། ངོ་བོ་ཐ་དད་འདི་ད་འདི་བ་ལ་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པ་ལ་འདི་གོ་གི་ཡོད་མ་རེད་པས། འདི་མ་རེད། འདི་མ་རེད། འདི་དཔེ་བཞག་པ་ཡིན་ན། འདི་ད་ལྟ་ང་ཚོ་ སྣང་ཚུལ་ལ། སྣང་ཚུལ་ལ་འདི་ངའི་ལག་པ་འདི་ངའི་རྐང་པའི་ཆ་ཤས་མ་རེད་བ། ཆ་ཆ་ཅན་མ་རེད་བ། ད་ལྟ་འདི་སྣང་ཚུལ་དང་གནས་ཚུལ་འདི་ཆ་ཆ་ཅན་ལ་སྦྱར་དགོས་རེད་བ། ཆ་ཤས་དང་ཆ་ཅན་གཉིས་ལ་སྦྱར་དགོས་རེད་བ། ལག་པ་དང་རྐང་པ་གཉིས་ཕན་ཚུན་ཆ་ཅན་མ་རེད་བ། ཆ་ཆ་ཅན་མ་རེད་བ། ལག་པ་དང་རྐང་པ་དེ་ཆ་བཅས་བྱས། ལག་པ་དང་རྐང་པ་དེ། ཆ་དེ་གཟུགས་པོ་ཆགས་འགྲོ་གི་རེད། ཆ་དེ་ཕུང་པོ་བྱས། ཆ་ཅན་དེ་ངའི་ང་རེད་བ། ང་ལབ་ན་འགྲིག་འདུག་ངའི་གཟུགས་པོ་ལབ་ན་འགྲིག་འདུག་གཟུགས་པོ་ཆགས་ཀྱི་རེད་བ། ཆ་བཅས་དེ་ད་ལག་པ་དང་རྐང་པ་དང་ཚང་མ་ཆགས་འགྲོ་གི་རེད་བ། རེད་རེད་རེད། ཆ་དང་ཆ་ཅན་ལབ་ན། རེད་རེད་རེད། ད་ལྟ་དེ་ལ་ག་ལབ་ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་ལབ་ན། ཆ་དང་ཆ་ཅན་གཉིས་དེ་ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་། ངའི་གཟུགས་པོ་དང་ངའི་རྐང་པ། ངོ་བོ་གཅིག་ལབ་དུས། ངོ་བོ་གཅིག་ཡིན། ལྟ་ས་གཅིག་རེད་བ། ལྟ་ས་གཅིག་ལ། ངོ་བོ་གཅིག་ལབ་དུས། ཡིད་དབང་ཕར་མཛུབ་གུ་བཙུགས་པ་འགྲོ་དུས། ལག་པ་ཕར་མཛུབ་གུ་བཙུགས་པ་འགྲོ་དུས་གཅིག་རེད་རེད། གཅིག་རེད་བ། ཆ་ག་བ་འདུག་ཆ་ཅན་ག་བ་འདུག་ལ་མཛུབ་གུ་བཙུགས་ས་གཅིག་ལ་བཙུགས་ཡོང་དུས་ངོ་བོ་གཅིག་རེད་རེད། ལྟ་ས་རབ་དགའ་ལ་ལྟ་ཡོད་བ་ད་ང་ཚོ་གི། རེད་རེད་རེད། རེད། བཀྲ་ཤིས་ལགས་གསུངས་དེ་བདེན་པ་རེད་ཤག་ཡ་ཡུལ་དབང་ནི་ད་ཕར་མཛུབ་གུ་བཙུགས་པ་འགྲོ་དུས་ལོགས་ཀ་བཙུགས་ན་ངོ་བོ་ཐ་དད། ངོ་བོ་བཅས། སྐབས་དང་སྐབས་ཀྱི་ཁོ་དབྱིབས་དེ་ཕ་གི་ཕར་མཛུབ་གུ་བཙུགས་པ་ཚོ་ཁོ་མཛུབ་གུ་བཙུགས་ས་གཅིག་ལ་བཙུགས་ཡོད་ཙང་ཕ་གི་ཨ་ནི་ངོ་བོ་གཅིག་བློ་ལ་འཆར་ཨ་ནི་ལོགས་ཀ་ཤར་འདུག་ཨ་ནི་ལྡོག་པ་ཐ་དད། འོ་འདི་དང་ད་ལྟ་ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པས་ལབ་འདི་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་འདི་དང་འདི་ཚིག་འདི་ཏག་ཏག་འགྲིག་འདུག་ཨ། རེད་དེ། ད་ལྟ་དེ་ཚོ་རགས་པ་ལ་འདི་ན་གསུངས་ན་ཞིག་དེ་དབང་ཤེས་དེ་ཚོ་གང་ག་དེ་ཁོ་དེ་སྣང་གི་རེད་དེ། ཨ་ནི་ཕ་གི་ད་དང་པོ་ག་རེ་བྱུང་བ་དེ་གང་ག་དབང་ཤེས་དེ་ཚོ་འབྲེལ་བ་ཁོ་རང་ཡོད་མ་རེད་བ། ཨ་ནི་ད་དེ་ཤེས་པ་འདི་རེད་བ། ད་དྲན་ཡ་ཆ་ཚང་ཕ་གི་དབང་ཤེས་དེ་ཚོ་ཁོ་ཁ་ཐུག་ཁ་ཐུག་དེ་ཨམ་ཅོག་མི་ཚིག་དང་ཕ་གི་གཅིག་མཐོང་ཡ་དེ་ཁ་ལ་བྱུང་བ་མཉམ་དུ་ཚོ་གང་ག་ཁོ་ཁ་ཐུག་ཡིན་གཅིག་མིན་གཅིག་གཟུགས་ཅིག་དགོས་རེད་བ་ཕ་གི། ཨ་ནི་དེ་སང་ཉིན་དེ་ལ་ག་རེ་བྱུང་དེ་ད་དེ་ཁོ་དེ་གང་ག་རྟོག་པ་རེད་བ། དབང་ཤེས་དང་ཡིན་གཅིག་མིན་གཅིག་ཁ་ཐུག་ཅིག་གནང་དགོས་འདུག་དེ་རྟོག་པ་དེ་ཨ་ནི་གང་ག་ཨ་ནི་དེ་ད་ལྟ་ཆ་དང་ཆ་ཅན་ལས་དུ་གང་ག་སེམས་ངོས་ནས་ཕར་དེ་བྱེད་ན་མ་གཞི་དབང་ཤེས་དེ་ཚོ་གི་འབྲེལ་བ་ཡོད་མ་རེད་གསུངས་འདུག་ཨང་། འོ་འདི་ད་དྲི་བ་ད་ག་རང་རེད་ལ། ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་འདི་དང་ད་ལྟ་འདི་ནང་ལོགས་ཚིག་ཡིན་ཚུལ་ངོ་བོ་གཅིག་ཡིན་ཀྱང་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་བ་བསྙོན་དུ་མེད་པས་ལབ་ཡ་གི་ཚིག་འདི་དང་བཀྲ་ཤིས་ལགས་ཀྱིས་འགྲེལ་བཤད་སྐྱོན་པ་འདི་གཅིག་པ་རེད་འདུག་བ་ཡ། འོ་དེ་རེད། ངོ་བོ་གཅིག་ལ་དེ་ཡུལ་ངོས་ནས་ཕར་མཛུབ་གུ་བཙུགས་པ་འགྲོ་དུས་ཨ་ནི་ཅ་ལག་གཅིག་ལ་དེ་གའི་ རེད་རེད་རེད། ཡིན་ན་འདི་ཡང་འདི་གཅིག་གཟབ་གཟབ་གནང་བ་དང་དཔེར་ན་བྱས་ན་དེ་ལ་ཡིན་ཚུལ་ངོ་བོ་གཅིག་ལ་དེ་ད་ལྟ་ཇོ་བཀྲ་ཤིས་ལགས་གསུངས་པ་ད་ག་རང་རེད། ར་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་བུམ་པ་དང་བུམ་པའི་གི་ཆ་ཤས་དེ་ཚོ་ཕར་ཅིག་ཡུལ་ངོས་ལ་ཕར་བཙལ་ག་ཕྱིན་པ་ཡིན་ན་མཛུབ་གུ་བཙུགས་ག་ཕྱིན་པ་ཡིན་ན་ཅིག་ལོགས་སུ་ཕྱེ་ཡ་མེད་རྒྱུ་ཅིག་རེད་དོ། བུམ་པའི་ཆ་ཤས་ག་བ་ཡོད་པ་དེ་ལ་བུམ་པ་ཅིག་ངོས་བཟུང་ཡ་མ་གཏོགས་བུམ་པའི་ཆ་ཤས་ཚང་མ་ལོགས་སུ་བཞག་ར་བ། ཡང་དེ་ནས་བུམ་པ་ཡན་གར་བ་ཅིག་རྡོག་རྡོག་སྟོན་ཡ་ཡོད་པ་ཅིག་ཡོད་མ་རེད་བ། དེ་མེད་པ་དེ་ཡིན་ཚུལ་ངོ་བོ་གཅིག་ཡིན་གོ་བ་དེ་བྱས། ཡིན་ན་སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་ལབ་དུས་ད་དེ་ཡང་སྣང་ཚུལ་ལ་ཡང་ཅིག་སོ་སོ་སོ་ངོ་བོ་ཕྱེ་བྱས་ར་བ། མཛུབ་གུ་བཙུགས་ས་ལོགས་ཀ་ཡོད་དེ་ལབ་ཀྱི་ཡོད་ས་མ་རེད། དེ་ད་རྟོག་པའི་སྣང་ཚུལ་སྐད་ཆ་རེད་བ། དེ་རྟོག་པའི་སྣང་ཚུལ་སྐད་ཆ་ཡིན་དུས། ལྡོག་པའི་ཆ་ནས་ཁྱད་པར་ཕྱེ་དགོས་རེད་བ། ད་ང་ཚོ་ལྡོག་པ་ཐ་དད་ལབ་ཡ་ཅིག་འདུག་རྟོག་པ་ལ་ཤར་ཏེ། དེ་ཚོ་རྟོག་པ་ལ་ཨ་ནི་ཅིག་དེ་འདྲའི་ཤར་ཆོག་གི་ཡོད་ས་རེད། བུམ་པ་རང་ཅིག་དེ་འདྲའི་སྣང་ལོགས་ཀ་ཞིག་འདུག་ད་དེ་འདྲའི་སྣང་ཡ་ཡོད་དམ་མེད་དགོངས་པ་བཞེས་དང་ར། ད་རྟོག་པ་སྣང་ཚུལ་དེ་ཁོ་ར་དེ་སྐྱ་ཟིན་པོ་ཡོད་རེད། ད་དགོངས་པ་བཞེས་ན། རྟོག་པ་ལ་ང་ཚོ་ཅིག་སྣང་སྟངས་དེ་དཔེར་ན་བྱས་ན་ང་ཚོས་མིག་ཤེས་ལ་བུམ་པ་སྣང་བ་ནང་བཞིན་རྟོག་པ་ལ་བུམ་པ་སྣང་གི་ཡོད་དམ་མེད། དེ་ཐེ་ཚོམ་རེད་ར། དེ་རྣམ་པ་ལྷན་རྒྱས་ཚོ་དཔེར་ན་བྱས་ན་བློ་རིག་བལྟས་ཡོད་ར། བློ་རིག་ནང་ལོགས་ལ་དཔེར་ན་བྱས་ན་རྟོག་མེད་སྒྲུབ་འཇུག་ལབ་ཡོད་ར། རྟོག་མེད་ཤེས་པ་དེ་སྒྲུབ་འཇུག་རེད་ར། རྟོག་པ་དེ་སེལ་འཇུག་རེད། རྟོག་པ་དེ་རང་མ་ཡིན་པ་སེལ་བའི་སྒོ་ནས་འཇུག་པ་རེད་ལབ། སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་ཅིག་འདུག་བ། དེ་གནད་འགག་ཆེན་པོ་ཡིན་ས་རེད། འདི་ད་ལྟ་ཇོ་བཀྲ་ཤིས་ལགས་གསུངས་པ་ནང་བཞིན་དབང་ཤེས་ལ་ག་རེ་ཡོད་པ་དེ་རེད་བ། རང་གི་མདུན་ལ་རང་མཚན་ག་འདྲ་ཅིག་ཡོད་པ་ཅིག་རེད་བ། དེ་ཚུར་སྣང་ཡ་མ་གཏོགས་རྟོག་མེད་ལ་ད་དབང་ཤེས་ལ་རང་དབང་ཡོད་མ་རེད། མེ་ལོང་ནང་བཞིན་རེད། མདུན་ལ་ག་རེ་ཤར་ན་སྣང་ཡོང་གི་རེད་བ། ཁོ་རང་མདུན་ལ་ག་རེ་ཡོད་པ་ཡིན་ན་སྣང་བ་མ་གཏོགས་ཁོ་རང་འདི་ནང་ལོགས་ནས་གཅིག་སྒྲུག་བྱེད་རེད་བ། སྣང་ཡས་ཀྱི་ནུས་པ་ཡོད་མ་རེད། རྟོག་པ་དེ་ལ་དེ་དང་མ་འདྲ་བ་རྟོག་པ་དེ་ལ་ཡང་ཅིག་དཔེར་ན་བུམ་པ་ལབ་ཡིན་དུས་ཡང་མིན་ན་བུམ་པའི་གི་ཞབས་འགྲོ་ཞིག་ལབ་ཡིན་དུས་ཡང་མིན་ན་བུམ་པའི་མི་རྟག་པ་ལབ་ཡིན་དུས་ད་ག་རང་ཆ་གཅིག་སྒྲུབ་བྱེད་རེད་བ། བུམ་པའི་མི་རྟག་པ་མ་ཡིན་པའི་གཞན་པ་ཚང་མ་སེལ། ཨ་ནི་དེ་ནས་བུམ་པ་ཅིག་བུམ་པའི་མི་རྟག་པ་ཤར་ཡས་ཅིག་ཡོད་ས་རེད་བ། སེལ་འཇུག་ལབ་ཡིན་དུས། སྒྲ་རྟོག་སེལ་བའི་སྒོ་ནས་འཇུག་པ་ལབ་ཡ་ཅིག་འདུག་བ། དེ་ཡིན་ཙང་དེ་ཚོ་རིགས་དེ་རྟོག་པའི་གི་ལས་ཀ་བྱེད་སྟངས་དེ་དཔེ་ཅིག་མི་འདྲ་བ་ཅིག་ཡོད་ས་རེད་ད། བུམ་པ་སྣང་ལབ་དུས་བུམ་པ་མ་ཡིན་པ་ཐམས་ཅད་ཕར་བསལ་ནས་རེད་བ། ཨ་ནི་བུམ་པ་སྣང་བ་མ་གཏོགས་བུམ་པ་ཁོ་རང་རྡོག་རྡོག་རང་མཚན་པ་ཅིག་དབང་ཤེས་ལ་སྣང་བ་ནང་བཞིན་རྟོག་པ་ལ་སྣང་ཡ་ཡོད་ས་མ་རེད། འོ་འདི་ལྟ་དེ་ཡང་གནད་འགག་ཆེན་པོ་རེད་ཡིན་ས་རེད། མ་ད་ར་པ་ལ་ཨ་ནི་སེལ་འཇུག་དེ་དབང་ཤེས་ལ་ཡོད་མ་རེད་པས། སེལ་འཇུག་དབང་ཤེས་ལ་ཡོད་མ་རེད། དབང་ཤེས་སྒྲུབ་བྱེད་རེད་བ། སེལ་འཇུག་ལབ་ན་རྩ་བའི་ག་ལབ་དགོས་རེད་ད་ང་ཚོ། དེ་གཅིག་ལ་གཅིག་ལ་ལབ་དགོས་རེད་བ། གཅིག་ལ་དམིགས་པ་འདྲ་བོ་ཅིག་གཅིག་ལ་དམིགས་པ་མང་པོ་ཞིག་ནང་ལོགས་ནས་གཅིག་མང་པོ་ཅིག་ཨོ་རེད་རེད་རེད། ཨོ་ད་དེ་ད་ཁོ་རང་གི་ནང་གསེས་ལབ་ན་མི་འདུག་ཨོ་དེ་འདྲའི་གཅིག་ལ་བྱེ་བྲག་པ་གཅིག་ལ་དམིགས་པ་འདྲ་བོ་བྱས། ཡིན་ན་དམིགས་སྟངས་དེ་ད་གཅིག་ང་ཚོའི་གི་དཔེ་ཆ་བཞག་ན་རང་ལ་གཅིག་གྲུབ་པ་བློ་ལ་ཤར་བ་ནང་བཞིན་ཡིན་ས་མ་རེད། རང་མ་ཡིན་པ་ཐམས་ཅད་དཔེ་ཆ་ན། ད་བུམ་འཛིན་རྟོག་པ་ལ་བུམ་པ་ཅིག་ག་འདྲས་ཤར་གི་རེད་ལབ་ན། བུམ་པ་མ་ཡིན་པ་ཐམས་ཅད་བཀག་བཀག་ལབ་ན་མི་འདུག་སེལ་རེད་བ། ཨ་ནི་དེ་ནས་ག་རེ་ལྷག་གི་རེད། ད་བུམ་པ་མ་ཡིན་པ་ཐམས་ཅད་བཀག་ན། ད་བུམ་པ་ཅིག་ལྷག་གི་རེད་བ། བུམ་པ་ཅིག་ལྷག་ཡ་དེ་བློ་ལ་ཤར་གི་རེད། ཡིན་ན་བུམ་པ་དངོས་སུ་བུམ་པ་རང་ལ་ཁ་ཐུག་འཇུག་པ་མ་ཡིན་པ། བུམ་པ་མ་ཡིན་པ་ཐམས་ཅད་བཀག་ནས་ཨ་ནི་བུམ་པ་ལ་ད་འཇུག་སྟངས་ཅིག་ཡོད་ས་རེད་ད། ཨ་ནི་རག་པ་ལ། ད་དཔེར་ན་ཆ་བཞག་ན་ཁ་སང་ང་གཟའ་ཉི་མ་ལ་རེད་བ། གཟའ་ཉི་མ་ལ་ང་ཧང་གོ་ཉོ་བ་ཕྱིན་ཡིན་རེད་བ། ཧང་གོ་མང་པོ་ཞེ་པོ་ཞིག་མཐོང་སོང་རེད་བ། དེ་གི་ནང་ལོགས་ནས་ཧང་གོ་གཅིག་རང་གཅིག་དཔེ་མ་སྲིད་ཀྱི་སྣང་བ་འགྲོ་བ་བྱས། གོང་ཚད་ག་རེ་ཡིན་ན་ད་ག་རང་ཉོས་ནས་ངས་ཉོས་ཡིན་རེད་བ། ད་འདི་ང་ལ་དབང་ཤེས་རང་ལ་གནང་རེད་བ། ད་འདི་སེལ་འཇུག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཧང་གོ་100ཡོད་རེད་བ། 100ནང་ལོགས་ནས་ཧང་གོ་ད་ག་རང་ཉོས་ཀྱི་ཡ་ལས་རེད། ད་འདི་ག་རེ་ཆགས་ཀྱི་རེད། དབང་ཤེས་སེལ་འཇུག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཁྱེད་རང་གི་མིག་གི་རྣམ་པར་ཤེས་པ་ལ་སྣང་སྟངས་འདི་ལ་གོ་རེད་བ། དབང་ཤེས་ལ་ཡང་སྣང་རེད་རེད་བ། ཨ་ནི་ཁོ་རྟོག་པ་ལ་ཡང་ད་ག་རང་ཤར་རེད། ད་འདི་དབྱེ་བ་ཕྱེ་བར་ད་ང་ཚོ་ལ་ཕན་ཆད་ན་རྟོག་པ་ལ་བུམ་པ་ཤར་བ་དང་དབང་ཤེས་ལ་བུམ་པ་ཤར་བ་དེ་འདྲ་བོ་འདྲ་བོ་ཅིག་བློ་ལ་ཤར་གི་འདུག་ཨ། ཡིན་ན་འདི་འདྲ་གི་མེད་གསུང་གི་ཡོད་རེད་ད་དཔེ་ཆ་ནི། དཔེ་ཆ་ནི་རྟོག་པའི་གི་ཡུལ་ལ་འཇུག་སྟངས་དེ་སེལ་བའི་སྒོ་ནས་འཇུག་གི་རེད། དབང་ཤེས་ཀྱི་ཡུལ་ལ་འཇུག་སྟངས་དེ་སྒྲུབ་པའི་སྒོ་ནས་འཇུག་གི་རེད་ལབ་རེད་བ། འདི་ལབ་ཡོང་དུས་འདི་གཉིས་བར་ལ་ཁྱད་པར་ཏན་ཏན་ཡོད་རེད་ད། ང་ཚོ་བློ་ལ་ཤར་ན་མ་ཤར་ན་རེད་བ། ནས་ཡོད་གསུངས་ཡོད་རེད་ད། དེ་ཡིན་དུས་ང་ཚོ་ལ་འདི་ཤར་བ་དང་རྟོག་པ་ལ་བུམ་པ་ཤར་བ་དང་། ཨ་ནི་ད་ལྟ་རྣམ་རྒྱལ་ལགས་ཀྱི་རྟོག་པ་ལ་ལྷམ་འདི་ཤར་བ་འདི་དང་དངོས་སུ་མིག་ཤེས་ལ་ཧང་གོ་འདི་ཤར་བ་འདི་གཉིས་ཕལ་ཆེར་འདྲ་གི་མ་རེད་གསུང་གི་ཡོད་རེད། འདྲ་གི་མ་རེད། རྟོག་མེད་དབང་ཤེས་ལ་ཤར་བ་འདི་སྒྲུབ་འཇུག་རེད། སྒྲུབ་པའི་སྒོ་ནས་འཇུག་པ་རེད་ཟེར་བ། རྟོག་མེད་ཤར་བ་འདི་སྒྲུབ་འཇུག་རེད། ཡིན་ན་རྗེས་ལ་རྣམ་རྒྱལ་ལགས་ཀྱིས་ཨ་ནི་རྟོག་པ་ལ་ཤར་བསྡད་དེ་སེལ་བའི་སྒོ་ནས་འཇུག་གི་རེད། དེ་འདི་སྒྲུབ་འཇུག་སེལ་འཇུག་ཁྱད་པར་ཡོད་རེད། ད་དབང་ཤེས་རྣམ་རྒྱལ་ལགས་ཀྱིས་ཇུ་ད་ད་འདི་ཕ་གི་མིག་མཐོང་བ་རེད་མ་གཞི་ཨ་ནི་མིག་ཐག་བཅད་མཁན་དེ་ཁོ་མིག་ཐག་བཅད་མ་རེད་བ། མིག་ཤེས་པ་འདི་རེད་བ། ཕ་གི་ཤེས་པ་ང་དགའ་གི་འདུག་ལབ་དེ་མིག་གིས་ལབ་མ་རེད་བ། ཤེས་པ་ལབ་རེད་བ། མིག་ཤེས་པ་མིག་ཤེས་པ་ལབ་མ་རེད། དབང་ཤེས་དེ་ཡིད་ཤེས་པ་དེ་རེད་བ། ཕ་གི་ཤེས་པ་དེ་ཐོག་ནས་ཨ་ནི་ང་དགའ་གི་འདུག་དགའ་གི་མི་འདུག་ང་ཚོ་ཀུན་རྟོག་ལྔ་ནང་ལ་ཕ་གི་འདུ་ཤེས་དེ་གལ་ཆེན་པོ་ཞིག་བརྩི་གི་འདུག་བ། འདུ་ཤེས་དེ་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ་ཨ་ནི་ཚོར་བ་དང་དེ་བསམ་པ་དེ་ཡག་པོ་ཡོང་ལ་འདུ་ཤེས་དེ་ཕྱུག་པོ་དགོས་འདུག་པས། བྱས་ཙང་དེ་དབང་ཤེས་ཚོ་རེད་འདུག་དབང་ཤེས་ཚོ་ག་དེ་ཙམ་པ་སོང་དེ་ངེད་ལ་པས། གང་ཅི་ཁོ་རང་ལ་ཡིན་གཅིག་མིན་གཅིག་ཤ་ལ་ཡིན་ན་གང་ནས་གཞན་པ་གནང་དགོས་པས། གནང་ནས་ཐག་བཅད་ཀྱི་དེ་ཤེས་པ་དེ་བྱེད་ཀྱི་འདུག་སེལ་འཇུག་ལབ་ན་ཨི་ལི་མི་ནེ་ཊི་ལབ་དགོས་རེད་པས། འདི་རེད། དེ་དང་། རེད་རེད་རེད། Eliminative engager ལབ་ནས་ད་ལྟ་ཨིན་ཇིའི་ཐ་སྙད་དེ་འདྲ་ཞིག་བཏང་ནས་འདུག་ལགས། ཨ་ནི་འོ་དེ་ལས་ད་ངེད་ཀྱི་མཐོང་ཡ་ལ་ཧང་གོ་མང་པོ་ཞེ་པོ་ཅིག་ཧང་གོ་100མཐོང་གི་ཡོད་ད། ཧང་གོ་100ནང་ལོགས་ནས་99ངེད་ཀྱིས་ཨི་ལི་མི་ནེ་ཊི་བྱེད་རེད་བ། ཨ་ནི་དེ་ན་ཞིག་ད་མེད་དེ། Eliminative engager དང་ collective engager ལབ་འདུག་དེ་ལ། རེད་རེད། Collective engager དེ་སྒྲུབ་འཇུག་རེད་བ་ལགས། ཨོ་ད་རྣམ་རྒྱལ་ལགས་ཀྱིས་དེ་ད་ཅིག་མིག་ཤེས་ཀྱིས་ཧང་གོ་100ནང་ལོགས་ནས་གཅིག་བདམས་ཀྱི་འདུག་ཨ་ནི་འདི་སེལ་འཇུག་མ་རེད་གསུང་གི་ཡོད་རེད་བ། མ་ད་ད་གིན་དྲི་བ་འདི་རེད་བ། ད་དབང་ཤེས་ལ་ཡ་ཨ་ནི་སེལ་འཇུག་ཡོད་མ་རེད། འདི་གསུང་བའི་སྐབས་སུ་ཨ་ནི་རེད་རེད། ངེད་ཀྱིས་ཧང་གོ་100ནང་ལོགས་ནས་ཧང་གོ་99ངེད་ཀྱིས་ཨི་ལི་མི་ནེ་ཊི་བྱེད། ཧང་གོ་གཅིག་རང་ཅིག་ངེད་ཀྱིས་འདུག་བདམས་རེད་བ། རྣམ་རྒྱལ་ལགས་ཕ་གི་ལ་ཧང་གོ་100ཡོད་པ་བྱས་རེད་བ། ཧང་གོ་100ཡོད་པ་བྱས་མིག་ཤེས་ཀྱིས་ཕར་བཏང་ཡོང་དུས་ད་ང་ཧང་གོ་99ལ་ལྟ་གི་མེད། གཅིག་རང་གཅིག་པུ་མཐོང་བ་བྱེད་ཀྱི་ལབ་དུས་ཐག་རིང་པོ་བཏང་ཡོང་དུས་དེ་འདྲའི་གི་རང་དབང་འདུག་བས། ངས་ཧང་གོ་ཆ་ཚང་ལྟ་རོགས། ཡིན་ནའི་མཐའ་མ་ཟུག་ས་བརྗོད་རོགས་ཨེ་འདྲ་འདུག་བ། ང་རང་ཚོ་གི་ཧང་གོ་མཐོང་གི་འདུག་ད་ཡ་ཕར་ཕྱོགས་ཚང་མ་99མཐོང་གི་ཡོད་རེད་དེ། ང་རང་གི་བློ་ལ་བབས་ས་བརྗོད་རོགས་བ། འདི་མ་གཏོགས་གཞན་པ་ངེད་ཀྱི་ད་ག་རང་ཟུག་འདུག་ད་མཐའ་མ་དེ་ལ། ད་མ་རེད་ད། འདི་མེད་ན་རོགས་ད་ང་ད་ག་རང་ཉོ་གི་ཡིན་ཟེར་བ། 250ཁྱེར་ཤོག་ལབ་ན་རེད། 1000ཁྱེར་ཤོག་ལབ་ན་རེད། ང་ད་ག་རང་ཉོ་གི་ཡིན་ཟེར་ད་ང་ རེད་བ། རེད་རེད་རེད། ང་འདིར་བློ་བབས་སོང་། དགོང་དག་ཉལ་ག་འགྲོ་ནས་རེད་བ། གཉིད་ལམ་ནང་ལོགས་ལ་ཧང་གོ་དེ་བཏང་བསྡད་ཤག་ད་ག་རང་སང་ཉིན་ད་ག་རང་ཡོང་བ་འགྲོ་ཡིན་ཟེར་བ། རེད། ད་འདི་ནང་ལོགས་ཁོ་ཡོད་ཤག་བ་ཡ། རྣམ་རྒྱལ་ལགས། ད་འདི་ནང་ལོགས་ལ་རྟོག་མེད་གཅིག་པུ་མ་རེད། རྟོག་པ་འདྲེས་ཚར་ད་རེད་བ། འདི་གཅིག་བྱས། གཉིས་པ་ནས་ད་ལྟ་ང་ཚོའི་གི་མི་གཅིག་ལ་གཅིག་དོ་སྣང་ལབ་ཡས་ཅིག་འདུག་ད་འདི་བློ་རིག་བདུན་ནང་ལོགས་ནས་ང་ཚོ་སྣང་ལ་མ་ངེས་ལབ་ཡས་ཅིག་ཡོད་ཨ། སྣང་ལ་མ་ངེས་ལབ་ཡས་དེ་ང་ཚོ་སྣང་གི་ཡོད་རེད་དེ། ཡིན་ན་ངེས་ཀྱི་ཡོད་མ་རེད་བ། ངེས་པ་དྲན་ཐུབ་ཀྱི་ཡོད་མ་རེད་བ། དེ་དྲན་མ་ཐུབ་ཡས་དེ་ཡང་གཅིག་ཁོ་རང་རྟོག་མེད་ཀྱི་ལས་ཀ་བྱེད་སྟངས་མི་འདྲ་བ་ཅིག་ཡོད་རེད་ད། རེད། དེ་ཡིན་ཙང་ཁོ་རང་ལ་སྣང་བ་ཙམ་ཞིག་ཡོང་གི་མ་རེད་བ། དེ་སྔོན་མ། དེ་ཚོ་དཔེ་དབྱེ་བ་ཕྱེ་ཡོད་ནང་ལོགས་དབྱེ་ཞིབ་བྱས། དེ་སྔོན་མ་དགེ་བཤེས་ལགས་གསལ་པོ་ཞིག་གོ་འདུག་དེ་ད་ང་གསལ་པོ་དྲན་གྱི་འདུག་རྣམ་རྒྱལ་ལགས་འདི། བྱས་ཙང་ང་ཚོ་དཔེ་ཅིག་མཐོང་ཡོང་དུས་ང་ཚོ་དཔེ་དུས་ཚོད་ཐུང་ཐུང་ནང་ལ་དཔེ་ག་རེ་མཐོང་ནས་ད་ཁོ་དཔེ་ད་སེམས་དེ་ཕྱུག་པོ་མེད་ཙང་ཅ་ལག་ནས་ག་རེ་ནས་གཅིག་མ་ཞིག་མཐོང་གི་མི་འདུག་མི། ད་རྒྱལ་བ་རིན་པོ་ཆེ་ཁོ་རང་ཟེར་ན་མཐོང་བ་ད་འདི་ནང་ཨ་ནི་མི་རྟག་པ་ཡིན་པ་ཨ་ནི་ད་ནི་ཞིག་དཔེ་ཨ་ནི་དོན་དམ་མེད་པ་ད་ཨ་ནི་ད་ནི་ཞིག་དཔེ་སྐད་ཅིག་མ་ད་འདི་གང་མང་པོ་ཞིག་མཐོང་གི་འདུག་ཁོ་དེ་ཁོ་རང་ལ་དཔེ་ཁྱད་ཆོས་མང་པོ་ཞིག་མཐོང་གི་འདུག་མི་ཁོ་རང་ལ་ང་ཚོ་མཐོང་བ་དང་མི་ཁོ་རང་མཐོང་བ་མ་གཞི་ཨ་ནི་ཁྱད་ཆོས་དེ་ད་ཀོ་ལེག་ཊིབ་དེ་ག་རེ་ཟ། དེ་ལེ་མི་ནེ་ཊི་དེ་ག་རེ་ཟ། དེ་མ་གཞི་གཅིག་མ་གཞི་མཐོང་གི་འདུག་དེ་མ་གཞི་ད་དེ་ཚོ་དཔེ་ང་ཚོ་དེ་མི་འདུག་དཔེ་ཁོ་རང་གཅིག་མཐོང་ཡོང་དུས་དཔེ་བདག་འཛིན་མ་རིག་དང་རང་བཞིན་ཤུགས་ཆེ་དྲགས་ནས་མ་གཞི་ད་ཕྱི་ན་གོ་ཡས་དངོས་ཡོད་གནས་ཚུལ་ལ་དཔེ་ང་ཚོ་དངོས་ཡོད་གནས་ཚུལ་བསྡུར་བ་ད་ད་མ་རེད་དེ་ཨ་ནི་བདེན་པ་གྲུབ་པ་ཡོད་མ་རེད། ཨ་ནི་ཞེས་ཆ་ཤས་མང་པོ་ཡོད་རེད། དེ་ཚོ་གང་དཔེ་གི་ང་ཚོ་དེ་ཚོ་པིག་ཨབ་བྱེད། རི་ཡ་ལི་ཊི་དེ་ཚོ་པིག་ཨབ་བྱེད་ཐུབ་མི་འདུག་གཅིག་མ་ཤེས། ད་འོ་ན་བྱས་ན་དེ་ལ་ཁྱད་ཆོས་མང་པོ་ཞིག་ཡོད་རེད། ད་ཁྱད་ཆོས་པིག་ཨབ་བྱེད་དུས་ཏིས་མ་ཤེས་མ་རེད། ངའི་ཌི་ཕེན་ངས་ཀྱི་ད་ས་འདི་ལ་ད་ཡང་ར་པ་ལགས་ཀྱིས་ག་རེ་གསུངས་རེད་ལབ་ན། ཨ་ནི་སེལ་འཇུག་འདི་རྟོག་པ་གཅིག་པུ་ཅིག་ལ་གནང་གི་རེད་ཟེར་ནི་འདི་གསུངས་རེད་བ། ངས་དེ་འདྲ་ཡིན་ན་ངས་ཀྱི་དཔེ་ཅིག་བཞག་རེད། ང་དེ་འདྲའི་ཧང་གོ་མང་པོ་ཞིག་མཐོང་གི་འདུག་ཡིན་ན་ཡང་ང་རང་གི་བློ་ལ་བབས་ས། ད་ག་རང་གཅིག་མ་ཞིག་མཐོང་གི་མི་འདུག་ལབ་ནི་ད་ངས་ཀྱི་ད་འདི་ལ་ཡ་ད་དེ་འདྲའི་འདྲ་བོ་བསམ་ཚུལ་འདྲ་བོ་ཞུས་རེད། ཡ་ཡ། ལགས་ལགས། རེད། འདི་སྤྱི་བཏང་ད་ལྟ་འདི་དོགས་འདྲི་གནད་འགག་ཆེན་པོ་རེད་དོ། ག་ལ་ད་ལྟ་འདི་དབུ་མ་རང་རྒྱུད་པའི་གི་ད་ལྟ་ལུགས་ཀྱི་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་ལབ་དུས། ད་དབང་ཤེས་དང་རྟོག་པའི་གི་དབྱེ་བ་ཕྱེ་བ་རེད་བ། སྣང་སྟངས་ཡུལ་སྣང་སྟངས། འདི་ཡིན་དུས་རང་བཞིན་གྱིས་དབང་ཤེས་དང་རྟོག་པའི་གི་ཁྱད་པར་ཕྱེ་ཡོང་དུས་ད་སེལ་འཇུག་དང་སྒྲུབ་འཇུག་ལབ་ཡ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་ག་ཅི་ལབ་པ་ཡིན་ན། དབང་ཤེས་ལ་ཨ་ནི་ཡིན་ཚུལ་ད་དཔེར་ན་བྱས་ན་དབང་ཤེས་ལ་ག་ལབ་དགོས་རེད། དེ་འདྲའི་གི་བདེན་པ་གྲུབ་པ་ཅིག་སྣང་ཡ་ཅིག་མེད་པ་ཡིན་ན། ཨ་ནི་ཡིན་ཚུལ་ངོ་བོ་གཅིག་ཡིན་པ་ནང་བཞིན་གྱི་དབང་ཤེས་ལ་སྣང་དགོས་ངེས་ཤིག་རེད་བ། གལ་སྲིད་དབང་ཤེས་ལ་ཡིན་སྟངས་ཁོ་རང་ངོ་བོ་གཅིག་ཡིན་པ་བྱས། ཡིན་ན་སྣང་ཚུལ་ལ་དབང་ཤེས་ལ་ཡང་ངོ་བོ་ཐ་དད་སྣང་གི་ཡོད་ན་དགག་བྱ་བདེན་པ་དབང་ཤེས་ལ་སྣང་མི་ཆོག་ཡ་གང་ཡང་མི་འདུག་སྣང་ཆོག་གི་འདུག་ཡིན་ཙང་དེ་འདྲའི་གི་ངོ་བོ་ཐ་དད་ཡིན་པ་དེ་རྟོག་པ་གཅིག་པོ་ལ་སྣང་། ད་རྟོག་པ་ལ་ག་འདྲས་སྣང་གི་འདུག་ལ་དྲི་བ་སླེབས་རོགས་ད། ད་དེ་སླེབས་དུས་རྟོག་པ་ལ་སྒྲ་རྟོག་སེལ་བའི་སྒོ་ནས་འཇུག་ལབ་ནས་གསུངས་རོགས། སྒྲ་དང་རྟོག་པ་གཉིས་དེ་ད་ཡུལ་ལ་འཇུག་ཡོང་དུས་རང་གི་འཇུག་ཡུལ་ལ་འཇུག་ཡོང་དུས་ཨ་ནི་སེལ་བའི་སྒོ་ནས་འཇུག་གི་རེད། རྟོག་མེད་ཡིན་པ་ཡིན་ན་རང་གི་ཡུལ་ལ་འཇུག་སྟངས་དེ་སྒྲུབ་པའི་སྒོ་ནས་འཇུག་གི་རེད་ལབ་དུས་སྒྲུབ་འཇུག་དང་སེལ་འཇུག་གི་དབྱེ་བ་དེ་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་འོ་འདི་དགོངས་པ་བཞེས་གནང་རོགས་བྱེད་དང་རོགས་རྣམ་པ་ལྷན་རྒྱས་ཚོ། རྟོག་པ་ལ་བུམ་པ་ཤར་སྟངས་གཅིག་དང་། བུམ་འཛིན་མིག་ཤེས་ལ་བུམ་པ་ཤར་སྟངས་དེ་གཉིས་བར་ཁྱད་པར་ག་རེ་ཡོད་མེད་རོ། དེ་ད་ལྟ་བློ་རིག་རྣམ་གཞག་ནང་ཡོད་རེད། དེ་ཉིད་མཚན་ཉིད་དེ། དེ་ཉིད་མཚན་ཉིད་དེ་ཧ་གོ་ན་ཡང་དེ་ཁྱད་པར་དེ། རྟོག་པ་མཚན་གཞི་མ་འཁྲུལ་བའི་རིག་པ་དང་པི་ཀའི་མ་ཨ་ནི། ཨ་ལས་དེ་ཧ་གོ་ནས་དེ་ཡང་དེ་ད་ལྟ་དེ་ན་ཡོད་རེད། ང་ཚོའི་དེ་ག་ལ་ཡང་། བློ་རིག་དཔེ་ཆ་དེ་ན་རོ། བློ་རིག་དེ་ན་ཡོད་རོ། ཨོ་དེ་མུ་མཐུད་བྱས་བཀའ་མོལ་གནང་རོགས་བྱེད། ངས་དཔེ་ཆ་དེ་ངས་འཚོལ་བྱས་སི་ཀི་རིན་ཤེར་ཞུ་ཆོག་ཨོ་དེ་གཟིགས་ཡོད་ན་བློ་རིག་དཔེ་ཆ་དེ། ཨོ་འདུག་བློ་རིག་རོ། ཡང་བཀའ་མོལ་ཞུ་དེ་གཤམ་དེ་ལ་ཡོད་རེད། ད་ལྟ་བློ་རིག་གཉིས་སུ་ཕྱེ་བའི་ནང་ལོགས་ལ་སེལ་འཇུག་དང་སྒྲུབ་འཇུག་གཉིས་ཡོད་རོ། རང་གི་འཇུག་ཡུལ་གྲུབ་པའི་རིགས་པ་ལོག་ཤེས་དེ་ལ་ཡོད་ན། ལགས་སོ། གསུམ་པ་བློ་རིག་གཉིས་སུ་ཕྱེ་བ། ཚད་མ་དང་ཚད་མིན། རྟོག་པ་དང་རྟོག་མེད། འཁྲུལ་ཤེས། སྒྲུབ་འཇུག་དང་ཨོ་སེལ་འཇུག་གི་བློ་དང་སྒྲུབ་འཇུག་གི་བློ་གཉིས། ཨོ་དེ་དང་། གསར་དུ་མི་སླུ་བའི་རིག་པ་དེ་དེ་བྱས། ཡང་ཚད་མ་ལ་གཉིས་ལ་སོགས། གཞན་ལས་ངེས་ཀྱི་ཚད་མ་དང་རང་ལས་ངེས་ཀྱི་ཚད་མ་དེ་ལ་ཡང་དེ་ལ་སྒྲའི་བརྗོད་རིགས་སྒོ་ནས་དབྱེ་ན་མངོན་སུམ་དང་པོ། ཚད་མིན་གྱི་ཤེས་པ་སྒྲ་དོན་འདྲེས་རུང་རྟོག་པ། སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་འདྲེས་པའི་རིག་པ་རྟོག་མེད་ཀྱི་ཤེས་པ། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ་འཁྲུལ་ཤེས། རང་གི་སྣང་ཡུལ་ལ་མི་འཁྲུལ་བའི་རིག་པ། བདག་རྐྱེན་དབང་ཤེས་ལ་བརྟེན་ནས་དེ་བྱས། རང་གི་ཐུན་མོང་མིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ནས་སྐྱེས་པ་དེ། དེ་བྱས་རང་ཡུལ་ལ། དེ་དོ། ད་དེ་མཚན་ཉིད་དེ་འདྲ་ཞིག་བཀོད་བྱས་འགྲོ་བ། ད་དེ་གོ་བ་ག་ཚོད་ལེན་ཐུབ་ཀྱི་ཡོད་མེད་ཁ་ཤས། ད་ལྟ་སེལ་འཇུག་དང་སྒྲུབ་འཇུག་གི་ད་ལྟ་མཚན་ཉིད་དེ། ད་བློ་རིག་གཉིས་སུ་ཕྱེ་བའི་ནང་ལོགས་ནས་སེལ་འཇུག་དང་སྒྲུབ་འཇུག་གཉིས་ཤིག་གསུང་གི་འདུག་རང་ཡུལ་ལ་བརྡ་དབང་གིས་འཇུག་པའི་རིག་པ། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ། བརྡ་ལ་ནི་ད་བརྡ་དང་མིང་འགྲོ་གི་ར། རང་ཡུལ་ལ་བརྡ་དབང་གིས་འཇུག་པའི་རིག་པ་སེལ་འཇུག་གི་བློའི་མཚན་ཉིད། དེ་དང་རྟོག་པ་གཉིས་དོན་གཅིག་དེ་ཚོ་སེལ་འཇུག་དང་རྟོག་པ་གཉིས་དོན་གཅིག་རེད་དོ། རྟོག་པ་ཡིན་ན་སེལ་འཇུག་ཡིན་པས་ཁྱབ། སེལ་འཇུག་ཡིན་ན་རྟོག་པ་ཡིན་པས་ཁྱབ། དེ་ཚོ་རྟོག་མེད་ལ་སེལ་འཇུག་མེད་པ་དེ་ད་རང་གིས་སེལ་གྱི་འདུག་རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་དེ་ཨ་ནི་སྒྲུབ་འཇུག་གི་བློའི་མཚན་ཉིད། དེ་ཚོ་དངོས་པོའི་དབང་གིས། དངོས་དབང་ལབ་ན་རང་མཚན་རེད་བ། དོན་ལ་གཅིག་རང་མཚན་གྱི་དངོས་པོ་ཞིག་ཡོད་པ་བྱས། དེ་གི་རྣམ་པ་དེ་ཚུར་བལྟས་ནས་ད་ཅིག་ཡུལ་ལ་འཇུག་ཡོང་ཡས་དེ་ཨ་ནི་སྒྲུབ་འཇུག་གི་མཚན་ཉིད་རེད། དེ་དང་རྟོག་མེད་ཀྱི་ཤེས་པ་གཉིས་དོན་གཅིག་དེ་ཚོ་རྟོག་མེད་ཤེས་པ་ཡིན་ན་སྒྲུབ་འཇུག་ཡིན་པས་ཁྱབ། སྒྲུབ་འཇུག་ཡིན་ན་རྟོག་མེད་ཤེས་པ་ཡིན་པས་ཁྱབ། འོ་དེ་འདྲ་རེད་ཤག་དངོས་དབང་གིས་འཇུག་པ་དང་བརྡ་དབང་གིས་འཇུག་པ་གཉིས་དེ་ཁྱད་པར་ཕྱེ་གི་འདུག་ད་གང་ལྟར་ཡིན་ནི་རྟོག་མེད་ཡིན་ན་སྒྲུབ་འཇུག་ཡིན་པས་ཁྱབ། ཨ་ནི་རྟོག་པ་ཡིན་ན་སེལ་འཇུག་ཡིན་པས་ཁྱབ། དེ་གསལ་པོ་ཞིག་ཐོན་གྱི་འདུག་ཨོ་དེ་འདྲ་འདྲ་བྱས། ལགས་སོ། ད་དེ་ཕལ་ཆེར་ད་ཅིག་དགག་བྱ་བདེན་པ་དབང་ཤེས་ལ་སྣང་མི་སྣང་ལ་འཕྲོས་བྱས་ད་ང་ཚོ་དེ་དེར་སླེབས་རྒྱུ་བྱེད་རོགས། དེ་ཚོ་དེ་ཚོ་ལ་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་གནང་རོགས་བྱེད་དོ་ར། རྟོག་པ་ལ་ཡུལ་ག་འདྲ་སྣང་གི་འདུག་ཟེར་ར། རྟོག་པ་ལ་ཡུལ་ཆགས་སྟངས་ག་རེ་རེད་ཤག་ཨ་ནི་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་བུམ་པ་བདེན་པར་གྲུབ་པ་དེ་ང་ཚོའི་རྒྱུད་ལ་རང་རྒྱུད་པའི་གཞི་བཞག་བྱས་ན་ང་ཚོའི་རྒྱུད་ལ་བུམ་པ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་ཡོད་རེད་བ། དེ་ཡོད་ན་ཨ་ནི་བུམ་པ་བདེན་པར་གྲུབ་པ་འཛིན་ལབ་དུས་ག་འདྲས་ཅིག་རེད་ཟེར་བ། བདེན་པར་གྲུབ་པའི་སྣང་སྟངས་དེ་ག་འདྲས་སྣང་གི་ཡོད་རེད། སྣང་ཡས་དེ་ཨ་ནི་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་། རྟོག་པ་ལ་འབའ་ཞིག་སྣང་ཡས་ཅིག་གསུང་གི་འདུག་བ། དེ་གསུངས་ན་རྟོག་པ་ལ་བུམ་པ་ག་འདྲས་སྣང་གི་འདུག་རྟོག་པ་ལ་བུམ་པ་སྣང་བ་ལས་ལོགས་སུ་ནི་བུམ་འཛིན་མིག་ཤེས་ལ་བུམ་པ་སྣང་སྟངས་མི་འདྲ་བ་ཅིག་ཡོད་རེད་པས། ད་ཡོད་དགོས་ཀྱི་རེད་བ། གལ་སྲིད་དགག་བྱ་བདེན་པ་རྟོག་པ་ལ་གཅིག་པུ་སྣང་གི་ཡོད་ན། བུམ་པ་བདེན་གྲུབ་དེ་རྟོག་པ་ལ་སྣང་བ་མ་གཏོགས་བུམ་པ་བདེན་གྲུབ་དེ་དབང་ཤེས་ལ་སྣང་གི་མེད་ལབ་རེད་བ། དེ་གསུངས་ཡོང་དུས་ད་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ཡ་ལབ་དུས་དེ་གཉིས་བར་གྱི་དབྱེ་བ་དེ་ག་འདྲས་ཕྱེ་དགོས་རེད་ཟེར་བ། འོ་དེའི་ཐོག་ལ་དགོངས་པ་བཞེས་གནང་རོགས་ཟེར་བ། ཨ་ནི་ཕལ་ཆེར་ཨ་ནི་དོགས་འདྲི་གཅིག་ཞུས་ན་ང་ཚོས་དེ་རིང་དོགས་འདྲི་ལེན་རྒྱུ་བྱས་ཞུ་རྒྱུ་བྱས། ཨ་ནི་དེ་མེད་ན་ཕལ་ཆེར་ག་ལེར་དེ་ལ་མཚམས་བཞག་ན་མ་འགྲིག་ཡ་མི་འདུག་དྲན་གྱི་འདུག་ར། ང་ཚོ་ག་ལ་ག་ལ་དྲི་བ། ང་འདི་ལགས། དྲན་གྱི་འདུག་ཞོར་བཀྲ་ཤིས་ལགས། འདི་བདེན་པ་གྲུབ་པ་འཛིན་པ་དང་བདེན་པ་གྲུབ་སྣང་བ་དེ་དེ་གཉིས་སྤང་ག་དུས་ལས་སླ་རེད། བདེན་པ་གྲུབ་འཛིན་པ་དེ་སྤང་ལས་སླ་ཡོད་གསུངས་འདུག་པས། སྣང་བ་དེ་ད་དངོས་གནས་ད་དེ་ཉིད་ད་ལྟ་ཉན་ཐོས་རང་རྒྱལ་ཁོ་ན་སྤེ་བདག་འཛིན་མ་རིག་པ་སྤངས་ནས་སྣང་ཡ་དེ་སྣང་གི་རེད། སྣང་བ་ནང་བཞིན་ཡང་ཉོན་མོངས་སྐྱེ་གི་མ་རེད་གསུངས་དུས་ཁོ་ཚོ་ཉོན་སྒྲིབ་སྤངས་ཚར་ཡིན་ཙང་། ད་ཤེས་སྒྲིབ་མ་སྤངས་པ་དེ་སྣང་ཡ་དེ་སྣང་གི་རེད། ང་ཚོ་སྣང་ཡ་དེ་ལ་ཕ་གི་ག་དུས་རང་དབང་ཁྱིམ་དུ་ཕ་གི་མིག་གདངས་པ་དེ་ག་རེ་ཡིན་ན་སྣང་གི་འདུག་དེ། ད་དེ་ད་ང་ཚོ་ཤེས་པ་དེ་རང་དབང་དུ་ད་དེ་གང་དེ་ཕ་གི་གང་སྔོན་པོ་མཐོང་གང་ག་བ་རེད་དེ་མིག་ཤེས་སྔོན་པོ་དེ་ཕ་གི་ཨ་ནི་གང་སྔོན་པོ་མཐོང་ཡ་དེ་སོ་སོ་ཕ་གི་མིག་ཤེས་མར་ཕུད་ཡོང་དུས་ཨ་ནི་ཕ་གི་ཨ་དེ་གང་དེ་སྔོན་པོ་རེད་མི་འདུག་ཟེར་དཀར་པོ་འདུག་ཟེར་ཕ་གི་སེམས་ཐོག་ནས་ཕ་གི་ཧ་གོ་ཡ་ཞིག་འདུག་ཕ་གི། འོང་དེ་བྱས་ཙང་དེ་སྣང་བ་དེ་ད་དེ་སྣང་གི་རེད་དེ་ཡིན་ནའི་ད་སེམས་ཐོག་ནས་ཕ་གི་ཨ་ནི་ང་ཚོ་ཅིག་ཐག་བཅད་དེ་གང་སེམས་ཤེས་པ་དང་ནི་ཡོང་གི་འདུག་བ། རེད་རེད་རེད་རེད། ཨོ། རེད་དེ། དགེ་བཤེས་ལགས་ཀྱིས་ཡང་ཡང་གསུངས་གནང་སོང་དྲན་གྱི་འདུག་ར། ད་རང་རེད། ཨོ་རེད། ཨོ་དེ་འདྲ་རེད་བྱས། ལགས་སོ། ད་དེ་རིང་ང་ཚོ་ཕལ་ཆེར་དྲི་བ་ག་ཚོད་བར་དུ་སླེབས་རེད། དྲི་བ་ཕལ་ཆེར་བདུན་པ་བར་དུ་ཚར་སོང་དྲན་གྱི་འདུག་ར། ག་མ་ཞུ་ན་དེ་རེད་བ། ལགས་སོ། རེད་རེད་རེད། བུམ་པ་བློ་ཡི་དབང་གིས་བཞག་པའི་བློ་དེ་གང་ཡིན་མིན། ཨ་ནི་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ལབ་ཡ་དེ་ག་རེ་ཡིན་མིན། དེ་འདྲའི་རོ་ཞིག་བར་དུ་སླེབས་སོང་། དེ་ཕལ་ཆེར་དེ་བར་དུ་ངས་ རང་རྒྱུད་པའི་ལུགས་ཀྱི་ད་ཅིག་དགག་བྱ་ངོས་འཛིན་དང་ཨ་ནི་དོན་དམ་ལ་ཁྱད་པར་རྒྱག་སྟངས་དང་། ཨ་ནི་དགག་བྱ་བདེན་གྲུབ་དབང་ཤེས་སྣང་མི་སྣང་ལབ་ཡ་དང་བློའི་དབང་གིས་བཞག་པའི་བློ་ག་རེ་ཡིན་མིན་ལབ་ཡ་དེ་གང་གི་ཐོག་ལ་ང་ཚོ་ཅིག་ག་ལ་གང་འཚམ་ཅིག་བགྲོ་གླེང་ལྷུག་པོ་ཅིག་བྱུང་སོང་དྲན་གྱི་འདུག་ཨ་ནི་རྗེས་མ་བདུན་ཕྲག་དེ་ནས་མར་བྱས་བྱས་རོ། ཨ་ནི་ཕྱིན་པ་ཡིན་ནའི་མ་གཞི་ནས་ཏག་ཏག་རུ་ཁྱད་ཅིག་ག་ལ་ན་དེ་རྗེས་ནས་སྤྲོས་གཞི་བདེན་ཞེན་རྟག་ལངས་དང་སྤྲོས་ལབ་ཡ་དེ་ད་ཅིག་བདེན་འཛིན་དང་བདེན་གྲུབ་དང་བདེན་འཛིན་ངོས་བཟུང་རོ། ཨ་ནི་དེ་རྗེས་ནས་ད་ཅིག་སྒྱུ་མའི་དཔེ་བསྟན་པ་ལབ་ཡ་དེ་སླེབས་ཀྱི་འདུག་ཨ་ནི་དེའི་ས་བཅད་དེ་ང་ཚོ་ས་བཅད་དང་འབྲེལ་བྱས་དོགས་འདྲི་དེ་ཚོ་ང་ཚོ་དེ་ནས་མར་འགྲོ་ཤེས་ན་འགྲིག་གི་འདུག་དྲན་གྱི་འདུག་རོ། འོ་དེ་རིང་འདི་ལ་མཚམས་བཞག་པ་ཡིན་ན་རོ། མ་འགྲིག་ཡ་མི་འདུག་དྲན་གྱི་འདུག་ཐུགས་རྗེ་ཆེ། ཨ་ནི་རྣམ་རྒྱལ་ལགས་ཀརྨ་ལགས། འོ་ལགས་སོ། ཨ་ནི་ད་དེ་མཇུག་གི་སྨོན་ལམ་དེ་འདོན་བྱས། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱི་རྗེས་སུ། དམ་ཆོས་སྤྱི་དང་ཁྱད་པར་བསྟན་པའི་སྲོག་གི་ཕྱིར་ཡང་མི་གཏང་ཞིང་། སྨོན་ལམ་སློབ་པའི་དགེ་བ་བརྟན་པ་ལ། འཁོར་བའི་ནང་དུ་མཚུངས་མེད་དེ། སྲོག་སྐྱོབ་ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་ས་དང་ལམ་གྱི་ཡོན་ཏན་རབ་ཏུ་རྟོགས་ཀྱིས་ཆོས་ཀྱི་དཔལ་ལ། ལགས་སོ། རྣམ་པ་ཚོ་དེ་རིང་ཕེབས་གནང་བ་ཐུགས་རྗེ་ཆེ། ཨ་ནི་སླར་ཡང་རྗེས་མ་དེ་འདྲ་མཇལ་ཡོང་། མུ་མཐུད་བྱས་བགྲོ་གླེང་ཞུ་ཡས་ཡིན། དེ་དུས་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་།